སེམས་བསྐྱེད་དང་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དེ་འདྲ་གཉིས་ཡོད་པའི་ནང་ནས་ཐེག་ཆེན་གྱི་སེམས་བསྐྱེད་བཤད་རྒྱུ་དེ་རེད། ཐེག་ཆེན་གྱི་སེམས་བསྐྱེད་དེ་ལ་ད་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་བའི་རྒྱུ་དང་དེའི་བསླབ་བྱ་གི་ཆོས་དང་རྣམ་པ་གཉིས་བཤད་འོང་དུས་སེམས་བསྐྱེད་ཀྱི་བསླབ་བྱ་དེ་ལ། དེ་ནས་སེམས་ཙམ་ལུགས་དང་དབུ་མ་ལུགས་གཉིས་བཤད་དུས་ད་ལྟ་སྐབས་སུ་བབ་པ་དེ་དབུ་མ་པ་ལུགས་ལྟར་དུ་བྱས་སོང་རེད། དེ་ཡིན་དུས་དབུ་མ་པའི་ལུགས་ལྟར་དུ་བྱེད་དུས་སྨོན་པའི་བསླབ་བྱ་དང་འཇུག་པའི་བསླབ་བྱ་གཉིས་ཡོད་པ་ལས་དང་པོ་སྨོན་པའི་བསླབ་བྱ་དེ་ཡིན། སྨོན་པའི་བསླབ་བྱ་དེ་ལ་བསྡུས་པ། འབྲིང་པོ། རྒྱས་པ་ཟེར་དེ་འདྲ་གསུམ་བཤད་འོང་དུས་དེའི་ནང་ནས་ད། རྒྱུ། སེམས་ཅན་ལ་སྙིང་རྗེ་དེ་དག་གཙོ་བོ་བཟོས་ནས། དེ་ནས་ད་ལྟ་འདི་གི། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དྲན་ནས་དང་པོ་དམ་བཅའ་བྱས། ཆོ་ག་སྦྱོར་དངོས་མཇུག་གསུམ་ཆ་ཚང་བ་བྱས་ནས་དེ་འདྲ་བྱས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྡོམ་པ་དེ་ཚུར་ལེན་ཚར་འགྲོ་དུས། ད་བསྲུང་བྱ་འདྲ་དེ་དུས་རྒྱུན་དུ་བསླབ་བྱ་ལྟ་བུ་དེ་བསྡུས་བསྡུས་བྱེད་དགོས་ན། དབང་པོ་རྟུལ་པོ་ལ་ཚིག་བསྡུས་བསྡུས་བྱེད་དགོས་ན། ཉི་མ་རེ་རེ་བཞིན་དུ་དེ་ནི་བློ་ཐོག་ནས་སྦྱོང་དགོས་རྒྱུ་དེ་ག་འདྲ་རེད་ཟེར་ན། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཐོབ་པར་བྱ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དྲན་ནས། ཉི་མ་རེ་རེ་བཞིན་དུ་ད་དེ་མི་བརྗེད་ལས་བྱས་ནས་དེ་ཉི་མ་རེ་ལ་ཐེངས་ག་ཚད་དྲན་བཏང་ན་ད་དེ་མི་ཉམས་ལ་བཟོ་རྒྱུ་དེ་མ་མཐའ་གི་ཆ་རྐྱེན་འདྲ་དེ་དེ་རེད་གསུངས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དྲན་ནས་ད་དེའི་བསམ་པ་དང་ཡང་དམ་བཅའ་དེ་གཏན་ནས་མ་ཤོར་ན། དེ་ནི་སྨོན་པ་སེམས་བསྐྱེད་ཟེར་འདུག་མི་དེ་དེ་རང་གི་རྒྱུད་ལ་མི་ཉམས་ལེ་རེད་ཟེར་དེ་གསུངས་རེད། དེ་ནས་དེ་གསུངས་དུས་ད་དེ་གཞིར་བཞག་གི་ཐོག་ཏུ་དེ་ནས་དགེ་བ་སྣེ་ཁ་ཅིག་ཅིག་སྒྲུབ་འོང་ན་ཡང་། དེ་ནས་རང་གི་ད་དམིགས་ཡུལ་གཙོ་བོ་དེ། ཉི་མ་དེ་རིང་ནས་བཟུང་སྟེ། དེ་ནས་དམིགས་ཡུལ་དེ་མ་འགྲུབ་ཀྱི་བར་དུ་ང་རང་གི་ལས་ཀ་གཙོ་བོ་དེ་དེ་ཡིན་དྲན་ནས་སེམས་ཁོང་རུས་གཏིང་ནས་ཐག་འདྲ་དེ་བཅད་ཚར་འགྲོ་དུས། དེ་ནས་ཚུལ་ཁྲིམས་སྲུང་ན་ཡང་། དེ་ནས་དེའི་ཕན་ཡོན་དང་ནུས་པ་ཅི་ཡོད་ན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དེའི་ཆེད་དུ་ཡིན་དྲན། ཐོས་པ་བྱས་ན་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་དེའི་ཆེད་དུ་ཡིན་དྲན། དེ་ནས་ཆོས་ཤོ་ལོ་ཀ་གཅིག་གི་ཆེད་དུ་ལ་གོམ་པ་གང་དོ་ཅི་རེ་མེད་སོང་མ་སྤོས་ན་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་དེའི་ཆེད་དུ་ཡིན་དྲན་ནས་ལུས་ངག་ཡིད་གསུམ་གྱི་བྱ་བ་གང་དང་གང་ཡིན་ན་ཡང་དེའི་ཆེད་དུ། དེ་ནས་བེད་སྤྱོད་གཏོང་ཐུབ་མཁན་འདྲ་ཅིག་བཟོས་ནས་དེ་ནས་བསླབ་བསྡད་ན་ད་བསྡུས་བསྡུས་བྱས་གང་ན་དེ་རེད་གསུངས་རེད། དེ་ནས་མི་དགེ་བའི་གི་བྱ་བ་གང་དང་ཅི་འཛེམ་ཞིང་སྤོང་དེ་འདྲ་བཟོས་བསྡད་ན་ཡང་། དེའི་ཕན་ཡོན་དང་དེའི་ནུས་པ་ལ་བརྟེན་ནས། དེ་ནས་མཐར་ཐུག་མངོན་པར་རྫོགས་པར་སངས་རྒྱས་པའི་ཆེད་དུ་ཡིན་དྲན་ནས་ད་དེ་འདྲ་འདྲ་ཅིག་བྱས་ནས་བསླབ་བསྡད་ན་བསྡུས་བསྡུས་བྱེད་དགོས་ན་དེ་ཡིན་ཟེར། དེ་ནས་བསླབ་བྱ་འབྲིང་པོ་ཙམ་ཞིག་དབང་པོ་འབྲིང་པོ་ལས་སྦྱོང་རྒྱུ་བསླབ་བྱ་འབྲིང་པོ་ཙམ་ཞིག་བཤད་བཞག་ན། དེ་ནས་སྨོན་པ་གཏོང་བའི་གི་སྨོན་པ་སེམས་བསྐྱེད་གཏོང་རྫས་ཀྱི་དང་པོ་རྒྱུ་ཞེས་ལས་བྱས། སྨོན་པ་སེམས་བསྐྱེད་གཏོང་རྫས་ཀྱི་རྒྱུ་དེ་ཞེས་ལས་བྱས་ནས་དེའི་གཉེན་པོ་སྒོམ་རྒྱུ་དེ་ཡིན་གསུངས་རེད། དེ་ནས་རྒྱུ་དེ་ལས་ཞུམ་པའི་བྱང་ཆུབ་ཀྱི་སེམས་གཏོང་བ་དང་སྒྱིད་ལུག་པའི་བྱང་ཆུབ་ཀྱི་སེམས་གཏོང་བ་དང་། འཁོར་བའི་སྡུག་བསྔལ་གྱིས་སྐྱོ་ནས་འཁོར་བའི་སྡུག་བསྔལ་ལ་སྐྲག་ནས་བྱང་ཆུབ་ཀྱི་སེམས་གཏོང་རྒྱུ་དང་བཅས་ཏེ་གཏོང་རྒྱུ་གསུམ་ཡོད་རེད་ཟེར། དེའི་ནང་ནས་དང་པོ་གཉིས་དེ་ངོ་སྤྲད་ནས། དེ་ནས་ད་ལྟ་ཞུམ་པ་དང་སྒྱིད་ལུག་པ་གཉིས་ཀྱི་བསམ་པ་དེ་རང་གི་རྒྱུད་ལ་སླེབས་འོང་དུས། དེ་གཉིས་ལ་ཕན་པའི་གཉེན་པོ་བསྟེན་སྟངས་དེ་ཁ་སང་བསྟན་ཚར་སོང་རེད་ད། གསུམ་པ་དེ་རེད། དེ་ཡིན་དུས་གསུམ་པ་འཁོར་བའི་ཉེས་པས་སྐྲག་ནས་བྱང་ཆུབ་ཀྱི་སེམས་གཏོང་བ་ནི་གསུངས་རེད། ད་འདི་འཁོར་བའི་ཉེས་པས་སྐྲག་ནས་བྱང་ཆུབ་ཀྱི་སེམས་གཏོང་རྒྱུ་དེ་གཙོ་བོ་དེ། ཐེག་དམན་གྱི་སེམས་བསྐྱེད་དེ་རྒྱུད་ལ་སྐྱེ་ཤི་བྱས་དེ་ལུགས་ཀྱི་བཟོ་ལྟ་དེ་འདྲ་ཅིག་རེད་འགྲོ་ལེ་རེད། དེ་ཡིན་དུས་ཕྱི་ད། ཞེན་པ་བཞི་བྲལ་གྱི་ཁྲིད་རིམ་ལྟར་དུ་བྱས་ན་རྒྱུགས་འགྲོ་ཁ་བྱས་ན། དེ་ནས་དང་པོ་ཚེ་འདི་ལ་མ་ཞེན་པ། དེ་ནས་དེ་བཞིན་དུ་འཁོར་བ་ལ་ཞེན་པ་མེད་པ་དེ་འདྲ་ཅིག་གི་སྔོན་འགྲོ་བཟོ་འགྲོ་ཞིག་རེད། ཐེག་པ་ཆེན་པོའི་ཆོས་ཀྱི་སྔོན་འགྲོ་ཐུན་མོང་གི་སྔོན་འགྲོ་འདྲ་ཅིག་བཟོ་འགྲོ་ཞིག་རེད། དེ་དེ་བཟོ་འོང་དུས། ཚེ་རབས་ཐོག་མེད་ནས་ངན་ལམ་ལོག་སོང་ལུགས་ཀྱི་དེ་ནས་བློ་ངན་པ་འདི་གི་ཐོག་ཏུ་ན་ལ། ཚེ་འདི་གི་དབང་དུ་བྱས་བཞག་ལུགས་ཀྱི་ད་གཙོ་བོ་ད་ཚེ་འདི་ལ་ཞེན་མ་ཞེན་གྱི་གོ་བ་དེ། ཆོས་ཀྱི་ས་བོན་ལ་དྲི་བ་བཀོད་ནས་ཚེ་འདི་བློས་གཏོང་ཐུབ་མ་ཐུབ་ཀྱི་ཚད་ཅིག་བཞག་རོགས་ཀྱིས་ག་འདྲ་ཅིག་ལ་བཞག་གི་རེད་ཟེར་དྲིས་འོང་དུས། འཇིག་རྟེན་ཆོས་བརྒྱད་བློས་གཏོང་ཐུབ་མ་ཐུབ་དེ་ལ་གོ་གི་རེད་ཟེར་དེ་འདྲ་ཟེར་འདུག་ལས། དེ་ཡིན་དུས། དཔེར་ན། ཆགས་འོང་དུས་ལས། གོས་གོན་རྒྱུ་འདྲ། ལྟོགས་འོང་དུས་ལས་ཟ་མ་ཟ་དགོས་རྒྱུ་འདྲ། དེ་སོགས་ལས་ཚེ་འདི་ལ་ཞེན་ཟེར་ཤ་ར་ཅི་ཟེར་ལེ་རེད་མི་འདུག་སྟེ། དེ་ནས་དེ་བཟོ་འོང་དུས་རང་གི་ཚུལ་ཁྲིམས་དང་ཐོས་པ་དང་བསམ་པ་དང་སྒོམ་པ་དེ་ནས་དེ་མ་ཡིན་པའི་གི་ལུས་ངག་གི་དགེ་རྩ་དེ་ནས་ ཆེ་ཆུང་གང་དང་ཅི་བསགས་གང་ན་ཡང་འདྲ་སྟེ། དེ་འདྲའི་དགེ་བ་དེ་སྒྲུབ་འོང་རྒྱུ་དེ། སྙན་གྲགས་ལ་རེ་ནས་དེ་འདི་འདྲ་ཅིག་བྱས་གང་ན་ང་ལ་སྙན་གྲགས་ཆེན་པོ་འོང་ལེ་རེད་དྲན་ནས་སྙན་གྲགས་ལ་རེ་ནས་བཟོས་དགོས་པའམ། ཡང་ན་ངས་འདི་འདྲ་ཅིག་མ་བྱས་ན་གྲགས་པ་ངན་པ་ཆགས་འོང་ལེ་རེད་དྲན་ནས་དེའི་དོགས་པའི་དབང་གིས་བཟོས་དགོས་པའམ། ད་དེ་འདྲ་བྱས་ནས། འོ། དགེ་བ་འདི་དང་འདི་འདྲ་ཅིག་སྒྲུབ་གང་ན་བསྟོད་བསྔགས་བཟོ་མི་ཅིག་ང་ལ་རྙེད་ལེ་རེད་དྲན་ནས་དེའི་རེ་བའམ། ཡང་ན་འདི་འདྲ་ཅིག་མ་བཟོས་ན་ང་ལ་སྨད་པ་བཟོ་འོང་རྒྱུ་རེད་དྲན་ནས་སྨད་པ་དེ་ལ་དོགས་ནས། དེ་ནས་ད་ལྟ་དགེ་བ་གི་ལས་དེ་སྒྲུབ་བསྡད་པའམ། ཡང་ན་དགེ་བ་འདི་འདྲ་བ་ཞིག་གིས། དེ་ནས་བེད་སྤྱོད་ས་བཟོས་ནས། ལོངས་སྤྱོད་ཆེན་པོ་འདི་དང་འདི་འདྲ་ཅིག་སྒྲུབ་རྫས་བཟོ་དགོས་བསམ་བསམ་གྱི་རྙེད་པ་གི་དོན་དག་དང་། ཡང་ན་ངས་འདི་འདྲ་ཅིག་མ་བཟོས་ན་ལོངས་སྤྱོད་ཆེན་པོ་རྙེད་ལེ་མ་རེད་དྲན་ནས་ཀྱི། དེ་ནས་མ་རྙེད་པའི་གི་དོགས་པའམ། དེ་ནས་བདེ་བ་དང་སྡུག་བསྔལ་ཟེར་རྒྱུ་དེ་ཟག་བཅས་ཀྱི་བདེ་བ་དང་སྡུག་བསྔལ་ཡིན་ས་རེད་དུས་ལས་དེ་དེ་གཙོ། དེའི་བསྟོད་སྨད་སྙན་མི་སྙན་རྙེད་མ་རྙེད་དེ་དེ་དག་ལ་བརྟེན་ནས་བྱུང་བའི། དེ་ནས་བདེ་བ་གི་ཆེད་དུ་སྒྲུབ་དགོས་པའམ། དེ་མི་འབྱུང་བ་ལ་དོགས་པ་བྱས་ནས་སྒྲུབ་དགོས་པ་དེ་དེ་འདྲའི་ཆོས་བརྒྱད་དེ་ལ་རེ་དོགས་བཟོས་ནས་སྒྲུབ་དགོས་ལེ་གི་ད། ཐོས་བསམ་སྒོམ་གསུམ་གྱི་བྱ་བ་ཡོད་ཚད་དེ་ཚེ་འདི་བློས་མ་ཐོངས་པའི་གི། དེ་ནས་དེ་རེད་འགྲོ་ལ་རེད་འདུག་ལ་དགེ་བ། དེ་ནས་དེ་འདྲའི་གི་ཆོས་བརྒྱད་དེ། དེ་ནས་བློས་གཏོང་ཐུབ་པའི་ཐོག་ནས། དེ་ནས་ཐོས་བསམ་སྒོམ་གསུམ། ཚུལ་ཁྲིམས། དེ་མིན་གྱི་ལུས་ངག་གི་དགེ་བའི་གི་ཕྱོགས་གང་དང་གང་ཡིན་ནའང་འདྲ་སྟེ་ཆོས་བརྒྱད་དེ་དང་མ་འདྲེས་པ་ཅིག་གི་སྟེང་ནས་དེ་ནས་ད་ལྟ་སྒྲུབ་ཐུབ་ན་དེ་ཚེ་འདི་ལ་མ་ཞེན་པའི་སྒོ་ནས་ཆོས་རྣམ་དག་ཆོས་རྣམ་སྨིན་དེ་རེད་འགྲོ་ལ་ཡིན་ཟེར་ཏེ་དེ་འདྲ་བྱས་ནས་གསུངས་པ་རེད། དེ་དེ་བཟོ་དུས། ཚེ་ཞེན་པ་བཞི་རགས་ཀྱི་ཁྲིད་ལྟར་དུ་བྱས་ན་དེ་ནི་ཐོག་མར་ཚེ་འདི་ལ་མ་ཞེན་པ་ཟེར་མི་དེ་དགོས་ཀྱི་ཡོད་ལ་རེད། དེ་དེ་འདྲའི་གི་ཆོས་བརྒྱད་དེ་ལ། དེ་ནས་ལྷན་སྐྱེས་ཀྱི་བློ་དེ་དང་པོ་ཉིད་ནས་ཁོ་རང་ཞེན་བསྡད་ལ་རེད། ཞེན་འདུག་དུས་མི་ཞེན་པའི་ཐབས་ཤེས་ཀྱི་བཟོ་ནས་གཉེན་པོ་ཅིག་བསྟེན་པ་ལ་གཙོ་ཆེ་ཤོས་དེ། དེ་ནས་མི་ཚེ་འདི་མི་རྟག་པ་ཡིན་པ། མི་ཚེ་འདི་འགྱུར་བ་ཅན་གྱི་ཆོས་ཡིན་པ། དེ་ནི་མི་ཚེ་འདི་ཡུན་རིང་པོ་མ་ཡིན་པ་ཅིག་གི་ཐོག་ལ་བློ་བཟུང་ནས་ཚེ་འདི་ལ་བློ་སྣ་བཏང་ནས། དེ་སྤྱིར་བཏང་རྒྱ་ཆེན་པོ་ཟེར་མི་འདུག་བསྟན་པ་སྤྱི་ཁྱབ་མི་རིགས་སྤྱི་ཁྱབ། དེ་ནས་སེམས་ཅན་སྤྱི་གི་བདེ་སྐྱིད་ཟེར་མི་འདུག་དེ་ཚོ་ལ་དྲན་འོང་དུས་ལ་ཐག་རིང་པོ་རྒྱུན་རིང་པོ་ཟེར་མི་འདུག་དེ་འདྲ་བསམ་བློ་གཏོང་དགོས་ཀྱི་ཡོད་རེད་དེ། དེ་ནས་མི་རང་གི་བློ་གི་ཐོག་ཏུ་ནང་ལ་འཇིག་རྟེན་ཆོས་བརྒྱད་ལ་བློ་ཞེན་ཤོར་ནས་དེ་མི། དེ་ནས་མགོ་གནོན་མི་ཐུབ་འོང་དུས། བློ་སྣ་དེ་ཅི་ལྟར་ཡིན་ན་གཏོང་དགོས་ཤེས་ལ་རེད་དེ་ལས་དེ་གཙོ་བོ་མི་ཚེ་ཟེར་རྒྱུ་དེ་ཡུན་ཐུང་ཐུང་ཞིག་ཡིན་པ། མི་ཚེ་ཟེར་རྒྱུ་དེ་རྟག་པ་བརྟན་པོ་ཞིག་མ་ཡིན་པ། དེ་ནས་ཚེ་མི་རྟག་པ་ཟེར་རྒྱུ་གི་གནས་ཚུལ་དེ་ནམ་འོང་གཏན་འཁེལ་སྣེ་གཅིག་མེད་ལུགས་ཀྱི་དོན་དག་དེ་ལ་གཙོ་བོར་བློ་བཟུང་ནས། དེ་ནས་ཚེ་འདི་ལ་ཞེན་པ་སྤོང་ཚེ་འདི་གི་ཉེས་དམིགས་དེ་མཐོང་ཐབས་བཟོ་ནས་དེ་འདྲ་བཟོ་དགོས་ཤེས། དེའི་གི་སྟེང་དུ་ད་ལྟ་འདི་གི་འཁོར་བ་ལ་ཞེན་པ་སྤོང་ཟེར་རྒྱུ་དེ་ཚེ་འདི་ཙམ་མ་ཡིན་པ་དང་སྐྱེ་བ་ཕྱི་མ་ལ་རྒྱུ་ཆེན་པོ་དབང་ཐང་ཆེན་པོ་སྙན་གྲགས་ཆེན་པོ་ལ་སོགས་པ་དེ་འདྲ་རེད་ནས་སྐྱེ་བ་ཕྱི་མ་ལ་ད་རུང་འཁོར་བ་ལ་ཡང་བསྐྱར་ལུས་ཀྱི་ལེན་འདོད་ཀྱི་བློ་དེ་གཏོང་མ་རོགས་ན་དེ་འཁོར་བ་ལ་ཞེན་པ་རེད་ལ་དེའི་གི་འཁོར་བ་ལ་ཞེན་པ་དེ་ལྡོག་ཐབས་ཀྱི་གཉེན་པོ་ལ། དེ་ནི་དམྱལ་བའི་སྡུག་བསྔལ་ཡི་དྭགས་ཀྱི་སྡུག་བསྔལ་དུད་འགྲོའི་སྡུག་བསྔལ་ལ་སོགས་པ་ངན་སོང་གསུམ་གྱི་སྡུག་བསྔལ། དེ་ནི་མི་སྐྱེ་རྒ་ན་འཆི་ལྷ་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ལ་སོགས་པ་དེ་དག་ཐམས་ཅད་སེམས་ནང་དྲན་པའི་སྒོ་ནས། འཁོར་བའི་གི་གནས་རིས་མཐོ་དམན་བར་མ་ཡོངས་སུ་རྫོགས་པ་དེ། དེ་ནས་ཁོ་རང་སྡུག་བསྔལ་གྱི་རང་བཞིན་ལྟ་བུ་ཞིག་ལ་གོ་བ་སྤྲད་ནས་འཁོར་བ་ལ་བློ་ལྡོག་ཐུབ་པའི་ཁྲིད་དེ་ཐེག་པ་ཆེན་པོའི་བློ་སྦྱོང་གི་སྔོན་འགྲོ་ལས་སྤྱིར་བཏང་དེ་འདྲ་བྱས་ནས་ཅིག་བསྟན་གྱི་ཡོད་རེད། དེ་མ་བསྟན་རང་བསྟན་གྱི་རེད། དེར་ཅི་རེད་ཟེར་ན་ལྷན་སྐྱེས་ཀྱི་བློ་དེ་དེ་འདྲའི་ཚེ་འདི་སྣང་གི་དེ་ནས་ཆོས་འདི་ལ་ཞེན་པ་ཆེན་པོ། དེ་ནས་འཁོར་བ་གི་ཆོས་དེ་ལ་ཞེན་པ་ཆེན་པོ་ཅིག་དེ་འདྲ་བྱས་ནས་ངན་ལོང་རེ་ནས་གོམས་ཚར་དུས། དེ་ནས་ཐོག་མར་དེའི་གཉེན་པོ་ལ་ཚེ་འདི་གི་དེ་ནས་ཉེས་དམིགས་དང་འཁོར་བའི་ཉེས་དམིགས་ཟེར་མི་ཅིག་མ་བསྟན་ན་དེ་རང་གི་བློ་དེ་ཤི་ན་ཚེ་འདི་བློས་གཏོང་དགོས་ནས་ཆོས་ལ་འགྲོ་མི་ཐུབ་པ་དང་ཆོས་དེ་ཐར་པ་ཐོབ་བྱེད་ཀྱི་ལམ་གྱི་དངོས་གཞི་ཉིད་དུ་འགྲོ་མི་ཐུབ་དེ་དེ་འདྲ་རེད་འོང་དུས་སྔོན་འགྲོ་གི་ཆོས་དེ་འདྲ་ཅིག་བསྟན་གྱི་ཡོད་རེད། དེ་ནས་དེ་འདྲ་ཅིག་བསྟན་འོང་དུས་དེ་ནས་སྤྱིའི་ཆ་ནས་བཤད་དགོས་ན་ད་དེ་འདྲའི་འཁོར་བའི་ཉེས་དམིགས་དང་འཁོར་བའི་སྐྱོན་བཤད་རྒྱུ་དེ། ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་རྫས་ཀྱི་རྒྱུ་རྐྱེན་ཅིག་ལ་བསམ་བློ་གཏོང་དགོས་ཤེས་རེད། རེད་དེ་ཡང་དེ་ན་བསམ་བློ་གཏོང་ལུགས་ཡང་སེམས་ཆུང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 ་ཟེར་མི་འདྲ་ཅིག་རེད་འོང་ཁ་བཤད་ན་ག་འདྲ་རེད་འོང་ལེ་རེད་ཟེར་འོང་དུས་དེ་འདྲ་ཟེར་ན་ད། དམྱལ་བ་ཡི་དྭགས་དུད་འགྲོ་སོགས་ཀྱི་སྡུག་བསྔལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་སོགས་ད། འཁོར་བ་གི་ཉེས་དམིགས་མང་པོ་ཅིག་ལ་བློ་སྦྱོང་། འཁོར་བའི་ཉེས་དམིགས་མང་པོ་ཅིག་མཐོང་ནས་དེ་འདྲ་རེད་འོང་དུས། དེ་ནས་འཁོར་བ་ལས་སྐྱེ་བ་ལེན་མ་དགོས་ཚད་ཅིག་གི། དེ་ནས་ད་ལྟ་འདི་གི་རང་དོན་དུ་སྡུག་བསྔལ་ལས་གྲོལ་ཙམ་ཅིག་གི་ཐེག་དམན་གྱི་མྱང་འདས་དེ་མངོན་དུ་བྱེད་འདོད་ཀྱི་བསམ་པ་དེ་འདྲ་སླེབས་འོང་ལེ་རེད་གསུངས་རེད། དེ་ཅུང་ཟད་ད་ཐུན་མོང་གི་བློ་སྦྱོང་དེ་ཚོ་ཚང་མ་ལ་ཡག་པོ་གོམས་ཚར། ཐུན་མོང་གི་བློ་སྦྱོང་དེ་ཚོ་ཚང་མ་གི་རྒྱུད་ཡག་པོ་བྱུང་ཚར་ནས་སྲིད་པའི་སྐྱོན་ཚེ་འདིའི་ཉེས་པ་ལ་སོགས་པ་དེ་ཚོ་ཚང་མ་གི་བློ་ལེགས་པ་བྱུང་ཚར་མཁན་ཞིག་ལ། དེ་ནས་འདི་ཚོ་གཙོ་བོ་འོང་བཞིན་ཡོད་ཀྱི་རེད། དེ་ཡིན་དུས། གསུམ་པ་འཁོར་བའི་ཉེས་པས་སྐྲག་ནས་བྱང་ཆུབ་ཀྱི་སེམས་གཏོང་ཟེར་དུས་ལ་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་མཐོང་། སྐྱེའོ་ངེས་པའི་ལོག་སྒྲུབ་ཀྱིས། དེ་ཕར་བཟང་པོ་བྱས་དགོས་ན་ཚུར་ངན་པ་བཟོ། ཕར་ཕན་བཏགས་དགོས་ན་ཚུར་དྲིན་ལན་ལོག་འཇལ་བཟོ་ཟེར་མི་དེ་འདྲ་བཟོ་ནས་སྐྱེའོ་ངེས་པའི་ལོག་སྒྲུབ་ཀྱིས་སུན་ཕྱུང་། དེ་ནས་བསྐལ་པ་དུ་མར་འཁོར་བར་སྡོད་པས་སྐྱོ་ནས་ཟེར། དཔེར་ན་ཉན་ཐོས་དགྲ་བཅོམ་གྱི་གོ་འཕང་ལྟ་བུ་ཐོབ་དགོས་ན། དེ་ནི་དམྱལ་བ་སྲིད་པ་གསུམ་གྱི་མཐའ་ཟེར་ལེ་རེད། དེ་ལས་མི་ཚེ་བརྩོན་འགྲུས་དྲག་པོ་བྱེད་དགོས་ན་མི་ཚེ་གསུམ་གྱི་རིང་ལ་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་འདི་ལ་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་དང་དེའི་ནང་ནས་ད་ས་དང་པོ་ཐོབ་འགྲོ་ཁ་བྱས་ན་ཉན་ཐོས་དགྲ་བཅོམ་དང་ཡོན་ཏན་འདྲ་འདྲ་རེད་དེ་རེད། དེ་ལས་ས་དང་པོ་ཚད་ཀྱི་ཐོབ་དགོས་ཁ་བྱས་ན་བསྐལ་ཆེན་གྲངས་མེད་གཅིག་འགོར་འདུག་ལ་རེད་ལ། དུས་ཡུན་དེ་འདྲ་རིང་པོ་གཅིག་གི་རིང་དུ་ན་ལ་འཁོར་བའི་སྡུག་བསྔལ་མྱོང་ཚད་ཡོད་ས་མ་རེད་དྲན་ནས་བསྐལ་པ་དུ་མར་འཁོར་བར་སྡོད་པས་སྐྱོ་ནས་བྱང་ཆུབ་ཀྱི་སེམས་གཏོང་བ་སྟེ་གསུངས་རེད། དེ་ཡང་སྔོན་རྒྱལ་པོ་འཇིགས་སྡེས་བྱང་ཆུབ་ཀྱི་སེམས་གཏོང་བ་ལྟ་བུའོ། རྒྱལ་པོ་འཇིགས་སྡེས་བྱང་ཆུབ་ཀྱི་སེམས་གཏོང་སྟངས་དེ་བློ་མཁན་ཆེན་གྱི་སྒྲུང་འགྲེལ་ནང་དུ་ལས། ཤཱ་རིའི་བུ་གི་སྐུ་ཚེ་སྔ་མ་དེ་ལ་བཞག་ནས་པར་འཇལ་མཛོད་ལ་སེམས་དེ་གི་དེ་འདྲ་གསུངས་འདུག་འདྲ་ཞིག་བཤད་འདུག་དེ་ནས་དེ་ཤཱ་རིའི་བུ་གི་སྐུ་ཚེ་སྔོན་མ་དེ་ལ་ད་དེ་ཐེག་པ་ཆེན་པོ་གི་ད་བློ་སྦྱོང་དེ་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་དེ་འདྲ་བཟོ་དགོས་ཡོད་དུས། དེ་ནས་མི་གཅིག་གིས་ལག་པ་གཡས་པ་སྦྱིན་པ་གཏོང་རོགས་གྱིས་ཟེར་ནས་དེ་ལག་པ་གཡས་པ་སྦྱིན་པ་གཏོང་རོགས་གྱིས་ཟེར་དེ་འདྲ་སླེབས་འོང་ལེ་རེད་ཟེར་རེད་ལ། དེ་ནས་ལག་པ་གཡས་པ་ཕར་བཅད། ལག་པ་གཡོན་པ་གིས་མི་དེ་ལ་སྤྲད་ག་དུས། དེ་ནས་ལག་པ་གཡོན་པ་གིས་ཚུར་སྤྲད་རྒྱུ་དེ་མ་གུས་པ་བྱས་བྱུང་ཟེར་ནས་ལེན་རོགས་མ་བཟོས་གསུངས་དུས་ལས། དེ་ནས་ད་སེམས་ཅན་མཐའ་ཡས་པ་གི་དོན་དག་ཟེར་རྒྱུ་དེ་ནུས་ཐབས་ཅི་ཡོད་ས་མ་རེད། ད་ནི་ཐེག་དམན་གྱི་དེ་ནས་མྱང་འདས་མངོན་དུ་བྱེད་དགོས་འདུག་དྲན་ནས་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་གཏོང་དགོས་རྒྱུ་དེ་ལས་བཞག་འདུག་དེ་ཡིན་དུས་ད་སོ་སོ་སེམས་ཅན་གྱི་ལོག་སྒྲུབ་ཀྱི་ཡིད་ཕྱོགས་ནས་བྱང་ཆུབ་ཀྱི་སེམས་གཏོང་ནས་ད་ནི་གཞན་དོན་ཟེར་རྒྱུ་དེ་སེམས་ཅན་གྱི་དོན་ཟེར་རྒྱུ་དེ་འགྲུབ་འོང་ཐབས་ཡོད་ས་མ་རེད། དེ་ཚ་དཀའ་མོ་འདྲ་ཅིག་རེད་འདུག་ལས། དཔེར་ན་ལག་པ་གཡས་པ་བཅད་ནས་སྦྱིན་པ་གཏོང་རོགས་གྱིས་ཟེར་འོང་དུས་ལས་དེ་བཅད་ནས་དེ་སྤྲད་དགོས་ལེ་རེད། དེ་ཟེར་གྱི་བློས་གཏོང་ཐུབ་བསྡད་རེད། དེ་ནས་ད་ཕར་སྤྲད་དགོས་ན། ལག་པ་གཡས་པ་བཅད་ཚར་ལེ་རེད་དུས་ལ་གཡོན་པ་དེ་གིས་མ་སྤྲད་རང་སྤྲད་རེད་དེ་ལ་རེད། ལག་པ་གཡོན་པ་གིས་མ་སྤྲད་རང་སྤྲད་རེད་དེ་དུས་ལ་དེ་གིས་སྤྲད་འོང་དུས་གཡས་པས་སྤྲད་མ་བྱུང་དུས་ལ་མ་གུས་པ་བྱས་བྱུང་ཟེར་ནས་དེ་ལེན་རོགས་མ་བཟོས་ལེ་རེད་དུས་ལ་དེ་གཡས་པ་བཅད་ཚར་ལེ་རེད། ད་ཅི་བྱེད་འདི་བྱེད་འགྲོ་མེད་མི་ཆེན་གྱིས་དེ་འདྲ་ཅིག་ཐུག་འོང་དུས་དེ་རང་གིས་ནི་ལག་པ་གཡས་པ་བཅད་ཚར་ཕར་ནང་དེ་ལ་ཕན་མ་ཐོགས། དེ་ནི་ད་རུང་ཟེར་སྟངས་དེ་གཡས་པ་བཅད་ཚར་དུས་ལས་གཡས་པས་ཚུར་སྤྲད་ལེ་མ་རེད་དུས་ལས་དེ་ནས་མ་གུས་པ་བཟོ་ལེ་རེད་ཟེར་དུས་དེ་ནས་ཅི་དཀའ་དཀའ་བྱས་ལེ་འདྲ་ཅིག་ཟེར་འོང་དུས་ད་སེམས་ཅན་ཟེར་རྒྱུ་དེ་གི་དོན་ཐོན་རྒྱུ་སྣེ་ཞིག་ཡོད་ས་མ་རེད་དྲན་ནས་དེ་ནས་རང་དོན་འབའ་ཞིག་རང་དོན་དུ་འཁོར་བའི་སྡུག་བསྔལ་ལས་གྲོལ་བ་འབའ་ཞིག་གི་ཆེད་དུ་དམིགས་ནས་དེ་ནས་དེ་བཟོ་དགོས་འདུག་དྲན་ནས་དེ་ནས་ཤཱ་རིའི་བུ་གིས་དེ་འདྲ་བྱས་ནས་དེ་ནས་ཐེག་དམན་སེམས་བསྐྱེད་བཟོ་དགོས་ལེ་རེད་གསུངས་རེད། དེ་ཐེག་པ་ཆེན་པོའི་སེམས་བསྐྱེད་གཏོང་བའི་རྒྱུ་ཟེར་དུས་དེ་འདྲ་དྲན་འོང་རྒྱུ་རེད་གསུངས་རེད། ད་དེ་འདྲ་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཐོང་བ་སྐྱེའོ་ངེས་པའི་ལོག་སྒྲུབ་ཀྱིས་སུན་ཕྱུང་བ་བསྐལ་པ་དུ་མར་འཁོར་བར་སྡོད་པས་སྐྱོ་ནས་བྱང་ཆུབ་ཀྱི་སེམས་གཏོང་དགོས་འདུག་དྲན་རྒྱུ་ལ་སོགས་པ་ད་དེ་འདྲ་གི་བསམ་པ་དེ་སླེབས་འོང་དུས་ཅི་དྲན་དགོས་ལེ་རེད་ཟེར་ན་དེ་དག་གི་གཉེན་པོར་ཉེར་ལེན་གྱི་ཕུང་པོ་སྒྱུ་མ་ལྟ་བུ་གོ་བ་དང་གསུངས་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་། ཉེ་བར་ལེན་པའི་ཕུང་པོ་འདི་གི་སྟེང་དུ་ན་ལ་སྐྱེ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་མང་པོ་དེ་དེ་འདྲ་ཡོད་རེད་དྲན་འོང་དུས་དེ་ཉེར་ལེན་གྱི་ཕུང་པོ་འདིའང་སྤྱིར་བཏང་དང་། ན་བྱས་ན་སྒྱུ་མ་ལྟ་བུ། འཆི་བྱས་ན་སྒྱུ་མ་ལྟ་བུ། རྒས་ཟེར་གྱི་དེའང་སྒྱུ་མ་ལྟ་བུ་རེད་དྲན་ནས་སྣང་བ་ཚང་མ་དང་ལྷག་པར་དུ་ཉེ་བར་ལེན་པའི་གི་ཕུང་པོ་འདི་བདེན་མེད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད། ཤེས་ཀྱི་ཚང་མ་རྨི་ལམ་ལྟ་བུ་རེད། ཤེས་ཀྱི་ཚང་མ་སྒྱུ་མ་ལྟ་བུ་རེད་ཟེར་ནས་དཀའ་ལས་དང་སྡུག་བསྔལ་ན་ཚ་དང་རྐྱེན་ངན་ཅི་བྱུང་ན་ཡང་དེ་ནས་སྒྱུ་མ་ལྟ་བུ་རེད་དྲན་ནས་དེ་འདྲའི་གི་བློ་དེ་ཅི་བྱུང་བ་ལ་ཡིན་ན། དཀའ་ངལ་དེ་ཇེ་ཆུང་འགྲོ་ལེ་རེད་གསུངས་རེད། དེ་ཡིན་དུས་དེ་དག་གི་གཉེན་པོ་ཉེར་ལེན་གྱི་ཕུང་པོ་སྒྱུ་མ་ལྟ་བུར་གོ་བ་དང་གསུངས་རེད། ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་དུ་ན་ལ་བརྩོན་འགྲུས་རྩོམ་མཛད་ཀྱི་གཉེན་པོ་དེ་ལས་དེ་ལུས་སོགས་མ་ཞིག་པ་ཉིད་དུ་ཤེས་པའི་སྒོ་ནས་ཟེར་དེ་འདྲ་ཅིག་གསུངས་འདུག་ལ། དེ་ཡང་དཔེར་ན་ད་ ཆོས་ལ་ཐོས་པ་བཟོ་དུས་ཡིན་ན་རེད། སྒོམ་རྒྱག་དུས་ཡིན་ན་རེད་དེ། ཆོས་ལ་བརྩོན་འགྲུས་འདྲ་ཅིག་བཟོ། དཀའ་ལས་འདྲ་ཅིག་བརྒྱབ། དེ་འདྲ་བཟོ་འོང་དུས་ང་རང་སེམས་ནང་ལ་དཀའ་སྣང་ཤར། ལུས་པོ་དཀའ། དེ་འདྲ་རེད་འོང་རེད་ཚང་མ། དེ་རེད་འོང་དུས་ལ་དེ་ནས་ཡང་ད་དཀའ་འདུག་ས་གི་རྒྱུ་རྐྱེན། དེ་ནས་དཀའ་འདུག་ས་གི་ལུས་པོ། དཀའ་འདུག་ས་གི་ང་རང་དང་བཅས་ཏེ། དེ་ད་སུ་དཀའ་འདུག་ལ་རེད་འདུག་རྒྱུ་མཚན་གཅིག་གི་དཀའ་འདུག་ལ་རེད་འདུག་དཀའ་ལུགས་ཅི་འདྲ་ཞིག་ནས་དཀའ་ལ་རེད་འདུག་གི་བལྟས་ནས། དེའི་འཁོར་གསུམ་ཟེར་ན་ཡུལ་ཡུལ་ཅན་གྱི་སྣང་ཡོངས་སུ་རྫོགས་པ་དེ་ཁ་རང་རྨི་ལམ་ལྟ་བུ་གི་ཆོས་ལ་བདེན་པ་བཟུང་ཐིག་འཁོར། དེ་སྣང་བ་འདི་ལ་ཞེན་པ་ཆེ་ཐིག་ཁོ་ནས་དཀའ་སྣང་ཤར་འདུག་ལ་རེད་མེད། སྣང་བ་ཚང་མ་དེ་དེ་ནས་རང་བཞིན་བདེན་པས་གྲུབ་སོང་བ་ཅིག་གནས་ཀྱི་ཡོད་མ་རེད་འདུག་ལ། ང་ལ་དཀའ་ལས་སྤྲད་འདུག་མེད་ཀྱི་སུ་ཡོད། དཀའ་འདུག་མཁན་དེ་སུ་ཡོད། དཀའ་བའི་བྱ་ཟེར་འདུག་ཅིག་དངོས་པོ་གྲུབ་པ་ཡོད་མ་རེད་དྲན་ནས། ད་དེ་འདྲ་ཟེར་ནས་མ་ཤེས་པའི་དོན་དེ་སྒོམ་འོང་དུས། དེ་ནས་ཡང་དེའི་ལེ་ལོ་མང་པོ་ཅིག་སྤོང་ནུས་འགྲོ་བ་དེ་འདྲ་ཟེར་ནས་གསུངས་པ་རེད། འདི་ཡང་དེའི་ཆོས་ལྟར་གསུངས་པ་རེད། དེ་ནས་སྐྱེ་བོ་ངན་པའི་ལོག་སྒྲུབ་ཀྱིས་སུན་ནས་དེ་འདྲ་བཟོ་འོང་དུས། སེམས་ཅན་ཐམས་ཅད་ལ་བུ་གཅིག་པ་ལྟར་དུ་བསྒོམ་པ་དང་གསུངས་རེད། དེ་ནས་དེ་ཡིན་དུས་སེམས་ཅན་ཚང་མ་ཡོངས་སུ་རྫོགས་པ་དེ་དེ་ནས་རང་གི་ད་བུ་དང་གཅིག་པ་ལྟ་བུ་ཡིན། དྲིན་ཆེན་ཡིན་དྲན་ནས། དེ་ནས་དེ་འདྲ་བཟོ་ནས། དེ་ནས་སེམས་ཅན་ཐམས་ཅད་ལ་རང་གི་བུ་གཅིག་པ་ལྟར་དུ་བསྒོམ་པ་དང་། དེ་ནས་དུས་ཚོད་བསྐལ་པ་གྲངས་མེད་གསུམ་ལྟ་བུ་དེ་འདྲའི་དུས་ཡུན་རིང་པོ་གི་བར་དུ་ལས། འོ། ཚོགས་བསགས་དགོས་རེད་དྲན། དེ་འདྲ་རེད་འོང་དུས་བསྐལ་པ་དང་སྐད་ཅིག་མ་ཁྱད་མེད་པར་ཤེས་ཤིང་གསུངས་རེད། དུས་གསུམ་དུས་མེད་པར་རྟོགས་པའི་ཤེས་རབ་ཀྱིས་ལྡོག་ནུས་སོ་གསུངས་རེད། དེ་ནས་དུས་ཚོད་རིང་ཐུང་ཟེར་རྒྱུ་དེ་ང་རང་གི་བློས་བཟོས་དགོས་པ་ཅིག་རེད། བསྐལ་ཆེན་གྲངས་མེད་གསུམ་ཟེར་རྒྱུ་དེ་ཡང་དེ་ནས་རང་གི་དེ་ནས་གཞན་དོན་བྱེད་འདོད་དང་སེམས་ཅན་གཞན་ལ་ཕན་བཏགས་འདོད་ཀྱི་བློ་དེ་ཤུགས་ཆེན་པོ་ཡོད་ནས། ང་རང་ལ་བྱ་བ་ཆེན་པོ། དེ་ནི་དོན་དག་ཆེན་པོ་དེ་འདྲ་ཅིག་སྒྲུབ་རྒྱུ་ཡོད་བསྡད་པ་དང་། དེ་སྒྲུབ་པའི་གི་བསམ་པ་དེ་སེམས་ནང་དུ་ན་ཡོད་ཁ་བྱས་ན། བསྐལ་ཆེན་གྲངས་མེད་གསུམ་ཟེར་འདུག་རྒྱུ་དེ་ཡང་དུས་ཚོད་རིང་པོ་མ་ཡིན་པ་དུས་ཚོད་ཐུང་ཐུང་། དེ་ནས་སེམས་ནང་ལ་མོས་པ་མེད་རིགས་ཀྱི་དོན་དག་ཅིག་བསྒྲུབས་ནས་ཅི་ཅི་ལས་འགྲོ་དགོས་ན། ཉི་མ་གཅིག་དང་གཉིས་ལྟ་བུ་དེ་ཡང་སྤྱིར་བཏང་བྱས་ན་དེ་ནས་དུས་ཚོད་རིང་པོ་གི་ཆོས་དང་འདྲ་འདྲ་ཅིག་རེད་དེ་ལ་རེད་དེ་ལས། ཡུལ་གྱི་ངོས་ནས། དེ་ནས་དུས་ཚོད་ལ་རིང་ཐུང་གཉིས་སུ་གྲུབ་ཡོད་ལ་མ་རེད་གསུངས་རེད། དུས་ཚོད་རིང་པོ་ཟེར་མི་དེ་དང་དུས་ཚོད་ཐུང་ཐུང་ཟེར་འདུག་རྒྱུ་དེ་གཉིས་ཀ་ཡང་བློས་ཕར་འགོག་དགོས་པ་ཅིག་ཡིན་དུས་ལས། དེ་རེད་མ་གཏོགས་པ་བསྐལ་པ་གཅིག་གི་དུས་ཡུན་ཟེར་མི་དེ་དང་སྐད་ཅིག་མ་གཅིག་གི་དུས་ཡུན་ཟེར་མི་དེ་གཉིས་ཡུལ་གྱི་ངོས་ནས་ནི་ཡུན་རིང་ཐུང་གནས་ཀྱི་གྲུབ་ཡོད་ལ་མ་རེད་དུས་ལས། ཚེ་གསུམ་གྱི་དགྲ་བཅོམ་ཐོབ་ཟེར་ལས་དེ་དང་བསྐལ་ཆེན་གྲངས་མེད་གསུམ་གྱི་སངས་རྒྱས་ཟེར་འདུག་རྒྱུ་དེ་གཉིས་དུས་ཡུན་རིང་ཐུང་ག་འདྲའི་རིང་ལས་རེད་ཟེར་ན། ང་རང་གི་བསམ་བློ་གཏོང་སྟངས་ཀྱི་རེད་ལས་དྲན་ནས་དེ་དྲན་དགོས་ལ་རེད་གསུངས་རེད། དེ་ཡིན་དུས། དེ་ནས་བསྐལ་པ་དང་སྐད་ཅིག་མ་ཁྱད་མེད་པར་ཤེས་ཤིང་། དུས་གསུམ་དུས་མེད་པར་རྟོགས་པའི་ཤེས་རབ་ཀྱིས་ལྡོག་ནུས་སོ་གསུངས། ད་འདི་གི་ཆོས་དང་འདི་རེད། དངོས་པོ་རེད་དེ་ཡ་རེད་དེ་ལ། དཔེར་ན། ས་ཆ་ག་གེ་མོ་ཅིག་ལ་སླེབས་འགྲོ་ག་ཟེར་ན། དེ་ན་ལ་ང་རང་གི་སེམས་དེ་ར་ཚད་ཀྱི་སྐྱིད་མོ་འདྲ་ཅིག་སྤྲོ་མོ་འདྲ་ཅིག་འདུག་བདེ་མོ་འདྲ་ཅིག་རེད་འགྲོ་ག་ཟེར་ན། ཉི་མ་གཅིག་གི་དུས་ཚོད་དེ་ག་སོང་མི་རིང་མི་ཤེས་ནས་རྒྱུག་འགྲོ་ལ་རེད། དེ་ནས་ཞག་མ་80་རེད། དེ་ནི་ཅི་འདྲའི་ཟད་ཐེངས་མི་ཤེས་མི་འདྲ་ཟེར་ནས་ཟད་འགྲོ་ལ་རེད། ཟླ་བ་རེ་རེ་དང་ལོ་རེ་རེ་གི་དུས་ཚོད་ཟེར་མི་དེ་ནི་ཁོ་རུ་ཅི་འདྲ་ཞིག་རྒྱུག་ཐེངས་འདྲ་མི་ཤེས་མི་འདྲ་བྱས་ནས་དེ་འདྲ་ཟེར་ནས་དུས་ཚོད་ཐུང་ཐུང་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་དེ་བཞིན་དུ་འདུག་འདྲ་མི་བདེ་འདུག་ས། ལས་དཀའ་འདུག་ས། མོས་པ་མེད་འདུག་མི་ཆེན་ཅིག་གི་དོན་དག་ཅིག་བསྒྲུབས་ནས་དེ་འདྲ་བྱས་ནས་འདུག་དགོས་ན་ནི། ཆུ་ཚོད་1་དེ་ཡང་ཧ་ཅང་གི་རིང་པོ་རེད། ཉི་མ་གཅིག་དེ་ཡང་རིང་པོ་རེད། ཟླ་བ་གཅིག་དེ་ཡང་ལས་ཅི་མ་ཡིན་གི་འགྲོ་རྒྱུ་ཡོད་མ། དེ་འདྲ་བྱས་འོང་དུས་ལས་ཞག་མ་རེ་རེ་ཁ་སུ་བརྩི། ཆུ་ཚོད་རེ་རེ་ཁ་སུ་བརྩི། དེ་འདྲ་ཅིག་བཟོ་འདུག་དེ་ནི་ཉི་མ་དེ་ཡང་རིང་པོ་གི་སྣང་བ་ཤར་བསྡད་རེད། ཞག་མ་དེ་ཡང་རིང་པོ་གི་སྣང་བ་ཤར་འོང་ནི་རེད། ཟླ་བ་གཅིག་དེ་ཡང་རིང་པོ་གི་སྣང་བ་ཤར་འདུག་རྒྱུ་ཅན་དེ་དེ་གི་བཟོ་ལྟ་འདྲ་ཅིག་རེད་དེ་ཡོད་རེད། རེད་དུས་ལས། དེ་ནས་ད་དུས་ཚོད་རིང་ཐུང་ཟེར་འདུག་རྒྱུ་དེ་ང་རང་གི་སེམས་ཀྱི་དེ་ལ་མོས་པ་ཆེ་ཆུང་འབའ་ཞིག་གི་སྒོ་ནས་བཞག་དགོས་པ་མ་གཏོགས་ཡོད་མ་རེད་དྲན་མེད་དེ་དེ་འདྲ་ཅིག་རེད་དེ་རེད། དཔེར་ན་ང་ཚོ་བཤད་གྲྭ་ནང་ནས་འདུག་འདུག་དེ་ཡིན་ན། གསོ་སྦྱོང་གཅིག་གི་བར་ལམ་དེ་ལ་དཔེ་ཅིག་ལེན་ཁ་བྱས་ན། དཔེ་ཆ་ལས་དེ་གི་ཞག་མ་སང་ཉིན་ཚེས་1་ནས་ཚེས་པ་14་གི་བར་གྱི་ཉི་མ་14་གི་རིང་དེ་ལ་དཔེ་ཆ་དེ་ལ་བློ་ཐོག་ཐོག་དེ་ནས་ཞིག་འགྲོ་ནས་སེམས་སྤྲོ་པོ་ཅིག་བྱས་ནས་དཔེ་ཆ་ལ་སེམས་ཟུག་འདུག་ལུགས་ཀྱི་དུས་སྐབས་ཅིག་ཚེས་ཡོང་ཁ་བྱས་ན། ད་ལྟ་ན་གསོ་སྦྱོང་ཡིན་མ་རྩ་མ་རན་དུས་ལ་དེ་འདྲ་གསོ་སྦྱོང་དེ་འགྲོ་མགྱོགས་ཆེ་ཅི་རེད་དགོས་འདྲ་དྲན་འདུག་མི་ཚན་རེད་ནས་དུས་ཚོད་ཐུང་ཐུང་ཅིག་གི་གསོ་སྦྱོང་དུ་ཐུག་འདུག་མི་འདྲ་ཅིག་རེད་འོང་ནི་རེད། དེ་ནས་ཡང་གུང་སེང་འདྲ་ཅིག་ཡོང་རན་འོང་ལས་འགྲོ། ཁྱིམ་ནང་འགྲོ་རན་ལ་ལ་འགྲོ། དེ་ནས་ཡོང་མེད་ན་ག་ཤེད་འགྲོ་ཅིག་འདྲ་ཅིག་བཟོ། དེ་འདྲ་འདྲ་ཅན་གྱི་དུས་ཚོད་ཅིག་རེད་ནས་སེམས་དེ་དཔེ་ཆ་སྦྱོང་རྒྱུ་གི་ཐོག་ཏུ་ན་ལ་བློ་གཏད་འགའ་ཟུག་མ་གཏོགས་ཐོག་ཅིག་རེད་ནས་དེ་མེད་མི་ཆེན་ཅིག་ལས་བསམ་བློ་མང་པོ་ཅིག་གཏོང་ནས། ད་ཞག་མ་15་གི་ང་ག་ཤེད་ཅིག་ལ་འགྲོ་རན་དེ་ཅི་ཅི་རེད་དྲན་ནས་དེ་འདྲ་འདྲ་བྱས་ནས་ཅིག་བསྡད་བསྡད་ཁ་བྱས་ན། དེའི་གི་གསོ་སྦྱོང་གཅིག་གི་རིང་དེ་ལ་དུས་ཚོད་རིང་པོ་རིང་པོ། དེ་ནས་ལས་གྲོང་རིང་པོ་ཅིག་ཤར་གྱི་ཡོང་ལེ་རེད། དེ་དེ་འདྲ་རེད་དེ་ཡོད་ལེ་རེད་དེ་ལས། འོ་དུས་ཚོད་རིང་ཐུང་ཟེར་འདི་ཅི་ད་ང་རང་གི་སེམས་ཀྱིས་བཟོད་དགོས་པ་ཅིག་རེད་དྲན་ནས། དེ་ནས་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཚོགས་བསགས་ཟེར་གྱི་དེ་ཚོ་ཚང་མ་དང་། ཚེ་གསུམ་གྱི་དགྲ་བཅོམ་པའི་ཐོབ་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་གྱི་དེ་ཚོ་ཡང་ཡུལ་གྱི་ངོས་ནས་ནི་རིང་ཐུང་ཅི་ཡང་མ་རེད། བློ་ཡི་ངོས་ནས་དེ་ནས་རིང་ཐུང་གཉིས་སུ་བཟོད་པ་ཙམ་ཞིག་རེད་དྲན་ནས། དེ་ཡང་བློ་དེ་ལྡོག་དགོས་ནི་རེད་གསུངས་རེད། དེ་ཡིན་དུས་དུས་གསུམ་དུས་མེད་པར་དུས་གསུམ་དུས་མེད་པར་རྟོགས་པའི་ཤེས་རབ་ཀྱིས་གདོད་ནས། དུས་གསུམ་དུས་མེད་པར་རྟོགས་ཟེར་ན་སོ་སོ་ད། དཔེར་ན་འདས་པའི་དུས་ཟེར་འདོད་མི་དེ་ནས་ཁ་ཚང་གི་དུས་ཚོད་ཁ་ཉིན་ན་ནིང་གཞེས་ནིང་ལོ་ལོ་100་ཡི་སྔོན་ལོ་1000་གི་སྔོན་ལོ་2000་གི་སྔོན་ཟེར་མི་འདྲ་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ལྟ་འདོད་ལ་ཡིན་ན། དེ་ནས་ལོ་རབས་དེ་གི་ནང་དུ་དུས་རབས་དེ་གི་ནང་དུ་གནས་ཚུལ་ཇི་བཞིན་ག་འདི་དང་འདི་འདྲ་བྱུང་རེད་ཟེར་མི་དེ་ཚོ་གི་ལོ་རྒྱུས་རེ་རེ་བཞིན་དུ་བཤད་ཚུལ་འདི་བཟོ་འདུག་དུས་ལས། ལོ་རྒྱུས་ཡིག་ཆ་དེ་ཚོ་འདོན་འདུག་འདི་ལ་ཡང་ང་རང་གི་རྟོག་པ་གི་ངོ་དེ་ནང་ལ། འདས་པའི་དུས་ཀྱི་ཤེས་བྱ་དེ་ཚོ་ཚང་མ་དེ་རྨི་ལམ་རྨི་ལམ་འདྲ་བྱས་ནས་ཁྲ་ས་ལེ་འདྲ་རེད་ནས། འདས་པའི་དུས་ཀྱི་དེ་ནས་ཤེས་བྱ་དེ་ཚོ་ཚང་མ་བློ་ངོ་དེ་ནང་ལ་ཅིག་ཤར་ཤར་གྱི་འོང་ནི་རེད་ལས། རེད་དེ། དེ་ནས་དཔེར་ན་ལོ་100་དང་200་1000་ལ་སོགས་པ་དེ་ཚོ་གི་དུས་སྐབས་ཀྱི་ཡུལ་ཡུལ་ཅན་གྱིས་བསྡུས་པའི་ཤེས་བྱ་དེ་ཚོ་ཚང་མ་དེ་ད་ལྟ་འདྲ་ཅིག་བྱེད་དགོས་ན། ད་དངོས་པོ་ག་ཤེད་ཡོད་རེད་དང་མ་རེད་ཟེར་ནས་ཅིག་དྲིས་འོང་ན། ད་དངོས་པོ་ཡོད་མ་རེད་ལས། འགག་ཚར་ཁོ་རང་གཏན་མེད་རྒྱུན་ཆད་ཟེར་མི་འདྲ་རེད་ནི་འགག་ཚར་ལེ་རེད་དེ་ལས། དེ་ནས་འདས་པའི་དུས་ཀྱི་སྣང་བ་ཡོངས་སུ་རྫོགས་པ་ཡོངས་སུ་རྫོགས་པ་དེ་ནི་ད་ལྟ་རྟོག་པ་གི་ཕ་ཁ་རུ་དྲན་འོང་དུས་དོན་སྤྱི་འདྲ་ཅིག་ཤར་འདུག་ལ་རེད་མིན་ཚེ། འདས་པའི་དུས་ཀྱི་སྣང་བ་ཡོངས་སུ་རྫོགས་པ་དེ་ཁ་ཅིག་ལ་དངོས་པོ་གྲུབ་མེད་རེད་ལ། ད་དེ་དོགས་པ་ཡོད་དགོས་མ། དེ་མ་འོངས་པ་ཟེར་རྒྱུ་དེ་སང་ཉིན་གནངས་ཉིན་གཞེས་ཉིན་དེ་ལོ་གཅིག་གི་རྗེས་གཉིས་ཀྱི་རྗེས་གསུམ་གྱི་རྗེས་ལོ་100་ཡི་རྗེས་1000་གི་རྗེས། དེ་ནས་དེ་འདྲའི་ཟེར་ནས་འོང་ཅི་བཞིན་ག་དེ་དུས་ཅི་བཞིན་ག་རེད་འགྲོ་ལེ་རེད་ཟེར་ནས་ཚོད་དཔག་ཆུང་ཆུང་བཟོ། རྨི་ལམ་རྨི་ལམ་འདྲ་བཟོ་ནས་དེ་ཅིག་དྲན་འདུག་ལ་ཡིན་ན། མ་འོངས་པའི་ཆོས་ཟེར་འདུག་དེ་ཚོ་ཚང་མ་ད་འོང་ཁྲ་ལམ་ལམ་མི་ནས་མི་ཕྲེང་བསྒྲིགས་ནས་ང་རང་གི་དེ་ནས་རྒས་མ་སོང་གི་བར་གི། དེ་ནས་འཇིག་རྟེན་གྱི་སྣང་བ་ཡོངས་སུ་རྫོགས་པ་དེ་དེ་གོ་རིམ་བཞིན་དུ་སྒྲིག་རྒྱུ་འོང་རེད་རྟོག་པ་གི། རེད་དེ། དེ་ནས་དཔེར་ན་ད། ད་ལྟ་སྟོན་ཁ་གི་དུས་ཚོད་འདིར་ལྟོས་དགོས་ན། དེ་ནས་དགུན་ཁ་གི་དུས་ཚོད་འདིར་ལྟོས་དགོས་ན། སོ་ག་ཟེར་མི་དང་དབྱར་ཁ་ཟེར་རྒྱུ་དེ་ཚོ་ཚང་མ་དེ་ད་ལྟ་ག་བ་གཅིག་ལ་ཡོད་རེད་ཟེར་ན། ག་བ་གཅིག་ལ་ཡོད་མ་རེད་ལས། སྤང་སྔོན་པོ་རེད་དེ་ལ་ཞིང་ནང་ལ་ལྗང་བུ་སྐྱེས་འདུག་རྒྱུ། དེ་ནས་ཆར་པ་བབས་འདུག་རྒྱུ། ཉི་མ་ཤར་འདུག་རྒྱུ། དེ་ནས་དབྱར་ཁ་གི་དུས་ཀྱི་ཉི་མ་ལྟ་བུ་ཉི་མ་དྲོན་པོ་ཤར་འདུག་རྒྱུ་དེ་ཚོ་ད་ལྟ་ག་ཤེད་ཅིག་ལ་འཇའ་ལེ་འདྲ་བྱས་ནས། ཚ་ར་འདྲ་བཟོས་ནས་ཁུག་མ་ནང་འདྲ་བླུགས་ནས་ཡོད་ག་ཡོད་རེད་ཟེར་ན་དེ་ག་གཅིག་ལ་ཡོད་མ་རེད་ལས། དེ་དེ་ཚོ་ནི་དེ་མ་འོངས་པའི་སྣང་བ་ཡོངས་སུ་རྫོགས་པ་དེ་དེ་འདྲ་རྐྱང་རྐྱང་རེད་དེ་རེད་དེ་ལས་དངོས་པོ་གྲུབ་སོང་བ་ཅིག་དེ་སྣེ་གཅིག་མེད་རེད། དེ་ནས་ད་གལ་སྲིད་ཡོད་ན་ཡོད་འོས་པ་དེ་ད་ལྟ་རང་ལ་སྣང་བཞིན་པའི་སྣང་བ་འདི་ཚོ་ཚང་མ་ཡིན་ན་ཡང་། འདི་ཡང་དེ་ནས་ད་ལྟ་གི་དུས་ཉིད་དུ་གྲུབ་ཡོད་ལ་མ་རེད་གསུངས། ད་ལྟ་གི་དུས་ཉིད་དུ་གྲུབ་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། འདིར་བསམ་བློ་གཏོང་སྟངས་མང་པོ་བཟོ་ཆོག་རེད་དེ། བསམ་བློ་གཏོང་སྟངས་གཅིག་བྱས་ན་དཔེར་ན། འདས་པའི་ཆོས་དེ་དངོས་པོར་གྲུབ་པ་ཅིག་ད་ལྟ་མེད་རྒྱུ་ཐག་ཆོད་བསྡད་ཡོད་ན། ད་ལྟ་གི་སྣང་བ་འདི་སྐད་ཅིག་གཉིས་པ་རེད་ཚར་དུས་འདས་པ་གི་ཆོས་རེད་ཚར་ཡོད་རེད། དེ་རིང་གི་སྣང་བ་ཡོངས་སུ་རྫོགས་པ་འདི་སང་ཉིན་རེད་འོང་དུས་ག་སོང་འདི་སོང་ཡོད་ལ་མ། དེ་ནས་ད་ལོ་གི་སྣང་བ་ཡོངས་སུ་རྫོགས་པ་འདི་ཕ་རེ་རེད་འོང་དུས་ཡོངས་སུ་རྫོགས་པ་དེ་ག་སོང་འདི་སོང་ཡོད་མ་རེད། དེ་དེ་བཟུང་དུས་དེའི་གི་ཐོག་ནས་གོ་བ་ལེན་ག་ལ་ཡིན་ན་ཡང་ད་ལྟའི་གི་སྣང་བ་འདི་ནི་སྐད་ཅིག་མའི་བདག་ཉིད་ཅན་གྱི་རེད་དེ་རེད་དེ་ལས་གློ་བུར་དུ་ཁོ་རང་རྐྱེན་དབང་གི་སྣང་བ་ཞིག་མ་གཏོགས་པ་དངོས་པོ་རང་གི་ངོ་བོའི་སྒོ་ནས་གྲུབ་པ་ཅིག་ཡོད་ན། ད་ལོའི་འཇིག་རྟེན་འདི་ལོ་རྗེས་མ་གི་སྐབས་སུ་ཅི་ལ་མེད་འགྲོ་ཟེར་མི་འདྲ་ཅིག་རེད་དེ་ལས་རེད་དེ་ལས་དེ་ན་ད་ལྟ་གི་སྣང་བ་དེ་དེ་འདྲ་ཅིག་རེད། དེས་ན་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་ནི་སྣང་བ་ཡོངས་སུ་རྫོགས་པ་དེ་ནི་དུས་ཉིད་དུ་ཡོད་གྲུབ་མེད་འདུག་ལ། ད་ལྟ་འདས་པའི་དུས་དེ་འདས་པའི་དུས་སུ་དངོས་པོ་མ་གྲུབ། མ་འོངས་པའི་ཆོས་དེ་དཔེ་དེ་མཚུངས། ད་ལྟའི་སྣང་བ་འདི་དཔེ་དེ་མཚུངས། ད་ལྟ་དངོས་པོ་གྲུབ་པ་ཅིག་གནས་ཀྱི་མེད་དུས། དུས་གསུམ་གྱིས་བསྡུས་པའི་ཡུལ་ཡུལ་ཅན་གྱི་སྣང་བ་ཡོངས་སུ་རྫོགས་པ་དེ། ངོ་བོའི་སྒོ་ནས་གྲུབ་སོང་སྣེ་གཅིག་མེད་ནས་ཁ་སྐོང་གཏོང་བའི་ནང་གི་སྐྲ་ཤད་ལྟ་བུ་གཅིག་གི་གོ་བ་ལེན་འོང་ན། དེ་ནས་འདས་མ་འོངས་ཀྱི་ཤེས་བྱ་མང་པོ་ལ་བདེན་པ་བཟུང་ནས། འདས་མ་འོངས་ཀྱི་ཤེས་བྱ་མང་པོ་ཅིག་ལ་གློ་བུར་དུ་བཞག་ནས། དེ་ནས་བསྐལ་ཆེན་གྲངས་མེད་གསུམ་ཟེར་མི་འདི་ལ་དཀའ་ལས་མྱོང་ས་རེད་བསམ་བསམ་སོགས་ཀྱིས་དེ་འོང་རྟོག་པ་དེ་ལྡོག་ནུས་ལེ་རེད་གསུངས་རེད། དེ་ཡིན་དུས་དུས་གསུམ་དུས་མེད་པར་རྟོགས་པའི་ཤེས་རབ་ཀྱིས་ལྡོག་ནུས་སོ་གསུངས་རེད། ཡང་དེ་ཚོ་གཉེན་པོ་ཅི་རེད། ད་འདི་སེམས་ཀྱི་ཐོག་ལ་ལེ་ལོ་བག་མེད། འདོད་ཆགས་ཞེ་སྡང་ད་བློ་འདྲ་མི་འདྲ་གི་ཉོན་མོངས་ཀྱི་རིགས་དེ་བློ་རིགས་དེ་འདྲ་མི་འདྲ་འདྲ་མི་འདྲ་དེ་འདྲ་མང་པོ་སྤྲང་མི་ཅིག་དེ་ནས་སླེབས་འདུག་ཤེས་ར། རྐྱེན་གྱི་དབང་གིས་འདྲ་མི་འདྲ་མང་པོ་ཅིག་སླེབས་འོང་ལ་རེད། དེ་ནས་ཉོན་མོངས་ཀྱི་བློ་རིགས་ཟེར་རྒྱུ་དེ་84000་གི་བར་དུ་ཡོད་རེད་ལ། ཉོན་མོངས་པ་84000་གི་བར་དུ་སེམས་བྱུང་རིགས་འདྲ་མི་འདྲ་མང་པོ་ཅིག་ང་རང་གི་ཤེས་རྒྱུད་ཀྱི་སྟེང་དུ་རྐྱེན་གྱི་དབང་གིས་ག་འདྲ་སྔོན་ལ་སད་ན་དེ་འདྲ་བྱས་ན་འོང་མ་ར་ར་རེད་འདུག་དུས། ད་གཉེན་པོ་དེ་ལ་ཡང་དཔེ་དེ་མཚུངས་ཀྱི་དེ་ནས་གཉེན་པོ་འདྲ་མི་འདྲ་དེ་འདྲ་བྱས་ནས་ག་འདྲ་གི་ཕན་ཆེད་དུ་བཏང་ནས་བསྟེན་ཤེས་དགོས་ལ་རེད། དེ་ཡིན་དུས། གཉེན་པོ་བསྟེན་སྟངས་གཅིག་ཡོད་དུ་སོ་རེད་གསུངས་རེད། ཡང་གཉེན་པོ་བསྟེན་སྟངས་གཞན་ནི་བླ་མ་དང་། དེ་ནས་ཡི་དམ་བསྒོམ་པ་དང་གསུངས་རེད། དེ་ནས་རང་གི་ད་ལྟ་འདི་གི་དད་པ་དང་ཡིད་ཆེས་ཡོད་ས་གི་དེ་ནས་བླ་མ་བསྟེན་དུས་དེ་ནས་ལ་གསོལ་འདེབས་བཟོ། བླ་མ་གི་སྐུ་བསྒོམ། ཡི་དམ་གྱི་ནང་ནས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལྟ་བུ། མགོན་པོ་སྤྱན་རས་གཟིགས་ལྟ་བུ། དེ་ནས་དེ་མ་ཡིན་པ་གི་ད་མདོ་རྡོག་རྡོག་བཤད་ན། རང་གི་དད་པ་ག་འདྲས་ཆེ་ཆེ། རང་ག་འདྲས་སེམས་དེ་ནས་དེ་ལ་ཟུག་ཆེ་ན་དེ་འདྲའི་བླ་མ་དང་ཡི་དམ་བསྟེན་ན་མདུན་གྱི་ནམ་མཁའ་ལ་བསྒོམས་ནས། དེ་ནས་རང་གི་ཆོས་དང་མི་མཐུན་ལས་ཀྱི་བསམ་པ་གང་དང་གང་ཞིག་ཡོང་ན་ད་ལྟ་ཉིད་དུ་ཆོས་མིན་གྱི་རྣམ་རྟོག་ངན་པ་འདི་འགག་ཐུབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་སྙིང་ཁོང་རུས་པའི་གཏིང་ནས་གསོལ་འདེབས་བཟོ། ད་ལྟ་ཉིད་དུ་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཡི་ངོ་བོ་རུ་ང་རང་གི་བློ་འདི་འགྱུར་ཐུབ་པར་ཤོག་དྲན་ནས་དེ་འདྲ་བྱས་ནས་གསོལ་འདེབས་བཟོ། བླ་མ་དང་ཡི་དམ་བསྒོམ་པ་དང་། དེ་ནས་དགེ་བའི་རྩ་བ་དང་འབྲེལ་བའི་བསྔོ་བས་གསུངས་རེད། དཔེར་ན་ད་ཐོས་པ་འདི་ཚོ་ཉི་མ་རེ་རེ་ལས་དཔེ་ཆ་གཞུང་ཤོག་དེབ་རེ་རེ་ཚོ་མེད་གི་ཚིག་དང་དོན་ལས་གོ་བ་ཨ་ལན་ལྟ། དེ་ནས་ཐེག་པ་ཆེན་པོའི་གི་སྡེ་སྣོད། དེ་ནས་བྱིན་རླབས་ཅན་རེད། དེ་ནས་དེ་ཚོ་ཚང་མ་ལ་ཐོས་པ་བཟོ། ཚུལ་ཁྲིམས་སྲུང་། དེ་ནས་ཐ་ན་ཟས་ཁམ་གང་གཞན་ལ་སྦྱིན་པ་གཏོང་བཞག་ལུགས་ཀྱི་དགེ་བ་ཡན་ཆད་དེ་ལ་ཕན་ཡོན་དང་ནུས་པ་ཅི་ཡོད་ན་དེ་གི། དེ་ནས་ད་ལྟ་འདི་གི་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་མེད་ལུགས་རེ་ཆེ་ཞིག་ཤོར་རྒྱུ་འདི་ལྡོག་ནས། བྱང་ཆུབ་ཀྱི་སེམས་གནད་སྨིན་གྱིས་ང་རང་གི་རྒྱུད་ལ་སྐྱེ་ཐུབ་པར་ཤོག་དྲན་ནས་དགེ་བའི་རྩ་བ་ཕྲན་བུ་ཞིག་བསྒྲུབས་ན་ཡང་དེ་འདྲ་བྱས་ནས་བསྔོ་བ་བཟོ་དེ་བཟོ་དགོས་ལ་རེད་གསུངས་རེད། དགེ་བའི་རྩ་བ་དང་འབྲེལ་བའི་བསྔོ་བས་བྱང་ཆུབ་ཀྱི་སེམས་སྤོང་བ། ད་དེ་འདྲ་དེ་འདྲ་བྱས་ན་དེ་ནས་རང་གི་བློ་དེ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ལྡོག་ཕྱོགས་སུ་མི་འགྲོ་ལེ་རེད་ནས་ཚུར་ལྡོག་དུས་ནུས་ལེ་རེད་གསུངས་རེད། སེམས་སྤོང་བ་ལ་ལྡོག་ནུས་ཏེ་གསུངས། དེ་འདྲ་གསུངས་པ་རེད། ཡང་ལམ་འབྲས་སྣང་གསུམ་གྱི་ཁྲིད་དུས་ཚོད་ནང་ལས་གསུངས་འདུག་སྟེ། བསམ་བློ་གཏོང་དུས་གཞན་ཡང་འདི་འདྲ་གསུངས་རེད། དཔེར་ན་ད་ལྟ་ངེད་ཚོ་ཆོས་ཀྱི་དོན་དག་ལས། ཚུལ་ཁྲིམས་སྲུང་ནས་དཀའ་ལས་ཐུག་འོང་རྒྱུ། དཔེ་ཆ་ལྟ་ནས་དཀའ་ལས་ཐུག་འོང་རྒྱུ། སྒོམ་བརྒྱབ་ནས་དཀའ་ལས་ཐུག་འོང་རྒྱུ། དེ་ནས་དེ་མ་ཡིན་པའི་ཕྱག་ཕུལ་ནས་དཀའ་ལས་ཐུག་འོང་རྒྱུ་ཟེར་མི་འདུག་ད་མདོར་ན་དགེ་བའི་བྱ་བ་འདི་འདྲ་སྤྱི་དང་ལྷག་པར་དུ་ཐེག་པ་ཆེན་པོ་གི་དེ་ནས་ཆོས་ཀྱི་ཆེད་དུ་ལ་དཀའ་ལས་དེ་འདྲ་ཅིག་ང་རང་གི་ལུས་སེམས་ཀྱི་ཐོག་ལ་དཀའ་ངལ་སླེབས་འོང་དུས་ཅི་དྲན་དགོས་ལ་རེད་ཟེར་དུས། དེ་ནས་རང་གི་ཚེ་རབས་སྔོན་མ་ལ་དཔེ་ཆ་ཅིག་གང་ན་ད་ང་ལུག་གི་ལུས་ཁེར་རོ་མ་ལེན་ནས། དེ་ནས་དེ་ཡི་ཚེ་ན་ལུག་གི་བདག་པོ་ཁྱིམ་ཚང་དེ་སོགས་ཀྱི་དེ་ནས་ཤ་པགས་པ་བཤུ་རྣ་ཆ་བཅད། དེ་འདྲའི་བཟོ་བསྡད་ལས་ཀྱི་ཐེངས་གྲངས་ག་ཚད་ཚད་ཀྱི་ཡོད་འོང་ན་དྲན་བསམ་བློ་ཅིག་གཏོང་ལེ་ཡིན་ན། འཁོར་བ་ཐོག་མེད་རེད་ཚར་དུས་ང་རང་ལུག་གི་ལུས་བླངས་ནས་ཉེས་པ་སྣེ་གཅིག་ཉེས་པ་སྣེ་གཅིག་མེད་བཞིན་དུ་རང་གི་ཤ་གཞན་གྱིས་ཟ་ཤོར། པགས་པ་གཞན་གྱིས་གོན་ཤོར་ནས་དེ་འདྲའི་བཟོ་བསྡད་ལས་ཀྱི་གྲངས་ཀ་དེ་ཐེངས་རེ་རེའི་གོང་ལ་རྣ་ཆ་རེ་རེ་བཅད་ནས་གཅིག་གསོག་འོང་ཁ་བྱས་ན་རི་ཆེན་པོ་ཅིག་བརྩིགས་འོང་རྒྱུ་ཡེ་ཡོང་དེ་མང་ཆེ་ལ་རེད་གསུངས་རེད། དེ་ནས་རང་ལུག་གི་ལུས་ཁེར་རོ་ལེན་ནས་དེའི་སྟེང་ལ་སྡུག་བསྔལ་མྱོང་རྒྱུ་གི་གྲངས་ཀ་དེ་དེ་ཟེར་གྱི་རེད་དེ་ཡོད་ན། དེའི་སྡུག་བསྔལ་ཡོད་ཚད་ཚང་མ་དེ་སྡུག་སྦྱོང་རྐྱང་རྐྱང་རེད་མི་ཚད། རང་ལ་ཕན་ཡང་གཞན་ལ་མི་ཕན་དེ་བཟུང་དུ་བེད་སྣེ་གཅིག་མེད་སོང་རེད་གསུངས་རེད། དེ་ནས་དཔེ་དེ་བཞིན་དུ། དེ་ནས་གཡག་ལྟ་བུའི་གི་ལུས་བླངས་ནས་དཔེ་དེ་མཚུངས་དེ་འདྲ་བཟོས་དགོས་ལུགས་ཀྱི་གྲངས་ཀ་ག་ཚད་ཡོད། འབུ་ལྟ་བུའི་གི་ལུས་བླངས་ནས་གཞན་གྱིས་ཟོས་དགོས་ལུགས་ཀྱི་གྲངས་ཀ་ག་ཚད་ཡོད་ད་ཅི་བརྩི་འོང་ལེ་ཡིན་ན་དཔེ་དེ་མཚུངས་རེད་དེ་ཡོད་ལེ་རེད་གསུངས་རེད། དམྱལ་བ་ཚ་གྲང་གི་སྡུག་བསྔལ་དེ་ཚོ་ཚང་མ་དེ་མྱོང་ནས། དེ་ནས་དཀའ་ལས་རྒྱག་དགོས་ཚར་ཚེ་དཔེ་དེ་མཚུངས་རེད་གསུངས་རེད། དེ་སོགས་དང་བསྡུར་ན། ཐེག་པ་ཆེན་པོའི་གི་ཆོས་ཀྱི་ཆེད་དུ་ལས་དེ་ནི་རང་གི་ལུས་ངག་ཡིད་གསུམ་གྱི་དཀའ་ལས་བྱེད་དགོས་པ་འདི། གཅིག་ནས། དེ་ནི་རང་དོན་རེད་དེ་རེད། གཉིས་ནས། དེ་ནི་སེམས་ཅན་བསམ་གྱིས་མི་ཁྱབ་པའི་ཆེད་དུ་ལས་རང་གི་བློ་ཡི་འཕེན་པ་དེ་དེ་འདྲ་བཟོ་ཐུབ་བསྡད་ཡོད་ན། དེ་དེ་འདྲའི་རེད་འགྲོ་ལེ་རེད་དེ་ལས་འདིའི་དཀའ་ལས་འདི་ནི་དོན་དག་ཡོད་མཁན་ཅིག་ཡིན། དེ་མིན་གྱི་འཁོར་བའི་གི་ཐོག་གི་དེ་ནི་འཇིག་རྟེན་གྱི་བྱ་བ་གི་ཐོག་ལ་དཀའ་ལས་མཐོང་བསྡད་ལས་དེ་ཚོ་ཚང་མ་ནི་ དོན་མེད་སྡུག་སྦྱོང་གི་དཀའ་ལས་རྐྱང་རྐྱང་རེད་འདུག་དྲན་ནས་དེ་འདྲ་བྱས་ནས་བློ་བཟུང་ལེ་ཡིན་ན་ཡང་དེ་ནི་བསམ་བློ་འཁོར་འོང་ནི་རེད་གསུངས་རེད། དེ་ནས་དེ་མ་ཡིན་པ་དཔེར་ན་ད་ད་ལྟ་གི་འཇིག་རྟེན་འདིའི་ཐོག་ལ་དེ་ནས་འཚོ་བ་མཉམ་སྤྱོད་བྱེད་འདོད་མེད་ཀྱི་ཐོག་ནས་དཔེ་མཚོན་ནས་དེ་འདྲ་བཟོ་འགྲོ་ཁ་བྱས་ན་ཡང་དེ་ནས་འབྲོག་པ་རྣམས་ཀྱིས་དེ་ནས་འབྲོག་ལས་བཟོ་ནས་འགྲོ་ས་ལ་རེ་རེ་བཞིན་དུ་ཞིབ་ཞིབ་བྱས་ནས་བལྟ་འོང་ལེ་ཡིན་ན། དེ་ནས་དཔེར་ན་ཟོག་100་200་ཡོད་མི་དེ་ཚོ་ཡིན་ན། ནམ་མ་སད་གོང་ནས་ངེད་ཚོ་ཆུ་ཚོད་4་པ་5་པ་ལས་ལྔ་པ་དྲུག་པ་ལས་དཔེ་ཆ་བལྟས་ནས་ཡར་ལོངས་ཁ་བྱས་ན། དེ་ཚོ་ཟོག་གཡོག་རྒྱུ་གི་ཆེད་དུ་ལས། དེ་ནས་ཆུ་ཚོད་6་པ་7་པ་5་པ་དེ་ཚོ་ཡར་མར་ནས་ཡར་ལོངས་དབྱར་ཁ་ཆར་པ་བབས་ན་འགྲོ་དགོས་ལ་རེད། དགུན་ཁ་ཁ་བ་བབས་ན་ཡུལ་འདུག་ས་གནས་ཀྱི་ཡོད་ལ་མ། དེ་བཟོ་འོང་དུས་ལ་དེའི་ནང་དུ་རང་འདྲེས། ལ་ཁ་ལ་ཁ་བ་བབས་ན་ལུང་ཁུང་ལ་ཅི་བྱས་ན་ཁོ་རང་ཉི་མ་རེ་རེ་བཞིན་དུ་ལ་དེ་ནས་དེ་ཚོ་ཟོག་གཡོག་ལས་འགྲོ། དེ་ནས་འགྲོ་དགོས་ཀྱི་རེད། དེ་ལ་ཤ་རེ། དེ་ནས་གྲུབ་འབྲས་ཆེན་པོ་ཟེར་དགོས་ན་ད། མི་ཚེ་གི་མཇུག་དེ་ནང་ལ་ཅི་ཐོན་འདུག་ཅི་བལྟ་འོང་ལེ་ཡིན་ན་ཁ་ནང་ཟ་རྒྱུ་ཅིག་དང་རྒྱབ་ལ་གོན་རྒྱུ་ཚད་ཅིག་དེ་རེད། དེ་ནས་དེ་ཙམ་ཞིག་གི་ཆེད་དུ། དེ་ནས་སེམས་ནང་ལ། དེ་ནས་རེ་དོགས་ཆགས་སྡང་ཉོན་མོངས་ཀྱི་བློ་རིགས་དེ་ཡུན་རིང་པོ་ལ་གོམས་དགོས་ཡོད་རེད། དེ་ནས་དེ་མ་ཡིན་པ་ཞིང་པ་ཅིག་ལ་ཡིན་ན་དཔེ་དེ་མཚུངས་ལོ་རེ་རེ་བཞིན་དུ་ཁོ་རང་སོ་ག་རེ་འོང་དུས་ལ་ཞིང་དེ་ཚོ་ཡར་ལས་ལུད་བླུགས། སྤོ་དང་བརྡུང་སོགས་ཞིང་ལས་མང་པོ་དགོས་ཀྱི་རེད། སྟོན་ཁ་དེ་འདྲ་ལས་དགོས་རེད། དགུན་ཁ་འབྲུ་ཡི་བརྡུང་ནས་དེ་འདྲ་ལས་དགོས་རེད། གྲུབ་འབྲས་ཆེན་པོ་སྣེ་གཅིག་ཡོད་མ་ཁོ་རང་། དེ་ནས་དཔེ་དེ་བཞིན་དུ་ཚོང་པ་ནང་ཡིན་ཁ་བྱས་ན། ཉི་མ་རེ་རེ་བཞིན་དུ་ཉི་མ་རེ་རེ་བཞིན་དུ་དེ་ནས་ཚོང་གི་དོན་དག་ལས། དེ་རིང་ཁེ་བཟང་ཅི་རག་ན་སང་ཉིན་ཁེ་བཟང་ཅི་རག་ན། དེ་ནས་དེ་རིང་མི་སུ་མགོ་གཡོག་ཐུབ་ན་དྲན་མི་འགྲོ་བྱས་ནས་དེ་འདྲ་རྐྱང་རྐྱང་བཟོ་འོང་དུས་སེམས་ནང་དུ་ན་ལ། ཆོས་མ་ཡིན་པའི་གི། དེ་ནས་གཡོ་སྒྱུ་ཁྲམ་གསུམ་གྱི་བསམ་པ་སྡུག་རིགས་སྡུག་ཤོས་དེ་ཚོ་ཚང་མ་དེ་སྒོམ་རྐྱང་རྐྱང་རྒྱབ་བསྡད་ལ་འདྲ་ཅིག་དེ་རེད། དེར་ཚོང་པ་བྱེད་དགོས་ན། དཔེར་ན་ངེད་ཚོ་མཚམས་འདུག་ནས་བསྐྱེད་རྫོགས་རིམ་གཉིས་ཀྱི་ཏིང་ངེ་འཛིན་སྒོམ་འདོད་མི་གི་མཚམས་ཁང་གི་ཆོས་དང་འདྲ་སྟེ། ཚོང་པ་རྣམས་ཀྱིས་གཡོ་སྒྱུ་ཁྲམ་གསུམ། དེ་ནས་དེའི་ཁེ་བཟང་གི་དེ་ལ་སྲེད་འདོད་རྒྱུ་གི་སྲེད་པའམ་འདོད་ཆགས་དེ་ཚོ་ཚང་མ་སྒོམ་འདུག་ས་གི་དེ་མཚམས་ཁང་གི་ཆོས་དང་འདྲ་ཅིག་རེད། དེ་དེ་འདྲའི་བཟོ་འགྲོ་དེ་ལ་དེ་ནས་གྲོལ་འོང་རྒྱུ་དེ་སྒོར་མོ་ཁ་ཤས་ཅིག་རེད། དེ་ནས་གོམས་འགྲོ་རྒྱུ་དེ་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་གོམས་བསྡད་ལེ་གི་བཟོ་དང་འདྲ་ཅིག་དེ་འདྲ་རེད་གསུངས་ལེ་རེད། དེ་ལས་དེ་དེ་ཚོའི་གི་དཀའ་ལས་དེ་ཕན་ཐོགས་ཆུང་ཆུང་རེད། དཀའ་ལས་ཆེན་པོ་ཟེར་མི་རེད། དེ་འདྲ་རེད། དེ་ནས་དཔེ་དེ་མཚུངས་སློབ་གྲྭ་ནང་ལ་འགྲོ་འདོད་མི་ཁ་རོག་འཇིག་རྟེན་གྱི་ངེད་ཚོ་སློབ་གྲྭ་གི་ཕྱོགས་འདི་ཚོ་ལ་འགྲོ་འདོད་མི་ཟེར་ག་ཁ་བཤད་ན། དཀའ་ལས་ལས་ཆེན་པོ་རེད། ངེད་ཚོ་བཤད་གྲྭ་ནང་གྲྭ་པ་འདུག་འདུག་ཅིག་དང་གཅིག་པ་རེད། སློབ་སྦྱོང་ལ་དཀའ་ལས་ཀྱི་ཐད་ནས། དེ་བཟོ་འོང་དུས་དེ་ནས་སློབ་གྲྭ་ཡར་ཚུགས་ནས་དེ་ནས་ལོ། དེ་ནས་དངོས་གཞི་གི་སློབ་སྦྱོང་ལ་ལོ་16་ཚད་རེད་དེ་འདུག་ལ་དེ་ཚད་ལ་སྦྱོང་། དེ་ནས་ཞིབ་འཇུག་སློབ་མ་ཟེར་མི་འདྲ་སྦྱོང་དེ་འདྲ་བཟོ་དགོས་ན་དེ་ཕལ་ཆེར་ལོ་20་གི་ཚད་ལ་དེ་འདྲ་ཟིན་སྣེ་ཟིན་གྱི་འགྲོ་ལ་རེད་དུས་ལས། དེ་ཚོ་ཚང་མ་དེ་ལ་ངོ་མ་གི་དེ་ནས་གྲུབ་འབྲས་འདྲ་ཅིག་བཟོ་དགོས་ལ་ཡིན་ན་དེ་སྐད་ཡིག་འདྲ་ཕྲན་ལ་ཕྲན་བུ་ཅིག་ཤེས་ཡོད་ལ་རེད། དེ་ནས་ཤ་རེ་གོ་ཆོད་འདུག་མཛད་གི་གོ། སློབ་སྦྱོང་སྤྲང་མོ་མ་ཅིག་དེ་ལོག་འོང་ཅིག་ཅི་ཡོད་ལ་མ་རེད་དུས་ལས། དེ་ཚོའི་གི་ཆེད་དུ་ལས་འགྲོ་སོང་དེ་འདྲ་གཏོང་དཀའ་ལས་དེ་འདྲ་རྒྱབ་དེ་དེ་འདྲ་བཟོ་འདུག་ཐུབ་ན་དེ་ནས་ཐེག་པ་ཆེན་པོའི་གི་ཆོས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་འདུག་དེ་ཉིད། དེ་ནས་གྲུབ་འབྲས་ཆེ་ཆུང་ཁ་ཁ་རེ་བསྟན་ནས་ད་དེ་འདྲ་བྱས་ནས་བློ་བཟུང་ལེ་ཡིན་ན་ཡང་དེ་ཡང་བསམ་བློ་འཁོར་འོང་ལེ་རེད་གསུངས། དེ་འདྲ་གསུངས་རེད། དེ་ནས་ཡང་དཔེར་ན་དེ་ནས་འཚོ་བ་འདྲ་གི་དོན་དག་ནས་དེ་ནས་འགའ་རེ་གི་དེ་འདྲ་དྲན་ལེ་རེད། གྲྭ་པ་བཟོ་དེ་འདྲ་བཟོ་འདུག་དུས་ལས་འཚོ་བ་དེ་རང་གི་དེ་ནས་ཚུར་བསྒྲུབས་ནས་དེ་འདྲ་མ་བཟོས་པ། གཞན་ཁྱིམ་ཚང་དང་ཉེ་འབྲེལ་ལྟ་བུ་དེ་ཚོ་ལ་ལྟོས་ཏེ་བཟོ་འདུག་དགོས་ཀྱི་དེ་ཐབས་སྡུག་རེད་འདྲ་དྲན་དེ་འདྲ་དྲན་ལེ་རེད་དེ། སློབ་གྲྭ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ནས་སློབ་གྲྭ་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ། དེ་ནས་འདི་ཁྱིམ་ནང་གི་དེ་ནས་འགྲོ་སོང་ཕུད་སློབ་ཡོན་ཆེན་པོ་ཐག་རིང་པོ་གཏོང་འོང་དུས་དེ་འདྲ་བཟོ་དགོས་པ་དེ་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། དེ་ནས་དེའི་གི་རྗེས་དེ་ན་ལ་གལ་སྲིད་གཞུང་གི་ལས་ཁུངས་འདྲ་ཅིག་ལ་ཡང་དེ་འདྲ་བཟོ་འགྲོ་ཁ་བྱས་ན་ཡང་། ཕལ་ཆེར་རང་ཁ་རང་གསོ་ཐུབ་མི་ཆེན་ཕལ་ཆེར་མེད་ནས་དེ་ནས་ཁང་པ་འདྲ་ཅིག་ཉོ་ཅི་ཞིག་བྱེད་འོང་དུས་ལ་ཁྱིམ་གྱི་རོགས་པ་བཟོ་འདུག་གི་རྐྱང་རྐྱང་རེད་དེ་ཡོད་རེད། ལས་ཁུངས་མི་ལེན་ནས་ཁྱིམ་ནང་ཚུར་སླེབས་འོང་མི་དུས་ཚོད་གྲས་ཀ་དེ་ཡིན་ན་ཁྱིམ་ནང་གི་དེ་ནས་རྒྱུ་རྫས་དཔལ་འབྱོར་དེ་ཚོ་སྐལ་བ་སྤྲད་ནས་བགོ་ནས་དུད་ཁ་ཅིག་ཡར་བཟོ་ལེན་འདུག་དགོས་དུས་ལས་དེའི་དཀའ་ས་རེ་ཡོད་ལ་རེད་མ་གཏོགས་པ་སླ་ས་རེ་ཡོད་མ། དེ་གྲྭ་པ་གི་འཚོ་བ་གི་ཐད་ལས་དེ་ནི་དཀའ་ངལ་རེ་འགྲོ་གིན་དགོས་དྲན་འོང་ན། ངོ་མ་རང་གི་དེ་ནས་འཚོ་བ་དེ་འོང་ཁུངས་དེ་ལ་བསམ་བློ་གཏོང་ནས་ ཕན་སེམས་བཟོ་བསྔོ་བ་སྨོན་ལམ་བཟོ་དེ་འདྲ་བཟོ་བ་ལ་ཡིན་ན། ཁྱིམ་ནང་དེ་ན་ལ་མགོན་བླ་འདུག་ལས་འདྲ་བཟོ་ནས་ཁྱིམ་གཅིག་གི་རིམ་གྲོ་རྐྱང་རྐྱང་འདོན་ནས་མགོན་བླ་འདུག་ལས་འདྲ་ཟེར་ནས་འདུག་འདུག་ལས་འདུག་དེ་ནས་དཔེ་ཆ་ལྟ། དེའི་བསོད་ནམས་དེ་གིས། དེ་ནས་རང་དང་འབྲེལ་ཡོད། དེ་ནས་དེ་ཚོ་ཚང་མ་ལ་ཕན་ཐོགས་པའི་ཆེད་དུ་བསྔོ་བ་ཡོང་ནས་བཟོ་དེ་འདྲ་བཟོ་འདུག་ལ་ཡིན། དེ་ནས་མི་ལ་རས་པ་གིས། རི་ལ་སྒོམ་པའི་སྒོམ་ཆེན་དང་། འཚོ་བ་སྦྱར་བའི་ཡོན་བདག་གཉིས། སོང་སྙོམས་པོ་རྒྱ་བའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན། ཟེར་དེ་འདྲ་ཟེར་ལ་ཨེ་མི་རེད་དུས་ལས། དེ་ནས་བསོད་ནམས་གསོག་ས་གི་དེ་ནས་ཡུལ་ཚོགས་བསགས་བཟོ་ས་གི་ཞིང་ཕུན་སུམ་ཚོགས་པ་ཅིག་ཡིན་དྲན་ནས་ང་རྒྱལ་བྱས་ནས་འདུག་འདུག་ཆོག་མི་འདྲ་ཅིག་དེ་འདྲ་ཅིག་རེད་བསྡད་རེད་མ་གཏོགས་པ་དེ་ཚོ་ལས་དེ་དཀའ་ངལ་མི་དགོས་མི་འདྲ། ད་དེ་འདྲ་ཡིན་དུས་ལས་དེ་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་དེ་འདྲ་བྱས་ནས་བློ་སྦྱོང་དེ་བཟོ་དགོས་རེད་གསུངས་རེད། དཔེར་ན་སློབ་དཔོན་ཕྱོགས་ཀྱི་གླང་པོས་བྱང་ཆུབ་ཀྱི་སེམས་སྤོང་བར་སྦྱོར་བ་ན་ཡི་དམ་གྱི་ལྷ་འཕགས་པ་འཇམ་དཔལ་གྱིས་བཟློག་པ་ལྟ་བུ་གསུངས་རེད། ད་དེ་བླ་མ་དང་དེ་བཞིན་དུ་ཡི་དམ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་དེ་འདྲ་བཟོས་ན་ཡི་དམ་གྱི་ལྷ་ཡི་ཞལ་གཟིགས་ནས་ཡང་བྱང་ཆུབ་ཀྱི་སེམས་སྤོང་མི་བཅུག་ནས་བྱང་ཆུབ་ཀྱི་སེམས་ལ་ཡར་སྐུལ་མ་བཟོ་འོང་རྒྱུ་དེ་འདྲ་གི་རྟེན་འབྲེལ་ཡག་པོ་འགྲིག་ཡོང་ནི་རེད་གསུངས་རེད། དེ་དག་གི་ལོ་རྒྱུས་ཀྱང་ཅི་རིགས་པ་བཤད་དོ་གསུངས་རེད། དེ་འདི་ཕྱོགས་གླང་གི་རྣམ་ཐར་གྱི་ནང་དུ་ལས་དེ་ཕྱོགས་ཀྱི་གླང་པོ་ཁོང་རེ་ད་ཐོག་མ་གཞོན་ནུ་མ་ལེན་ཟེར་འདུག་ནས་ཕྱི་རོལ་མུ་སྟེགས་པའི་སྟོན་པ་ཅན་ས། མ་རེད་མ་རེད། ནང་པ་གི་གནས་མ་བུ་གི་སྡེ་པ་ཡིན་འདུག་མི་གི་དེ་ནས་སློབ་དཔོན་དེ་འདྲ་ཅིག་ས་ལས། དེ་ནས་བླ་མ་བྱས་ནས་དེ་ས་ལས་ཁོང་རེ་གྲྭ་པ་བྱས་བསྟེན་སོང་ལ་རེད་སོང་རེད། དེ་གི་དེ་བརྗོད་དུ་མེད་པའི་བདག་སྒོམ་འདོད་ཟེར་དེའི་མན་ངག་དེ་བསྟན་དེ་འདྲ་བཟོ་འོང་དུས་ལས། དེ་ཕྱོགས་ཀྱི་གླང་པོ་དེ་དེ་རིག་པ་རྣོན་པོ་ཡིན་ས་རེད། ཤེས་རབ་ཆེན་པོ། དེ་རེད་འོང་དུས་ལས་བརྗོད་དུ་མེད་པའི་བདག་ཟེར་མི་ཅིག་ཡོད་ཀྱི་དེ་ལས་དེ་ཚེ་བློ་མ་བབས་ནས། དེ་ནས་ལུས་པོ་སྐྱེ་རུ་མ་བྱས། ཕྱོགས་བཞི་ལ་མར་མེ་ཡར་འབར། ཁ་གདོང་མིག་བགྲད་དེ་འདྲ་ཞིག་བསྡད་དེ་ལ་རེད་ཟེར་ནི་རེད། དེ་ནས་རང་གི་བླ་མ་དེ་གིས་དེ་ཅི་བཟོ་ཡིན་ཅི་ལས་ཡིན་ཟེར་དྲིས་འོང་དུས་ལས། དེ་ནས་བརྗོད་དུ་མེད་པའི་བདག་ཟེར་མི་དེ་ག་ན་འདུག་བལྟས་ནས་ཉུག་ལས་ཡིན་ཟེར་ལེ་རེད་ཟེར་ནི་རེད། དེ་ནས་དེ་བཟོ་འོང་དུས་མི་རྙེད་འདུག་དུས་ལས་གོས་ཕར་ཕུད་ནས་སྐྱེ་རུ་མ་བཟོས་ཡིན། ད་རུང་མི་རིག་འདུག་དུས་ལས་དེ་ནས་ཁ་གདོང་མིག་བགྲད་ཕྱོགས་བཞི་ལ་མར་མེ་སྤར་དེ་འདྲ་བྱས་ཡིན་ཏེ་བདག་ཟེར་མི་དེ་ངོ་མ་མེད་ཐག་ཆོད་རེད་འདུག་ཡོད་ས་མ་རེད་དྲན་ཡོང་འདུག་ཟེར་དེ་འདྲ་བྱས་རེད་ཟེར་ནི་རེད། དེ་ནས་དེའི་སློབ་དཔོན་དེ་གིས་དེ་ནས་རང་གི་གྲུབ་མཐའ་ལ་ཟུར་ཟ་བྱས་རེད་ཟེར་ནས་དེ་དེ་ན་འདུག་མ་བཅུག་ནས་གནས་དབྱུང་ཟེར་མི་དེ་བཟོས་ཡོང་ལ་རེད་གསུངས་ནས་དེ་དེ་འདྲ་བྱས་ནས་དེ་སྔོན་སློབ་དཔོན་གཞན་དག་ལ་བསྟན་ཟེར་དེ་འདྲ་བྱས་བསྟན་ནས། དེ་ནས་མཐའ་ལས་ད་ལྟ་ཚད་མ་རྣམ་འགྲེལ་མ་རེད་གོ། ཚད་མ་མདོ་དེ་བརྩམས་དུས་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་མཆོག་ལ་ཕྱག་འཚལ་ཏེ་ཟེར་མི་གི་མཆོད་བརྗོད་ཚིགས་བཅད་དེ། འདི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཡིན་རྒྱུ་རེད་ལ། ད་རྟེན་འབྲེལ་གྱི་བདེན་བདར་ཆེན་པོ་བཟོས་ནས་དེ་འདྲ་བྱས་ནས་མཆོད་བརྗོད་དེ་ཅིག་བརྩམས་འོང་དུས། དེ་ནས་ས་གཡོ་བ་ལ་སོགས་པའི་གི་ལྟས་ཁྱད་པར་ཅན་དེ་འདྲ་བྱུང་། དེ་ནས་དེ་གི་རྐྱེན་བྱས་ནས་ཕྱི་རོལ་མུ་སྟེགས་པའི་གི་སྟོན་པ། གྲངས་ཅན་པའི་སྟོན་པ་ཅིག་ཡིན་པ་འདྲ་གསུངས་འདུག་གྲངས་ཅན་པའི་སྟོན་པ་དེ་འདྲ་མངོན་ཤེས་ཅན་ཅིག་གིས་ཅིག་བལྟ་འོང་དུས། དེ་ནས་ཚད་མ་མདོ་གི་བསྟན་བཅོས་དེ་བརྩམས་འོང་ཞིག་ཡོད་ལེ་འདུག་དེ་བརྩམས་འོང་ན་མུ་སྟེགས་པའི་སྟོན་པ་ལ་གནོད་ཆེན་པོ་ཕོག་ལེ་ད་ཧ་གོ་འོང་དུས་ལས། དེ་ནས་སློབ་དཔོན་ཕྱོགས་གླང་ས་ལ་སླེབས་འོང་ལེ་རེད་གསུངས་རེད། དེ་ནས་སློབ་དཔོན་ཕྱོགས་གླང་དེ་སྲས་བསོད་སྙོམས་ལ་འགྲོ་ཚར་འགྲོ་དུས་ལས། དེ་ནས་གཟོད་ཚད་མ་མདོ་གི་མཆོད་བརྗོད་དེ་བྲག་ངོས་ལ་བྲིས་ག་ལ་ཡི་གེ་དེ་བསྣུབས་དེ་རྒྱུགས་སོང་ལེ་རེད་ཟེར་ལེ་རེད། མུ་སྟེགས་པའི་སྟོན་པ་དེ། དེ་ནས་ཕྱོགས་ཀྱི་གླང་པོ་ཚུར་སླེབས་འོང་དུས་ཡང་ཡི་གེ་དེ་ཡར་བྲིས། ཡང་ཕྱི་ཉིན་མོ་བསོད་སྙོམས་ལ་བྱོན་གྱི་འགྲོ་དུས་ལས་ཡང་བསྐྱར་མུ་སྟེགས་པ་དེ་སླེབས་འོང་ནས་ཡང་མཆོད་བརྗོད་ཀྱི་ཡི་གེ་དེ་ཕར་བསྣུབས་སོང་ལེ་རེད་གསུངས་རེད། དེ་ཕྱི་ཉིན་མོ་རེད་འོང་དུས་ཕྱོགས་ཀྱི་གླང་པོ་གིས་འདི་རྩེད་མོ་དང་ཀུ་རེ་བཟོ་ནས་ཡི་གེ་འདི་བསྣུབས་ལེ་ཡིན་ན་ནི། མ་བསྣུབས་མ་གཏོགས་པ། དེ་ནས་དགོས་པ་ཁྱད་པར་ཅན་ཡོད། འདི་ཡི་གེ་དེ་བསུབ་མ་བཞག་དེ་ནས་ཕྲག་དོག་དང་འགྲན་སེམས་ཀྱི་སྒོ་ནས་ཡི་གེ་འདི་བསྣུབས་འདུག་ལེ་ཡིན་ན་ནི། འདིའི་དོན་དག་འདི་ངའི་བློ་ངོ་ན་ལ་ཁྲ་པ་རེ་ཡོད་འདུག་ལེ་རེད་འདུག་ལེ། བསྣུབས་ཐུབ་ལེ་མ་རེད་ཟེར། རྩོད་པ་བྱེད་དགོས་དོ་དྲན་ནས་དེ་འདྲ་བཟོ་འདུག་ལེ་ཡིན་ན་ནི། སུ་ཡིན་ན་དེ་ན་སྡོད་སྡོད་དང་ང་ཚུར་བཙལ་འོང་། དེ་དུས་ངས་སུ་རྩོད་པ་བྱེད་ཆོག་ཟེར་ཡི་གེ་དེ་འདྲ་ཅིག་མཇུག་དེ་ན་བྲིས། ཉི་མ་གསུམ་པ་ལ་དེ་བསོད་སྙོམས་ལ་བྱོན་གྱི་སོང་རེད་གསུངས་རེད། དེ་ཚུ་དེ་བཟུང་དུ་དེ་སེ་མུ་སྟེགས་དེ་དེ་ན་སླེབས་འགྲོ་དུས་ལ་མཇུག་དེ་ན་ཡི་གེ་དེ་འདྲ་ཅིག་བྲིས་དགོས་ཡོད་ལ་དེ་ཧ་གོ་འོང་དུས་ད་རྩོད་པ་བྱེད་དགོས་འདུག་དྲན་ནས་སྒུག་ནས་བསྡད་བསྡད་ལེ་རེད་ཟེར། དེ་འདྲ་ཞིག་སྒུག་འདུག་དུས་དེ་ཕྱོགས་གླང་དང་དེ་གྲངས་ཅན་པའི་སྟོན་པ་དེ་གཉིས་སློབ་དཔོན་དེ་གཉིས་རྩོད་པ་རྒྱག་འོང་དུས། དེ་ནས་རྩོད་པ་དེ་ཕྱོགས་ཀྱི་གླང་པོ་རྒྱལ། དེ་ནས་མུ་སྟེགས་པའི་སྟོན་པ་དེ་ཕམ་སོང་ལེ་རེད་གསུངས་རེད། དེ་ངོ་མ་དེ་དུས་རྒྱ་གར་གྱི་འགྲོ་ལུགས་ལྟར་དུ་བཤད་ཡོང་ན་གང་རྩོད་པ་ཕམ་སོང་བ་དེ་དེ་དེ་གི་རྗེས་འཇུག་ཁས་འགྲོ་མི་དེ་གི་རྗེས་སུ་འཇུག་དགོས་ཡོད་ས་རེད་ལས། ཡིན་ན་ཡང་ད་ལྟ་དེ་རྗེས་སུ་འཇུག་རོགས་མ་བྱས་ནས། སྔགས་ཆེན་པོ། རིག་སྔགས་ཆེན་པོ་བཟླས་ནས་དེ་བཟུང་དུས། མཐུ་དང་ནུས་པ་ཆེན་པོ་ཡོད་རེད་གསུངས་པ་རེད། དེ་ལས་དེ་བཟུང་དུས་དེ་ནས་ཁ་ནང་ནས་མེ་འབར། མེ་གི་མེ་ཞགས་དེ་འདྲ་མང་པོ་ཅིག་གཏོང་འོང་དུས་ལས། སློབ་དཔོན་ཕྱོགས་གླང་བཞུགས་ས་གི་ཉེ་འཁོར་དེ་ཚོ་ཚང་མ་དེ་མེ་གིས་འབར། སློབ་དཔོན་ཕྱོགས་ཀྱི་གླང་པོ་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་རྒྱུད་ལ་སྒོམ་དུས་དུ་ཁོང་རང་མ་ཚིག་ན་ཡང་སྐྲ་དང་ཁ་སྤུ་གོས་ལ་སོགས་པ་ཚིག་ནས་ཁོང་རང་ཡང་ཚིག་ལ་ཁ་ཁ་ཚིག་བཟོས་འོང་ལ་རེད་གསུངས་ལ་རེད། དེ་ཟེར་སོ་ཅི་བྱེད་འདི་བྱེད་མེད་འོང་དུས་ལ་དེ་ནས་རྩོད་པ་བརྒྱབ། དེ་ནས་རྟགས་ངན་པ་དེ་སོན་བྱུང་། ཡང་དག་པའི་གནས་ལུགས་ཀྱི་རྟགས་དེ་གོ་བརྡ་སྤྲོད་རོགས་པ་འདི་འདྲ་ཅིག་བཟོ་འོང་དུས་ཚུར་སྡུག་མོ་འདི་འདྲ་ཅིག་བཟོ་ལ་རེད་དུས་ལ་ད། སེམས་ཅན་གཞན་གྱི་དོན་བྱེད་ཟེར་རྒྱུ་དེ་ཐུགས་རྒྱུད་གནས་ཀྱི་ཡོད་ས་མ་རེད། ད་ནི་རང་དོན་དུ་ཉན་ཐོས་དགྲ་བཅོམ་གྱི་གོ་འཕང་ཐོབ་ཐབས་བཟོ་དགོས་འདུག་དྲན་ནས་སློབ་དཔོན་ཕྱོགས་གླང་གི་སེམས་ནང་ལ་དེ་འདྲ་དྲན་འོང་ལ་རེད་གསུངས་རེད། དེ་དྲན་ནས་དེ་ནི་ད་ལྟ་ཆོས་རྒྱལ་གྱི་ཡི་གེ་བྲི་ས་གི་ས་སྒང་འདྲ་ཅི་འདྲ་ཡོད་ཡིན་ན་དེ་བར་སྣང་ཁང་ནས་ཡར་འཕངས་ནས། འདིའི་ས་སྒང་དེ་ས་ཐོག་ན་མི་ཤོང་ལེ་དང་མཉམ་དུ་ལས་བྱང་ཆུབ་ཀྱི་སེམས་གཏོང་དགོས་ལེ་ཡིན་ཟེར་ནས་དེ་ས་སྒང་དེ་བར་སྣང་ཁང་ལ་ཡར་འཕངས་ལེ་རེད་གསུངས་རེད། ས་སྒང་བར་སྣང་ཁང་ལ་ཡར་འཕངས་ནས་ས་ཐོག་ལ་མི་ནམ་ཤོང་སོང་ན་དེ་དུས་ཐེག་ཆེན་སེམས་བསྐྱེད་གཏོང་དགོས་འདུག་དྲི་སྒུག་འདུག་དུས་ས་སྒང་ར་ཚད་ལ་ཤོང་རྒྱུ་མེད་དེ་ལ་རེད་ཟེར། ཡར་ལྟ་འོང་དུས་ལས་རྗེ་བཙུན་འཇམ་དཔལ་དབྱངས་མདུན་གྱི་ནམ་མཁའ་ལ་ན་དེ་ནས་ཁྲ་པ་རེ་བྱོན་ནས་ས་སྒང་ཕྱག་ནང་འཇུས་བསྡད་དེ་ལ་རེད་ཟེར་ལ་རེད། དེ་ནས་དེ་ཙམ་འོང་དུས། འཇམ་དཔལ་དབྱངས་ཀྱིས་དེ་འདྲ་མ་བྱེད་ཟེར། ཁྱེད་ཀྱི་བསྟན་བཅོས་འདི་མཐའ་ཕུད་ནས་བརྩམས་ཤོག་དང་། འཛམ་བུ་གླིང་གི་མིག་ལྟ་བུའི་བསྟན་བཅོས་ཅིག་འགྱུར་འགྲོ། དེ་ནས་ད་ནས་བཟུང་སྟེ། འགའ་རེ་གི་ནང་དུ་སྦྱོར་ལམ་མ་ཐོབ་བར་དུ་བྱས་འདུག་འགའ་རེ་གི་ནང་དུ་སོང་བྱང་ཆུབ་མ་ཐོབ་ཀྱི་བར་དུ་བྱས་འདུག་གང་ལྟར། ཁྱོད་རང་གི་བླ་མ་དགེ་བའི་བཤེས་གཉེན་དེ་ང་ཡིན། དེ་ནས་ཐེག་དམན་སེམས་བསྐྱེད་བཟོ་མ་དགོས། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་བསྟན་བཅོས་འདི་མཐའ་ཕུད་དེ་འདྲ་ཅིག་ཤོག་དང་། དེ་ནས་བསྟན་བཅོས་འདི་གསུང་རབ་ལ་ལྟ་བའི་མིག་ལྟ་བུ་ཅིག་འགྱུར་འགྲོ་ཟེར་ནས་འཇམ་དཔལ་དབྱངས་ཀྱིས་ལུང་བསྟན་དེ་འདྲ་བྱས། དེ་ནས་ཕྱོགས་ཀྱི་གླང་པོ་གིས་ཐེག་ཆེན་སེམས་བསྐྱེད་མ་གཏོང་ནས་ཡང་དེ་འདྲ་བྱས་ནས་རྒྱུན་བྱུང་སོང་རེད་གསུངས་རེད། དེ་ཡིན་དུས་ཡི་དམ་གྱི་ལྷ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས། དེ་ནས་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་རྒྱུད་ལ་སྐྱེ་ཐུབ་པར་ཤོག་དྲན། བྱང་ཆུབ་ཀྱི་སེམས་གཏོང་མ་དགོས་པར་ཤོག་དྲན་ནས་དེ་ནས་སྨོན་ལམ་རྒྱག་ཡི་དམ་གྱི་ལྷ་ལ་གསོལ་བ་རྩེ་གཅིག་ཏུ་གཏད་དེ་བཟོ་ལེ་ཡིན་ན། དེ་ནས་སེམས་བསྐྱེད་མི་ཉམས་ཚེ་བཟོ་རེད་གསུངས་རེད། དེ་ནས་མངོན་རྟོགས་རྒྱན་གྱི་ནང་དུ་ལས། དེ་ནས་ཡོངས་འཛིན་ཟེར་ནས་དེ་ལ་ཕྱི་ཡོངས་འཛིན་དང་ནང་གི་ཡོངས་འཛིན་ཟེར་ནས་དེ་འདྲ་རྣམ་པ་གཉིས་གསུངས་པ་རེད། དེའི་ནང་ནས་ཕྱི་ཡོངས་འཛིན་ཟེར་རྒྱུ་དེ་བླ་མ་དགེ་བའི་བཤེས་གཉེན་དེ་ལ་བཤད་ཡོད་རེད། དེ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་གྱིས་ཐེག་པ་ཆེན་པོའི་གི་ཆོས་ཀྱི་སྐོར་དེ་རང་གི་སེམས་ནང་ལ་ཡར་དྲན་གསོ་བཟོ། དེ་ནས་ཐེག་པ་ཆེན་པོའི་གི་ཆོས་ཀྱི་ཡོན་ཏན་བརྗོད་དེ་འདྲ་བཟོ་འོང་དུས། དེ་ནས་དེ་ལ་དད་པ་བཟོ། ཡིད་ཆེས་བཟོ། གསོལ་འདེབས་བཟོ། དེ་འདྲ་བཟོ་ལེ་ཡིན་ན། རང་གི་བློ་དེ་ཐེག་པ་ཆེན་པོའི་ཆོས་ལ་འགྱུར་ནས། དེ་ནས་ཡང་བསམ་པ་ཐེག་ཆེན་གྱི་ངོ་བོ་ལ་འགྱུར་རྒྱུ་དེ་འདྲ་ཕན་ལེ་རེད་གསུངས་རེད། དེ་ནང་གི་ཡོངས་འཛིན་ཟེར་དུས་རང་གི་སྙིང་རྗེ་དང་། ད་སེམས་ཅན་མཐའ་ཡས་པའི་གི་དོན་དུ་ལས། དེ་ནས་ཕན་བཏགས་དགོས། དེ་ནས་དེའི་བློ་སྦྱོང་བཟོ་རྒྱུ་དེ་ནང་གི་ཡོངས་འཛིན་གྱི་ཆོས་དང་འདྲ་ནི་ཅི་རེད་དེ་ཡོད་རེད་ལ། ད་དེ་ཚོ་ཡང་དེ་ནས་བྱང་ཆུབ་ཀྱི་སེམས་མི་ཉམས་མཛད་ཀྱི་རྐྱེན་རེད་དེ་ཡོད་རེད། དེ་ལས་བསླབ་བྱ་བསྡུས་བསྡུས་བྱས་དགོས་ན་དེ་གསུམ་ཡང་གསུངས་རེད། དེ་ནས་ཡང་གསུམ་པ་རྒྱས་པར་བསླབ་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་དང་འཕེལ་བའི་རྐྱེན་དང་མི་ཉམས་པའི་ཐབས་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས་གསུངས་རེད། ད་འདི་ནང་རབ་ཏུ་བྱུང་ན། དེ་ནས་རྒྱས་པར་འདི་གི་བསླབ་བྱ་འདི་ལས་ཉི་མ་རེ་རེ་བཞིན་དུ་མ་ཆད་པར་བློ་སྦྱོང་། དེ་ལྟར་མ་བྱུང་ན་འབྲིང་པོ་འདི་ལས། ཐ་ན། དེ་འདི་གི་བསྡུས་པའི་གི་བསླབ་བྱ་བསྡུས་བསྡུས་འདི་ཚོ་ཚང་མ་དེ། ཤེས་ཡོང་སླ་མོ་སྦྱོང་སླ་མོ་ཟེར་མི་འགྲོ་རེད་དེ་ཡོད་རེད་དུས་ལས། དེ་ནས། ཉི་མ་རེ་རེ་བཞིན་དུ་ཆག་མེད་ཀྱི་ཆོས་དང་འདྲ་འདྲ་བཟོ་ནས་བློ་དེ་སྦྱོང་གཏོང་ན། དེ་ནས་འདི་བློ་སྦྱོང་གི་གོ་བ། སེམས་ཀྱི་ཐོག་ལ་གོམས་པའི་ཆོས་ཟེར་འདུག་ཀྱང་དེ་གོམས་གཤིས་ཀྱི་ཚུལ་དུ་འཇོག་ཟེར་རྒྱུ་དེ་དེ་ནི་ཉི་མ་གཅིག་གཉིས་ཀྱི་འགྱུར་བ་ཟེར་དུས་ཐོག་ལ་མ་རེད། དེ་ཉི་མ་གཅིག་གཉིས་ལ་མ་བརྟེན་པ་ཡང་འགྱུར་བ་གཏོང་རྒྱུ་ཡོད་མ་རེད། ཡུན་རིང་པོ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 ་ལ་དེ་འདྲ་བྱས་ན་རྒྱུན་སྲུང་སྨོན་ལམ་བྱས་བསྔོ་བ་བཟོ། དེ་ནས་དེ་འདྲ་བཟོ་འདུག་ལ་ཡིན་ན་དེ་ཁོ་གཅིག་རེད་འོང་དུས་བསམ་བློ་བརྟན་པོ་གཅིག་རེད་ནས་སེམས་ཁོ་རང་གི་གནས་མིན་འགྱུར་བ་འདྲ་དེ་འགྱུར་རང་འདྲ་དེ་དེ་ནི་ཐེག་པ་ཆེན་པོའི་ལམ་གྱི་ངོ་བོ་རུ་འགྱུར་དེ་འདྲ་ཅིག་རེད་འོང་ན། དེ་ནས་ཁོ་ཅིག་ཆེད་དུ་བསྟེན་དུ་མི་དགོས་པར་ངང་ངམ་ཤུགས་ཤུགས་ཀྱི་སྒོ་ནས་ང་རང་གི་མིག་གི་ཆོས་དང་འདྲ་སྟེ། མིག་གི་ལྷན་སྐྱེས་ཀྱི་གཤིས་ཀ་གི་ཆོས་དང་འདྲ་ཅིག་ལས་དེ་ནས་ཐེག་པ་ཆེན་པོའི་གི་བྱང་ཆུབ་ཀྱི་སེམས་ལ་བློ་ཅུང་ཅུང་བཟུང་འདུག་མི་ཅན་ལས་དེ་དུད་འགྲོའི་གང་འདྲ་ལས་རེད་ཟེར་དེ་འདྲ་གསུངས་རེད་དེ་ལས་དེ་ནས། འདི་ནང་གི་བཤད་སྟངས་དེ་དེ་ནས་དཔེར་ན་སེམས་བསྐྱེད་འདྲ་ཅིག་བཤད་འོང་དུས་ཡིན་ན། མངོན་རྟོགས་རྒྱན་དང་དུས་གསུམ་ནང་ལ་ཡིན་ན་མཚན་ཉིད། མཚན་ཉིད་དེ་ལ་མ་ཆགས་ཆགས་བཅས་མི་བཟད་གསུམ་གྱི་སྐྱོན་སྤོང་མ་སྤོང་སོགས་ད་གཙོ་ཞིབ་ཕྲ་གི་སྒོ་ནས་ གཞུང་གི་ནང་གི་བཤད་སྟངས་དེ་མཁས་པ་རྣམས་ཀྱིས་གཞུང་གི་དགོངས་པ་བཀྲལ་སྟངས་ཀྱི་ཐོག་ལ་དགག་དགག་སྤོང་གསུམ་གྱི་སྤྲོས་པ་ཆེན་པོ་འདྲ་བཟོ་ནས་དེ་དེ་འདྲ་བྱས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་འདི་ཚོ་བཤད་འོང་དུས་དེ་འདྲ་བཟོ། དབྱེ་བ་བཤད། ས་མཚམས་བཤད། གྲོགས་བཤད། སེམས་སེམས་བྱུང་གང་ཡིན་བཤད། དེ་ཚོ་ཚང་མ་ལ་དགག་དགག་སྤྲོས་སྤོང་གསུམ་བྱས་ནས་སྤྲོས་པ་རྒྱས་པ་བཟོ་ནས་དེ་དེ་འདྲ་བྱས་ནས་སྤྱིར་བཏང་བཤད་འོང་དུས་དེ་ནང་དེ་ནས་ཤེས་རབ་ཁྱད་པར་ཅན་རྒྱུད་ལ་སྐྱེ་རྫས། གཞུང་ཆེན་པོ་དེ་ཚོ་ཚང་མ་གི་གོ་བ་ཡང་ཆགས་རྫས་དེ་འདྲ་བཟོ་འོང་དུས་སྤྱིར་བཏང་བྱས་གོ་ན་ཕན་ཐོགས་ཧ་ཅང་ཆེན་པོ་ཧ་ཅང་ཆེན་པོ། དེ་ནས་ཤེས་རབ་ཆེན་པོ་རྒྱུད་ལ་སྐྱེ་རྫས་དེ་བཟོ་འོང་དུས་ཧ་ཅང་གི་ཕན་ཐོགས་ཆེན་པོ་རེད། དེ་འདི་ནང་གི་བཤད་ལུགས་དང་དེ་རྫས་ཟེར་དེའི་ཕར་སྤྲོས་བཅས་ཀྱི་ཆ་དེ་ཡོད་མ་བཟོས་ནས། རྒྱུན་དུ་ཁོ་རང་ང་རང་གི་ཐེག་པ་ཆེན་པོའི་གི་ཆོས་ཀྱི་ཕར་ལག་ལེན་གྱི་ཐོག་ནས་ཉི་མ་རེ་རེ་བཞིན་དུ་བློ་སྦྱོང་གི་ཚུལ་དུ་མི་འགྲོ་སྟངས་ཀྱི་འདི་ལམ་རིམ་ཟེར་མི་དེ་རེད། འདི་ལ་ཐུབ་པ་དགོངས་ས་ཟེར་མི་འདི་ལམ་རིམ་ཡིན་གསུངས་རེད། ལམ་རིམ་ཟེར་རྒྱུ་དེ་དཔེར་ན་ད་བྱང་ཆུབ་ལམ་རིམ་ཆེ་ཆུང་གི་ཆོས་དང་འདྲ་འདྲ་དང་དེ་བཞིན་དུ་ལས་དེ་ནས་དང་པོ་ནས་སྐྱབས་འགྲོ་དང་སེམས་བསྐྱེད་ནས་བཟུང་སྟེ་དེ་ནས་ཞེ་ཨ་ནི་མི་ཕ་རོལ་ཏུ་ཕྱིན་པ་དྲུག་ལྟ་བུ་དེ་ཉི་མ་རེ་རེ་བཞིན་དུ་ལས་དང་པོ་པ་ཡི་གང་ཟག་གཅིག་གིས་ནས་བཟུང་སྟེ་དེ་ནས་ཡ་ཟས་མཐོན་པོ་ལས་མ་ལྷག་གི་བར་དུ་ལས་གོ་རིམ་བསྒྲིགས་ནས་དེ་ནས་བློ་སྦྱོང་སྟངས་དེ་གཙོ་བོ་རྩལ་དུ་འདོན་ནས་འདི་གཞུང་དེ་ལམ་རིམ་གྱི་ཆོས་ལྟར་བྱས་ནས་བསྟན་ཡོད་པ་དེ་ཡིན་དུས་ལ་དེ་ངེས་སུ་སྦྱོང་འོང་དུས་ལ་ཡང་གཞུང་ཆེན་དེ་ཚོ་སྦྱོང་འོང་དུས་ད་ལྟ་ཞུས་པ་བཞིན་དུ་ལས་མཁས་པ་མང་པོ་གི་དཔེ་ཆ་ལ་བལྟ། གཞུང་གོང་འོག་མང་པོ་བསྒྲིགས་ནས་ད་དེ་འདྲ་བྱས་ནས་བཤད་པ་མང་པོ་གཏོང་དེ་བཟོ་ལ་ཡིན་ན་དེ་མཁས་པ་ཆེན་པོ་རེད། རྣམ་དཔྱོད་ཆེན་པོ་རེད། ཤེས་རབ་ཆེན་པོ་རེད། དེ་དེ་འདྲ་བཟོ་འོང་དུས་དེ་ནང་ཧ་ཅང་གི་དེ་ནས་སྤྲང་མོ་རླབས་ཆེན་ཡོད་རེད། ཡང་མོ་སྤྲང་མོ་ཡོད་ལ་རེད། དེ་ནས་འོང་འདི་འདྲའི་ལམ་རིམ་གྱི་ཆོས་ད་དེ་ཚོ་ཚང་མ་དེ་ལས་ལྟ་སྦྱོང་དེ་བཟོ་འདུག་ཁོ་རང་གི་ཁྱད་ཆོས་དེ་འབུར་དུ་དོད་པ་ཅིག་ཟེར་མི་འདྲ་བཟོ་ནས་དེ་རྒྱུད་ལ་བཞག་ཤེས་ད་དེ་བཟོ་ལ་ཡིན་ན་ནང་གི་སེམས་ཀྱི་ཐོག་ལ་དེ་ནས་ཆོས་ནང་ནས་བཤད་འདུག་རྒྱུ་གི་ཉམས་ལེན་དེ་ཚོ་ཚང་མ་དེ་དེ་ནས་ཚུར་བདག་པོ་ཕོག་མི་ཆེན་རེད། དེ་ནས་དཔེ་ཆ་གཞུང་གི་ཐོག་གི་གོ་བ་དང་ཤེས་རབ་དེ་ཚོ་ཚང་མ་ཡང་ཆོག་དེ་དེ་འདྲ་ཅིག་རེད་འོང་ན། དེ་ནས་ཕྱི་ལ་བཤད་དགོས་ན་རྩོད་དགོས་ན་དེ་ཚོ་གི་ཡོན་ཏན་དེ་ཡང་ཕུན་སུམ་ཚོགས། དེ་ནང་རང་རང་སོ་སོ་གི་བསམ་པ་གི་ཐོག་ལ་བཤད་དགོས་ན་ཡང་ཐེག་པ་ཆེན་པོའི་གི་ཆོས་ཀྱི་དོན་དག་ཡོད་མེད་ཆེན་གྱི་སེམས་མི་འགྲོ་དེ་འདྲ་བཟོ་འོང་དུས་ལས་དེ་ཕྱི་ནང་སྐྱབས་མཚུངས་ལྡན་མཁན། དེ་ནས་མཁས་ན་མཁས་གོ་ཆོད་བསྡད་ལི། དཔེ་ཆ་ཤེས་ན་ཤེས་གོ་ཆོད་འདོད་མི་ཆེན་གྱི་དེ་དོན་དག་ཅི་སྒྲུབ་དགོས་ན། དེ་ནི་ཆ་རྐྱེན་དེ་ཕུན་སུམ་ཚོགས་པ་ཅན་དེ་དེ་འདྲའི་རེད་འགྲོ་གི་ཡིན་དུས་ལས་སེམས་ནང་ལ་ཐེག་པ་ཆེན་པོའི་གི་ཆོས་ཀྱི་བག་ཆགས་ག་ཚད་མཐུག་པོ་དེ་ནི་གང་ཐུབ་བཏང་ནས་དེ་བཟོ་རྒྱུ་དེ་དེ་ལྟར་རང་དོན་བྱས་ན་གཞན་དོན་བྱས་ན་ད་ཅི་བྱས་ན་གལ་ཆེན་གྲངས་མེད་རེད་དེ་ལ་རེད་དེ་ལ་དེ་དེ་འདྲའི་བྱས་ནས་འདི་ན་ཉི་མ་རེ་རེ་བཞིན་དུ་དྲན་ཨེ་ཐུབ་བལྟ་རྒྱུ། དེ་ནས་ལོ་དང་ལོ་དེ་འདྲ་ག་སྲིད་མ་རྫོགས་ན་ཡང་འདི་ཐུབ་པ་དགོངས་ས་འགོ་བཙུགས་ནས་མཇུག་མ་རྫོགས་ཀྱི་བར་དུ་ཐ་ན་ཉི་མ་རེ་རེ་བཞིན་དུ་སྒོམ་རྒྱུ་གཙོ་བོ་འགྲོ་དེ་འདི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ནང་གི་དེ་བློ་སྦྱོང་བཟོ་སྟངས་འདི་ཚོ་ཚང་མ་དེ་སྒོམ་དེ་འདྲ་བཟོ་ལེ་ཡིན་ན་ཐེག་པ་ཆེན་པོའི་སེམས་བསྐྱེད་སྒོམ་ལེ་ཡི་ཕན་ཡོན་ཆེ་ས་ཅིག་གི་དེ་ནས་ཆོས་ཀྱི་གནད་ཀྱི་སྒོམ་འོང་རྒྱུ་མེད་ལེ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་བློ་སྦྱོང་གི་ཐོག་ནས་བློ་སྦྱོང་ལེ་ཡི་བསམ་པ་ཡག་ཚད་ཀྱིས་དེ་ནས་གནད་ཀྱི་བྱུང་འོང་རྒྱུ་མེད་ལེ་རེད་ད། དེ་ནས་ཐེག་པ་ཆེན་པོའི་གི་སེམས་བསྐྱེད་ཡི་ཆོས་ཟབ་ཚད་ཅིག་གི་དེ་ནས་མདོ་སྔགས་ག་འདི་ནང་ནས་བཤད་འོང་ན་དེ་འདི་བྱིན་རླབས་ཆེ་ཟེར་གྱི་གནད་ཅིག་ད་ཡོད་མ་ཁོ་རུ་དེ་ཡི་ག་ཨེ་འདྲ་གི་ངོ་ཡ་བཟོ་ནས་དེ་ཆོས་ག་འདི་སྒྲུབ་ན་སྒྲུབ་འདུག་དགོས་རེད། དེ་ནས་འཇིག་རྟེན་གྱི་ཐོག་ནས་དེ་ནས་ཡ་རབས་སྤྱོད་བཟང་སྤྱི་ཚོགས་ལ་ཕན་ཐོགས་མི་འཇིག་རྟེན་ལ་ཕན་ཐོགས་མི་མི་རིགས་ལ་ཕན་ཐོགས་མི་ཟེར་མི་འདྲ་དེ་འདྲ་གི་མི་ཡག་པོ་ཅིག་ལ་ལྷག་དེ་འདྲ་ཅིག་བཟོ་དགོས་ན་ཡང་གཞན་མ་ཚང་མ་དེ་ནས་འདི་ཁོངས་ཆ་ཤས་ཙམ་ཞིག་རེད། འདི་གི་ནང་དུ་དེ་ནས་བོད་རིགས་ཙམ་མ་ཟད། དེ་ནས་རྒྱལ་ཁབ་གཅིག་གི་མི་ཙམ་མ་ཟད། འཛམ་བུ་གླིང་གི་མི་ཙམ་མ་ཟད། འཇིག་རྟེན་ཐོག་གི་སྲོག་ཆགས་ཡོད་ད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་དྲིན་ཆེན་ཤ་སྟག་ཏུ་ངོ་ཤེས་པའི་ཐོག་ནས་དེ་ལ་དྲིན་ལན་འཇལ་དགོས། དེ་ཚོ་ཚང་མ་ལ་ཕན་ཐོགས་ཐུབ་པའི་ལས་འགན་དེ་ང་རང་གིས་འཁུར་དགོས་བསམ་བསམ་གྱི་བསམ་པ་དེ་གི་ཐོག་དེ་ནས་ལ་བྱུང་ཡོད་དུས་ལས། དཔེར་ན་ད་འཇིག་རྟེན་གྱི་ཐོག་ནས་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ཚོགས་འདུ་འདྲ་ཞིག་ཚོགས་དེ་འདྲ་ཞིག་ཚོགས་འོང་ཁ་བཤད་ན་ག་འདྲས་ཀྱི་སྐད་ཆ་རླབས་ཆེན་ཅིག་བཤད་ཡིན་ཟེར་བ་བཤད་ན་ཡང་འཛམ་བུ་གླིང་ཞི་བདེ་ཟེར་མི་ཚོ་ཡིན་རྒྱུ་རེད། ནས་མེད་དེ་ནས་ས་ཐོག་གི་སྲོག་ཆགས་ཡོངས་རྫོགས་ཞི་བདེ་ཟེར་མི་བཤད་མི་དེ་དཀོན་པོ་ཡིན་རྒྱུ་རེད། གལ་སྲིད་དེ་ཡོད་པའི་དབང་དུ་སོང་ན་ཡང་རིགས་དྲུག་གི་སེམས་ཅན་ཚང་མ་ཡོངས་སུ་རྫོགས་པ་དེ་བདེ་བ་ཐོབ་དགོས་སྡུག་བསྔལ་བྲལ་དགོས་ཟེར་ནས་བཤད་འོང་མི་དེ་ཧ་ཅང་གི་དེ་ལས་ཀྱང་དཀོན་པོ་ཡིན་རྒྱུ་རེད། དེ་ཡིན་དུས་དེ་ནས་ཐེག་པ་ཆེན་པོའི་གི་ཆོས་ཟེར་རྒྱུ་དེ་འཇིག་རྟེན་གྱི་ཐོག་ནས་བསམ་བློ་རླབས་ཆེ་ཤོས། ཆོས་ཀྱི་ཐོག་ནས་བྱིན་རླབས་ཆེ་ཤོས་ཟེར་མི་འདྲ་རེད་དེ་རེད་དེ་ལས་འདིའི་ཁོངས་སུ་མ་འདུས་པའི་དེ་ནས་ད་མདོ་སྔགས་ཀྱི་ཆོས་གང་ཡང་ཡོད་མ་རེད་འདོད་ལས་ཉི་མ་རེ་རེ་བཞིན་དུ་ཐུགས་དམ་གྱི་རིམ་པ་འདྲ་དེ་དེ་འདྲ་ སློབ་སྦྱོང་དུ་དྲངས་བཟོ་ལེ་ཡིན་ན་དེ་ཁོ་ཅིག་སེམས་ཡག་པོ་འགྱུར་རྒྱུ་རེད། ངས་དུས་རྒྱུན་ཞུ་རྒྱུ་དེ་ཡིན། དེ་ནས་དུས་སྐབས་རེ་རེ་བཞིན་དུ་གྲོང་པ་རེ་རེ་སྡེ་ཤོག་རེ་རེ་འདྲ་མི་འདྲ་དེ་ཚོ་ལས་འདི་རུ་བ་དེ་སྡེ་ཡག་པོ་ཡོད་རེད། མི་ཡག་པོ་ཡོད་རེད་ཟེར་མི་འདུག་སྡེ་འདི་རུ་བ་མི་དྲང་མེད་ཡོད་མ་རེད་ཟེར་མི་འདྲ། དུས་ཁ་འདི་ཚང་གི་མི་དེ་ཚོ་མི་རིགས་ཡག་པོ་ཡོད་རེད་ཟེར་མི་འདྲ། དུས་ཁ་འདི་ཚང་གི་མི་དེ་མི་རིགས་ཡག་པོ་ཡོད་མ་རེད་ཟེར་མི་འདྲ། དེ་འདྲ་ང་ཚོ་འཇིག་རྟེན་གྱི་ཟེར་རེད་དེ། དེ་ནས་དེའི་རིགས་ཡག་ཞན་ཟེར་འདུག་ཅི་སྟེ་ཤ་ཡག་ཞན་ཁྲག་ཡག་ཞན། དང་པོ་ནས་ཚུར་བཤད་འོང་དུས་སེམས་ཀྱི་རྒྱུ་བ་ཡག་ཞན་ཟེར་མི་སྣེ་གཅིག་སྣེ་གཅིག་དེ་མིན་ཐག་ཆོད་རེད་ཡོད་ས་རེད་དེ། དེ་ནས་ཅི་རེད་དེ་ཡོད་ས་རེད་ཟེར་ན། དེ་ནས་ཆུང་ཆུང་གོང་ནས་དེ་ནས་ཁོ་རུ་འཚོ་བ་སྐྱེལ་སྟངས་སེམས་ཀྱི་བག་ཆགས་བཞག་སྟངས་གཅིག་གི་ཐོག་ནས་མི་གི་གོམས་གཤིས་འདྲ་མི་འདྲ་དང་བསམ་པ་བཟང་ངན་འདྲ་མི་འདྲ་དང་དེ་འདྲ་བྱས་ནས་འགྱུར་སོང་བ་མ་གཏོགས་པ། དང་པོ་ཉིད་ནས་རིགས་འདྲ་མིན་རེད་འདི་དེ་འདྲ་བཤད་དེ་ལ་འཇིག་རྟེན་གྱི་ཡོད་མ་རེད། དེ་ཡིན་དུས་དེ་རེད། དེ་ནས་དཔེ་དེ་མཚུངས་ཀྱི་ཁོ་རུ་བཤད་གྲྭ་དང་བཤད་གྲྭ་ཁག་དེ་འདྲ་བྱས་ནས་ལྟ་འོང་ལ་ཡིན་ན་ཡང་། མི་ཚང་མ་ཆ་མཐའ་བཅག་ནས་ཟེར་རྒྱུ་ཅི་མེད་ན་ཡང་། ཕྱི་ནང་གི་ངོས་ནས་བཤད་ཡོང་ན། དེ་ནས་མི་གི་གཤིས་ཀ་དེ་འདྲ་མི་འདྲ་རྫིག་རྫིག་སུ་དེ་འདྲ་ཡོད་ལེ་རེད། དེ་ཚོ་ཚང་མ་ཡང་དེ་ནས་ཁོར་ཡུག་དང་། དེ་ནས་སློབ་སྦྱོང་བཟོ་སྟངས་དང་བློ་སྦྱོང་སྟངས་དེ་ཚོ་གི་ཤུགས་རྐྱེན་ལ་བརྟེན་ནས་དེ་ནས་བསམ་པ་འདྲ་མི་འདྲ་མི་གི་གཤིས་ཀ་འདྲ་མི་འདྲ་དེ་དེ་འདྲའི་ཆགས་འགྲོ་རྒྱུ་ཅན་གྱི་རེད་དེ་ཡོད་ལེ་རེད་དེ་ལེ། དེ་ནས་རང་གི་མི་ཡག་པོ་ཅིག་བཟོ་དང་སྡུག་པོ་ཅིག་བཟོ་དེ་དེ་རང་གི་སློབ་སྦྱོང་བཟོ་སྟངས་ཅིག་ལ་རག་ལས་ཡོད་རེད་མ་གཏོགས་པ་ཕ་མ་གི་ཤ་ཁྲག་གི་རྒྱུད་པ་དེ་ལས་རག་ལས་ཡོད་ལེ་མ་རེད། སྐྱེ་བ་སྔ་མ་གི་ལས་ལས་ཕྲན་བུ་ཕྲན་བུ་རག་ལས་ལོས་ཡོད་དེ། གཙོ་བོ་དེ་སྐྱེ་བ་སྔ་མ་ལ་ལས་བཟང་པོ་ཡང་བསམ་གྱིས་མི་ཁྱབ་པ་བསགས་ཡོད་ལེ་རེད། ལས་ངན་པ་ཡང་བསམ་གྱིས་མི་ཁྱབ་པ་བསགས་ཡོད་ལེ་རེད། དེ་གཉིས་ཀྱི་ནང་ནས་ནུས་པ་མཐོ་ཤོས་དེ་སྔོན་ལ་གང་དེ་རེད་འོང་སྟེ་ད་ལྟ་གི་དེ་ནས་སློབ་སྦྱོང་བཟོ་སྟངས་དང་ལས་བཟང་ངན་དེ་གི་སྔོན་ལ་ཚུར་འདྲེན་འོང་རྒྱུ་ཅན་གྱི་དེ་འདྲ་ཡིན་དུས་ལ་དེ་ད་ལྟ་སློབ་སྦྱོང་བཟོ་སྟངས་དེ་གནད་འགག་ཤིན་ཏུ་ཆེན་པོ་རེད་ད་རེད་ལེ། འདི་ནང་གཞུང་དུ་གཞུང་སྟངས་དེ་ད་ངེས་སུ་དུ་འགྲུལ་བཟོ་ལེ་ཡིན་ན་རང་གཞན་ཚང་མ་ལ་དེ་ནས་ཁེ་བཟང་དེ་ཆེ་ལེ་རེད། མི་གི་གོམས་གཤིས་ལོབས་ཟེར་མི་དེ་ཉི་མ་གཅིག་གི་རིག་ཡོད་མ་གཉིས་ཀྱི་གཅིག་རིག་ཡོད་མ་དེ་ཁོ་གཅིག་གཅིག་ལོབས་ལེ་འདྲ་ཅིག་རེད། མི་གི་གཤིས་ཀ་འདྲ་ཅིག་ཆགས་ཚར་དུས། དེ་རིག་ཡག་རིག་གི་རེད། རིག་ཡག་རིག་གི་ཚར་དུས་ནི་ཅི་ས་ཚར་རེད་ཟེར་མི་འདྲ་ཅིག་དེ་འདྲ་རེད་དེ་ལ་རེད་དེ་ལས། སེམས་ཀྱི་གོམས་ཆ་ཟེར་དུས་དེ་ད་གནད་ཆེན་ཡིན་ལུགས་དེ་འདྲ་ཡོད་འདྲ་ཅིག་རེད་དེ། དེ་ནས་བསོད་ནམས་དབང་ཆེན་ལ་ཁོང་རང་མི་གཅིག་ལ་བཤད་རྒྱུ་རེད་ཟེར་དེ་འདྲ་བཤད་ཀྱི་འདུག་ལེ། ཅི་ཟེར་རྒྱུ་རེད་ཟེར་དུས་ཁོང་རང་མི་གཅིག་གིས་ཟེར་ན། བུད་མེད་མགོ་ལས་ཤོར་ཟེར་འོང་དུས། ད་དེ་རིང་མགོ་ལས་ཤོར་ཡིན་ཟེར་ཟེར་མི་གི་ཉི་མ་གཅིག་གནས་རྒྱུ་ཡོད་མ་ད་ཟེར་ལེ་རེད་ཟེར། ཀོ་ཅི་རེད་འོང་དུས་ནི་མགོ་ལས་ཤོར་ཡག་ཤོར་གི་རེད་ཚར་ཡོད་ད་ཟེར་ཟེར་རེད་ཟེར། ནས་དེ་དེ་རིང་ཤོར་ལེ་རེད་ཟེར་མི་གི་ཉི་མ་གཏན་འཁེལ་བྱེད་ཀྱི་གནས་རྒྱུ་ཡོད་མ་ད་ཟེར་ལེ་རེད་ཟེར་རེད། དེ་འདི་གི་ཆོས་དང་འབྲེལ་དེ་རེད་དེ་ལས། དེ་ནས་སྤྱོད་པ་ཡག་ཞན་ཟེར་གྱི་དེ་དང་སེམས་ཀྱི་སྟེང་གི་གཤིས་ཀ་ཟེར་བའི་གོམས་ལུགས་དེ་འོ་ད་དེ་རིང་གཤིས་ཀ་དེ་འདྲ་ཅིག་རེད་ཀྱི་འགྲོ་ལེ་རེད། དེ་རིང་མི་དེ་གི་སྤྱོད་ལམ་དེ་འདྲ་ཅིག་རེད་འགྲོ་ལེ་རེད་ཟེར་མི་ཆེན་གཅིག་གི་དེ་ནས་གཟའ་ཚེས་དུས་ཚོད་གཏན་འཁེལ་གནས་ཀྱི་བཟོ་རྒྱུ་མ་ད། མ་རེད་དེ་ཡུན་རིང་པོ་རིང་པོ་རིང་པོ་ཅིག་ལ་དུས་འདྲ་ཅིག་ནས་ཅིག་ལོབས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 ་རེད་འགྲོ་དེ་ལས་ཀོ་ཅིག་རེད་འོང་དུས་ནས་གོམས་ཡག་གོམས་གི་ལོབས་ཡག་ལོབས་གི་རེད་དེ་འདྲ་རེད་ཚར་ཡ་ལེ་རེད། དེ་དེ་དུས་བརྟན་པོ་གྲོང་རེད་ཚར་ལེ་རེད་དེ་ལས། དེ་དེ་རེད་གོམས་གཤིས་ཟེར་རྒྱུ་དེ་འདྲ་རེད། གསུམ་པ་རྒྱས་པར་བསླབ་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་དང་འཕེལ་བའི་རྐྱེན་དང་མི་ཉམས་པའི་ཐབས་དང་བཅས་ཏེ་གསུམ་ཡོད་པ་ལས། དང་པོ་རྒྱུ་ནི། རང་དང་གཞན་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་དང་གསུངས་ལ། རང་དང་གཞན་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་དང་། བདེ་བ་དང་འཕྲད་པར་འདོད་པའི་བྱམས་པ་ལས་སྐྱེ་བས་ན། དེ་གཉིས་བསྒོམ་པ་ལ་འབད་དེ་གསུངས་རེད། ད་འདི་སེམས་བསྐྱེད་ཀྱི་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་ལ་རྒྱས་པར་བསླབ་སྟངས་དེ་རེད་འདུག་ལས། དེའང་མདོ་སྡེ་རྒྱན་ལས་སྙིང་རྗེས་ཆུང་བ་བྱམས་པ་སྟེ། དེ་སྡུག་བསྔལ་ལས་ཡང་དག་གཞན་ཞེས་གསུངས་པ་ལྟར་རོ་གསུངས་རེད། དེ་ད་ལྟ་སེམས་བསྐྱེད་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་ཟེར་མི་དེ་ཡིན་གསུངས་རེད། ད་འདི་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་དེ་ལ་སྤྱིར་བཏང་གྲོགས་སྟོབས་རྒྱུ་སྟོབས་རྩ་བའི་སྟོབས་མཐུ་སྟོབས་དགེ་བ་གོམས་པ་ལས་མི་བརྟན་པ་དང་རྟེན་འབྱུང་བ་ཟེར་མི་འདྲ་རྒྱུ་མང་པོ་བཤད་དགོས་ས་ཡོང་འདུག་དེ་ནས་གཙོ་བོ་དེ་འདི་འདྲ་བྱམས་པ་དང་སྙིང་རྗེ་གཉིས་ལ་བཤད་དགོས་ས་ལྟ་བུ་ཡོང་འདུག་ཚད་མེད་བཞི་ཀ་ལ་བཤད་དགོས་པ་ལྟ་བུ་ཡོང་འདུག་སྟེ། དེ་གང་ལྟར་ཚང་མ་རྒྱུ་རེད་དེ་ཡོད་རེད། ཁ་བཞི་སྟོང་གཅིག་རེད་མི་སྲིད་ཚང་མ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྒྱུ་ལ་འགྲོ་འདོད་མི་ཆེན་འགྲོ་དེ་དུད་འགྲོ་རེད་དེ་རེད་དེ་ལས། དེ་དཔེར་ན་ཚད་མེད་བཞི་ལྟ་བུ་ཉི་མ་རེ་རེ་བཞིན་དུ་ཚད་མེད་བཞི་ལྟ་བུ་གི་དོན་དག་ལ་མ་ཆད་པར་བློ་སྦྱོང་དུད་འགྲོའི་དོ་ཁ་བཤད་ན། དེའང་ཐེག་པ་ཆེན་པོའི་སེམས་བསྐྱེད་རྣལ་མ་རྒྱུད་ལ་སྐྱེ་མཛད་ཀྱི་ད་རྒྱུ་ཡག་ཤོས་འདྲ་ཡིན་ས་རེད། ཚད་མེད་བཞི་ལ་བློ་སྦྱོང་བཟོ་རྒྱུ་དེ། དེ་ཡིན་དུས་དེ་སྡུག་བསྔལ་ལས་ཡང་དག་གཞན་ཞེས་གསུངས་པ་ལྟར་རོ། དེ་ལྟར་ན་སྦྱོང་སྟངས་དེ་ཁ་རོག་ནས་དེ་སྣང་གསུམ་དུ་འདུ་སོང་འདྲ་ཅིག་ཡིན་ན་སྦྱོང་སྟངས་ཅི་འདྲ་བཟོ་ལེ་རེད་ཟེར་ན། དཔེར་ན་སྙིང་རྗེ་འདྲ་ཅིག་ཡིན་ན་སེམས་ཅན་ཐམས་ཅད་ད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དྲན་རྒྱུ་དེ་རེད་ལས། སྡུག་བསྔལ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ། འདོད་པ་ཐོག་ཏུ་མ་བབས་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་འབབ་པའི་སྡུག་བསྔལ། དགྲ། དེ་ནས་བཙན་པོ་དང་འཕྲད་ལས་སྡུག་བསྔལ། གཉེན་དང་བྲལ་བའི་སྡུག་བསྔལ་ལ་སོགས་པ་ད་འཇིག་རྟེན་གྱི་སྡུག་བསྔལ་མང་པོ་ཡོད་རེད་ལ་དེ་ཚོ་རེད། སྡུག་བསྔལ་གྱི་རྒྱུ་ནི་གཙོ་བོ་སེམས་ཐོག་གི་ཉོན་མོངས། དེ་ནི་མི་དགེ་བའི་ལས་དེ་ཚོ་རེད། དེ་ཡིན་དུས་དེ་འདྲའི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དྲན་ནས། དེ་ནས་ད་ལྟ་འདུན་པ་དང་འབྲེལ་བ་ཟེར་བའི་ཅིག་བཟོ་ལ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱའོ་དྲན་ནས་ང་རང་གི་སེམས་ནང་ལ་དམ་བཅའ་ཡོང་ན་ཡོང་དུ་བཟོ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱའོ་སྙམ་དུ་དམ་བཅའ་དང་འབྲེལ་བ་ཟེར་ནས་ཅིག་བཟོ་ལ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་དེ། བླ་མ་དང་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཅིག་སྙམ་དུ། གསོལ་འདེབས་དང་འབྲེལ་བ་ཟེར་ནས་ཅིག་བཟོ་ལ་རེད། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཅིག་དྲན་ནས་རང་གི་སྨོན་ལམ་རང་བཟོ་ནས་སྨོན་ལམ་དང་འབྲེལ་བ་ཟེར་ནས་དེ་འདྲ་བཞི་རེ་བཞི་རེ་བྱས་ནས་སྦྱོང་སྟངས་བྱས་རེད། དཔེར་ན་དེ་འདྲ་རེ་རེ་ལས་ཉིན་རེ་མ་བྱས་པར་བློ་སྦྱོང་ཐུབ་ཁ་བྱས་ན་ཡང་། འདི་སྙིང་རྗེ་ཚད་མེད་ལྟ་བུ་ལ་བློ་སྦྱོང་དང་སྣང་གསུམ་ནང་གི་ཚད་མེད་བློ་སྦྱོང་བཟོ་དུས་དེ་བཞི་རེ་བྱས་ནས་བཟོ་ཡོད་ལེ་རེད། དེ་བཟོ་དུས་འདུན་པ་དང་འབྲེལ་བ། ཅི་མ་རུང་སྙམ་རྒྱུ་དེ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་སྙམ་པ་དེ། དམ་བཅའ་དང་འབྲེལ་བ་ཟེར་དུས་ང་རང་གིས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་ཉོན་ཡིན་དུས་ལས་ཉོན་ངན་པ་དེ་དག་སྤོང་བའི་ཐབས་སུ། དེ་ནས་གཉེན་པོ་ཐེག་པ་ཆེན་པོའི་ལམ་བསྟེན་པའི་སྒོ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱའོ་སྙམ་པའི་དམ་བཅའ་དང་འབྲེལ་བ། དེ་དཀོན་མཆོག་ལ་བདེན་པ་བདར་ནས། དེ་ནས་གསོལ་འདེབས་དང་འབྲེལ་བ། དེ་ནས་རང་གི་སྨོན་ལམ་འདེབས་ནས་སྨོན་ལམ་དང་འབྲེལ་བ་ཟེར་ནས་དེ་འདྲ་བཞི་རེ་བཟོས་ནས། དེ་ཚད་མེད་བཞི་ཀ་ལ་དེ་འདྲ་བཟོས་ནས་ཡང་བྱས་ཡོད་ལེ་རེད། དེ་དཔེར་ན་འོ་བྱམས་པ་འདྲ་ཅིག་བྱེད་འོང་དུས་ཡིན་ན་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་རྒྱུ་རེད་ལས། བདེ་བ་དེ་ད་གནས་སྐབས་ཁོ་རང་ཟག་བཅས་ཀྱི་བདེ་བའང་རེད་དེ། གཙོ་བོ་དེ་དེ་ནི་མཐར་ཐུག་འགྱུར་བ་མེད་པ་ཟག་མེད་ཀྱི་བདེ་བ་དེ་རེད། བདེ་བའི་རྒྱུ་དེ་མཐར་གཏུགས་དགོས་ན་ཅི་རེད་ཟེར་ན། ལས་རྒྱུ་འབྲས་ལ་བླང་དོར་ཚུལ་བཞིན་དུ་ཤེས་ནས། དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་མཛད་ཀྱི་ཆོས་རྣམ་པར་དག་པ་སྒྲུབ་པའི་ཕྱི་དང་ནང་གི་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་དང་འཕྲད་ཐུབ་པར་ཤོག་དྲན་རྒྱུ་དེ་རེད་འདུག་བདེ་བའི་རྒྱུ་དེ། དེ་ལ་ཡང་བཞི་རེ་བྱས་འོང་དུས་ལས། དེ་འདྲའི་བདེ་བ་དང་བདེ་བའི་རྒྱུ་དང་འཕྲད་ཐུབ་ན་ཅི་མ་རུང་སྙམ་པ་འདུན་པ་དང་འབྲེལ་བ་ཟེར། དེ་འདྲའི་བདེ་བ་དང་བདེ་བའི་རྒྱུ་དང་འཕྲད་པར་བྱའོ་སྙམ་པ་དམ་བཅའ་དང་འབྲེལ་བ་ཟེར། དེ་འདྲའི་བདེ་བ་དང་བདེ་བའི་རྒྱུ་དང་འཕྲད་ཐུབ་པ་དེ་དཀོན་མཆོག་མཁྱེན་དྲན་ནས་གསོལ་འདེབས་དང་འབྲེལ་བ། དེ་འདྲའི་བདེ་བ་དང་བདེ་བའི་རྒྱུ་དང་འཕྲད་པར་ཤོག་ཅིག་སྙམ་དུ་སྨོན་ལམ་རྒྱག་རྒྱུ་དེ་སྨོན་ལམ་དང་འབྲེལ་བ་དེ་བྱམས་པ་ཚད་མེད་ལ་བཞི་བཟོ། དེ་རེད། དགའ་བ་ཚད་མེད་ལ་དེ་འདྲ་བཞི། བཏང་སྙོམས་ཚད་མེད་ལ་བཞི་བྱས་ནས་ཚད་མེད་བཞི་ལ་བློ་སྦྱོང་བཟོ་དུས་སྣང་གསུམ་དེ་སྤྱིར་བཏང་མདོ་གི་བློ་སྦྱོང་དང་འདྲ་འདྲ་རེད། དེ་བཟོ་དུས་ཚད་མེད་བཞི་ཀ་བློ་དེ་རེད། བཞི་རེ་བཞི་རེ་བཞི་རེ་བྱས་ནས་སྦྱོང་བ་ས་དེ་འདྲ་ཡང་ཡོད་རེད། དེ་འདྲ་ལ་ཡག་པོ་འདུག་ན་རང་གི་དེ་འདྲའི་བཟོ་སྦྱོང་ལ་ཡིན་ན་མི་ཤེས་རྗེས་སུ་སྤྲང་མི་སྐྱེ་ཡོད་མ། ཉི་མ་རེ་རེ་བཞིན་དུ་དེ་མ་བྱས་པ་བཟོ་ལ་ཡིན་ན་སེམས་ལ་དེ་ནས་བློ་སྟོབས་རྒྱ་ཆེན་གྱིས། དེ་ནས་གོམས་འདུག་ཡོད་ལ་རེད། བསོད་ནམས་རླབས་ཆེན་སྤྲང་མི་ཅིག་བསགས་འདུག་ཡོད་ལ་རེད། དེ་ལས་དེ་དེ་ཡང་དེ་འདྲའི་བཟོ་རེད། ཡང་དེ་བློ་སྦྱོང་རྒྱ་ཙམ་དང་དེ་བཀའ་གདམས་ཀྱི་ཁྲིད་དུས་ཚོད་ནང་དུ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་འདྲ་དང་འདི་ཚད་མེད་བཞི་སྒོམ་རྒྱུ་འདི་ཚོ་ཚང་མ་དེ་སོ་སོ་མདོ་གི་གོ་བ་དེ་ཡིན་བསྡད་པ་ལ། སྔགས་ཀྱི་གོ་བ་དེ་ཕྲན་བུ་ཚུར་བསྲེས་ནས་ཕལ་ཆེར་བཟོས་ཡོང་ལེ་འདྲ་ཡོད་རེད། དེ་དུས་ཚོད་ཀྱི་དམིགས་རིམ་དེ་སྦྱོང་འོང་དུས་ཡང་། རླུང་ལས་གཏོང་ལེན་གཉིས་པོ་རླུང་ལ་བཟུང་ནས་དེ་དེ་འདྲ་བཟུང་དུས་རླུང་ཕར་འགྲོ་ཚུར་འགྲོ་དེ་ལ་དམིགས་པ་གཏད་ནས་དེ་འདྲ་བཟོ་དགོས་ས་ཡང་ཡོད་རེད། དུས་ཚོད་ལྟར་དུ་བྱས་བཞག་ན། དང་པོ། རང་གི་དུས་གསུམ་དུ་བསགས་པའི་བདེ་བ་དང་དགེ་བ། ཡོན་ཏན་ལ་སོགས་པ་བཟང་པོའི་ཆ་གང་དང་ཅི་ཡོད་པ་དེ་དག་ཐམས་ཅད་འོད་ཟེར་དཀར་པོ་ཞིག་གི་ངོ་བོ་རུ་གྱུར་ནས། རང་གི་དབུགས་ཕྱི་རོལ་དུ་གཏོང་བ་དང་མཉམ་དུ། འོད་ཟེར་དཀར་པོ་བསམ་གྱིས་མི་ཁྱབ་པ་འཕྲོས་ནས། དེ་ནས་ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི། དེ་ནས་རྒྱུད་ལ་ཕོག། བདེ་བ་དང་། དེ་ཕོག་སོང་དུས། དེ་ནས་དམྱལ་བ་བཙོ་བསྲེག་གི་སྡུག་བསྔལ་ལས་བྲལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལས་བྲལ་སོགས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཚང་མ་དང་བྲལ་ཏེ་བ་མོ་ལ་ཉི་ཟེར་ཕོག་པ་བཞིན་དུ་བྲལ་ཏེ་བྲལ་ནས་དབུགས་ཕར་གཏོང་དུས་དམིགས་པ་དེ་འདྲ་བཟོ། ཡང་དབུགས་ཚུར་རྔུབ་པ་དང་མཉམ་དུ་སེམས་ཅན་ཐམས་ཅད་ཀྱི་ ད་ལྟ་འདི་དང་པོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་དེ་ཟེར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་དེ་སྒོམ་འོང་དུས། སེམས་ཅན་ཐམས་ཅད་ཀྱི་ལས་ཉོན་མོངས་ན་ཚ་གདོན་བགེགས་རྐྱེན་ངན་བར་ཆད་ལ་སོགས་པ་ཚང་མ་འོད་ཟེར་ནག་པོ་གི་གཟུགས་སུ་བྱས་ནས་རླུང་ཚུར་རྔུབ་པ་དང་མཉམ་དུ་རང་ལ་ཚུར་ལེན། དེ་ནས་སེམས་ཅན་ཐམས་ཅད་ཀྱི་མགོ་ལ་སྐྲ་བཞར་བ་ནང་བཞིན། སྡིག་སྒྲིབ་རྐྱེན་ངན་བར་ཆད་ཚང་མ་མེད་ལེ་བཟོས་ནས་ལྷག་མ་མེད་པར་རང་གིས་ཚུར་བླང་དགོས་ཡོད་དྲན་ནས་རླུང་ནང་དུ་རྔུབ་པ་དང་མཉམ་དུ་ཚུར་འཐེན། རང་གི་བདག་འཛིན་གྱི་གཙོ་བོར་བྱས་པའི་ཉོན་མོངས་པ་ཚང་མ་ཡོངས་སུ་རྫོགས་པ་དེ་གི་ཐོག་ཏུ་ཐིམ་ནས་དེ་དག་ཐམས་ཅད་ནང་ཐིམ་གྱིས་མེད་པར་བཟོས་སོང་དྲན་ནས། དེ་ནས་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་བྱས། དེ་ནས་སེམས་ཅན་ཐམས་ཅད་བདེ་བ་རྒྱུ་འབྲས་དང་འཕྲད། སྡུག་བསྔལ་རྒྱུ་འབྲས་བྲལ་བའི་དོན་དེ་ལ་དམིགས་ནས་རྗེས་སུ་ཡི་རང་དགའ་བ་ཚད་མེད་དུ་བསྒོམ། དེ་བཏང་སྙོམས་ཚད་མེད་དེ་བཀའ་གདམས་ཀྱི་ཁྲིད་དུ་གསུངས་ཀྱི་ནང་དོན་ལ། དེ་མཚམས་ལ་དེ་ལྟ་བུའི་ཚད་མེད་སྔ་མ་གསུམ་དེ་སྒོམ་ས་གི་ཡུལ་རུ་ཡུལ་ཅན་སྒོམ་མཁན་དུ་བྱས་པའི་སྣང་བ་ཐམས་ཅད་མ་དམིགས་པ་སྟོང་ཉིད་ཀྱི་ངང་དུ་དེ་ནས་བློ་དགའ་འོང་གི་དེ་འདི་ལ་བཏང་སྙོམས་ཚད་མེད་ཀྱི་གོ་བ་འགྲོ་ཟེར་ནས་དེ་འདྲ་བྱས་ནས་ཡང་བཞག་འདུག་དེ་འདྲ་བྱས་ནས་སྒོམ་ན་ཡང་དེ་ནས་འགྲིག་འདུག་ལེ་རེད། དེ་འདྲ་བྱས་ནས་བློ་སྦྱོང་ཁ་བྱས་ན། ལོག་འོང་ན་བདག་གཞན་བརྗེ་བ་ཟེར་གྱི་དེ་ཚོ་ཚང་མ་དེ་སེམས་ཀྱི་གནས་ཚུལ་དང་ཉེ་པོ་རེད་བསྡད་དུས་ཇེ་གོམས་གོམས་རེད་འོང་ཡོད་ས་རེད། ཅི་རེད་ཟེར་དུས། དཔེར་ན་རང་ཟེར་རྒྱུ་དེ་ནི་གྲངས་ཀ་ཅི་ཟེར་གྱི་ད་མང་ཟེར་ན་གཅིག་ཁེ་རུ་མ་འདྲ་ཅིག་རེད་བསྡད་ལ་རེད་དུས་ལས་ཉུང་ཉུང་ཅིག་རེད། གཞན་སེམས་ཅན་ཚད་མེད་པ་ཟེར་འདུག་རྒྱུ་དེ་ནི་བརྒྱ་གི་ཚད་ལས་མ་རེད། སྟོང་ཁྲི་འབུམ་བྱེ་བ་ས་ཡ་བྱེ་བ་དུང་ཕྱུར་དུང་ཕྱུར་10། དེ་ནི་ཐེར་འབུམ་ཁྲག་ཁྲིག་འོ་ད་ཟེར་ནས་རྩིས་མི་ཐུབ་འདུག་མི་གི་སེམས་ཅན་མཐའ་མེད་པ་འདྲ་ཅིག་དེ་འདྲ་ཅིག་རེད་བསྡད་བསྡད་རེད། དེ་འདྲའི་གི་དོན་དེ་ལ་བསམ་བློ་ཅིག་གཏོང་དགོས་ལ་ཡིན་ན་རང་གི་གལ་ཏེ་རང་གི་དུས་གསུམ་དུ་བསགས་པའི་དགེ་བ་དང་བདེ་བ་ཡོད་ད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ཕར་གྱི་སེམས་ཅན་རྣམས་ལ་གཏོང་བཞག་དུས། མཐའ་མེད་པའི་སེམས་ཅན་ཡོངས་སུ་རྫོགས་པ་དེ་བདེ་བ་རྒྱུ། བདེ་བའི་རྒྱུ་དང་བདེ་བའི་འབྲས་བུ་དེ་དང་འཕྲད་འགྲོ་བའི་དབང་དུ་བཏང་ན། ང་མི་གཅིག་གིས་དེ་ནི་བདེ་བ་དང་དགེ་བ་ཡོད་ཚད་མཐའ་མེད་པའི་སེམས་ཅན་ཚང་མ་ལ་གཏོང་མི་རུང་འདུག་རྒྱུ་ཅི་ཡོད་དྲན་ནས་སེམས་ནང་ལ་ཡང་དེ་དྲན་ཐུབ་རྒྱུ་རེད། དེ་དྲན་པའི་སྒོ་ནས་དེ་འདྲ་བཟོས་ནས་དམིགས་པ་བཟོས་ནས་ཕར་གཏོང་། དེ་ནས་ཡང་དཔེར་ན་ངན་སོང་གི་སྡུག་བསྔལ་ནས་བཟོད་གླགས་མེད་པ། དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་དཔེ་དེ་མཚུངས་དེ་འདྲ་ཡིན། གྲངས་ཀ་གི་ངོས་ནས་སེམས་ཅན་ཚད་མེད་གྲངས་མེད་པ་དེ་འདྲ་ཡིན་དུས། ཁམས་གསུམ་གྱི་སེམས་ཅན་ཡོངས་རྫོགས་ཀྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ་གལ་སྲིད་ང་མི་གཅིག་གི་ཐོག་འདི་ན་ལ་ལེན་བཞག་དུས་གོ་འདྲ་ཅིག་ཆོད་འགྲོ་ཁ་བཤད་ན། ལེན་མི་ཐུབ་འདུག་རྒྱུ་ཅི་ཡོད་དྲན་ནས། དེ་ནས་རླུང་ཚུར་རྔུབ་པ་དང་མཉམ་དུ་ལ་དེ་འདྲ་བཟོས་ནས་ཚུར་ལེན་ལེན་གྱི་དམིགས་པ་བཟོས་དེ་འདྲ་བཟོས་ན། གང་འོང་དུས། གནས་མིན་སེམས་ཁོང་རུས་པའི་གཏིང་ནས་རང་གི་བདེ་བ་རྒྱུ་འབྲས་དང་བཅས་པ་དེ་གཞན་ལ་གཏོང་ཕོད་འདོད་མི་བྱེད། གཞན་གྱི་སྡུག་བསྔལ་རྒྱུ་རང་གི་བདེ་བ་རྒྱུ་འབྲས་དང་བཅས་པ་དེ་གཞན་ལ་གཏོང་ཕོད་འདོད་མི་བྱེད། གཞན་གྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ་རང་གི་སེམས་ཐོག་ཏུ་ངོ་མ་ལེན་ཕོད་འདོད་མི་བྱེད་ལས་དེ་དེ་འདྲ་བྱས་ནས་བློ་བྱུང་འོང་ལེ་རེད་གསུངས་རེད། དེ་ད་སྤྱོད་འཇུག་གི་ནང་དུ་ལས། དེ་སུ་གཅིག་གིས་མ་ཤེས་ལས་ཀྱི་ཐེག་པ་ཆེན་པོའི་གི་ཆོས་ཀྱི་གསང་བ་ལྟ་བུ་ཡིན་ཟེར་ལེ་རེད་ལས། དེ་ཚད་མེད་ཀྱི་བློ་སྦྱོང་རེད་དེ་ཡོད་རེད་ལ། དེ་ནས་བདག་གཞན་གྱི་བྱང་ཆུབ་སེམས་ཀྱི་བློ་སྦྱོང་ཟེར་མི་ཡང་རེད་དེ་ཡོད་རེད་དེ་ལས། དེ་བྱང་ཆུབ་ཀྱི་སེམས་སྐྱེ་རྒྱུ་གི་རྒྱུ་ཡིན་བྱས་ན་ཆོག་རེད། བྱང་ཆུབ་ཀྱི་སེམས་ཆོས་ཀྱི་སྒོ་ནས་ཚུར་ལེན་ཚར་མཁན་གྱི་གང་ཟག་ཅིག་ལ་ལྟོས་ཡོང་ན། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་སྒོམ་སྟངས་རེ་བྱས་ན་ཡང་གོ་བ་དེ་འདུས་བསྡད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་གསུངས་རེད་དེ། གཉིས་པ་འཕེལ་བའི་རྐྱེན་ཞེས་པ་ནི། ཡང་དག་པའི་དགེ་བའི་བཤེས་གཉེན་བསྟེན་ནས་ཐེག་པ་ཆེན་པོའི་གི་ཆོས་ལ་བློ་སྦྱོང་བ་དང་ནི་དཀོན་མཆོག་ལ་འདོད་པ་དང་གསུངས། འདོད་པ་ཟེར་དུས། དེ་ནི་དཀོན་མཆོག་གི་གོ་འཕང་རང་རྒྱུད་ལ་ཐོབ་པར་འདོད་པ་དང་། སངས་རྒྱས་དཀོན་མཆོག་གི་གོ་འཕང་ཐོབ་པར་འདོད་པ། རང་དགེ་འདུན་དཀོན་མཆོག་བྱང་སེམས་འཕགས་པའི་གོ་འཕང་ཐོབ་པར་འདོད་པ། རང་གི་རྒྱུད་ལ་ཆོས་དཀོན་མཆོག་ཟག་མེད་ལམ་བདེན་དང་དེ་བཞིན་དུ་འགོག་པའི་བདེན་པ་དེ་ལྟ་བུ་རང་རྒྱུད་ལ་ཐོབ་པར་འདོད་པ། དེ་ནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་ལུང་གི་ཆོས་དེ་དེ་ནི་རང་གིས་ཤེས་འདོད་པ་ལྟ་བུ་སྟེ། ཡོན་ཏན་དེ་དག་རང་རྒྱུད་ལ་ཐོབ་པར་འདོད་པ་དེ་ལ་འདོད་པའི་དད་པ་ཟེར། འདོད་པ་དང་ཟེར། ཡིད་ཆེས་པའི་དད་པ་ཟེར་འོང་དུས་དེ་ནས་དཀོན་མཆོག་གི་ཡོན་ཏན། དེ་ནས་ཆོས་ཀྱི་ཕན་ཡོན་དང་ལས་འབྲས་ཀྱི་ཉེས་དམིགས་དང་ཕན་ཡོན་གྱི་ཆ་དེ་ཚོ་ཚང་མ་དེ་བཤད་འོང་དུས། ད་གཙོ་བོ་ད་ལྟ་ཡིད་ཆེས་ཀྱི་དད་པ་ཟེར་འདུག་རྒྱུ་དེ་དཀོན་མཆོག་གི་ཡོན་ཏན་སོགས་དེ་ནས་གོ་འོང་དུས། དེ་ལ་ཡིད་ཆེས་བཟོ། དེ་ལ་ནོར་བ་ཡོད་མ་རེད། བསླུ་བ་ཡོད་མ་རེད་དྲན་ནས་ཡིད་ཆེས་བཟོ་རྒྱུ་དེ་ལ་ཡིད་ཆེས་པའི་དད་པ་ཟེར། དང་བའི་དད་པ་ཟེར་རྒྱུ་དེ་དེ་ཡོན་ཏན་དེ་ནི་སེམས་ལ་ཐོས་པ་དང་མཉམ་དུ་ལས་ཡིད་དང་ངེས་ཡིད་ལ་དང་བ་ཟེར་བ་དེ་ཡིད་དགའ་ལྷང་ངེ་བ་ཅིག་ཡོང་རྒྱུ་དེའི་གོ་བ་དེ་རེད། དེ་ཟེར་འོང་དུས་ཡིད་ཆེས་པའི་དད་པ་ཟེར་བ་དང་གསུངས་རེད། དེ་ནས་མདོ་ལས་འབྱུང་བ་བཞིན་བདུད་ཀྱི་ལས་ཤེས་པར་བྱས་ལ་སྤོང་བ་དང་གསུངས་རེད། ད་ ད་གཙོ་བོ་དེ་མདོ་ཡི་ནང་དུ་བདུད་ཀྱི་ལས་ཟེར་འདུག་མི་དེ། བདུད་ལས་46་ཚར་གྱི་དེ་འདྲ་རྩིས་ཡོད་ལ་རེད་དེ། ཚང་མ་ཡོངས་སུ་རྫོགས་པ་དེ་མཐར་གཏུགས་དགོས་ན་གོ་བ་དེ་གཅིག་འདྲ་ཅིག་རེད། ཅི་རེད་དེ་ཡོད་ལ་རེད་ཟེར་ན། ཐོས་བསམ་སྒོམ་གསུམ་གྱི་བྱ་བ་དེ་དང་ང་རང་གཉིས་པོ་ཁ་ཁ་བྱས་ནས་ཤི་ཐུབ་མི་ཆེན་གྱི་དེ་རྐྱེན་གྱིས་ཅི་སླེབས་ན་དེ་བདུད་ཀྱི་ཆོས་ཀྱི་བར་ཆད་ཟེར་མི་འདྲ་ཅིག་ལ་རྩིས་ཡོད་ལ་རེད། དཔེར་ན། བླ་མས་ཆོས་འདི་ལྟ་བུ་བཤད་དྲན་པ་ལ་སློབ་མས་དེ་མ་ཡིན་པ་ཞིག་ཉན་འདོད་ན་དེའང་བདུད་ཀྱི་ལས་སུ་རིག་པར་བྱའོ་ཟེར་མི་འདྲ། བླ་མས་གནས་འདི་ལྟ་བུ་ལ་ཆོས་ཤིག་བཤད་འདོད་པ་ལ་སློབ་མས་གནས་གཞན་ཞིག་ཏུ་ཉན་འདོད་པ་བྱུང་ན་དེའང་བདུད་ཀྱི་ལས་སུ་རིག་པར་བྱའོ་ཟེར་མི་འདྲ། དེ་ནས་ད་དེ་ལ་སོགས་པའི་གི་ཚིག་དེ་ཚོ་ཚུར་བསྡུས་བསྡུས་བཟོས་དགོས་ན། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་རང་གི་ཆོས་ཀྱི་སྒྲུབ་འོང་དུས་ལས་དེའི་གི་ཚོགས་པ་འདྲ་སྟེ། དེ་ནས་ཕར་ཉམས་ནས། དེ་ནས་གོ་སྐབས་འདྲ་དེ་བརླག་འགྲོ་རྒྱུ་འདྲ་དེ་ལ་དེ་ནས་བར་ཆད་བྱས་ཡོད་ལེ་རེད། དེ་ལ་དེ་རྣམས་བར་ཆད་དུ་ཤེས་པར་བྱས་ནས་སྤོང་བ་དང་གསུངས་རེད། དེ་ནས་དུས་རྒྱུན་དུ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་བདུད་ཀྱི་ལས་མི་འབྱུང་བར་གསོལ་བ་གདབ་པ་དང་། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ཚོ་ད་རྒྱས་ཤོས་དེ་དེ་ནས་སྤྱོད་འཇུག་དེ་རེད་འདུག་ལས། དེ་སོང་དུས་ལས་སྤྱོད་འཇུག་སོགས་ཀྱི་ནང་དུ་འབྱུང་བ་ལྟར་དུ་དེ་ནས་དེ་འདྲ་བྱས་ནས་ད་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀྱི་ཉེས་དམིགས་བསྒོམ་པ་དང་ཟེར། ད་འདི་གའི་མྱ་ངན་ལས་འདས་པའི་ཉེས་དམིགས་བསྒོམ་ཟེར་རྒྱུ་དེ་ཞི་བ་ཕྱོགས་གཅིག་པའི་མྱང་འདས་ཐེག་དམན་གྱི་མྱང་འདས་དེ་ལ་ཟེར་རེད་མི་ཟེར། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་མྱང་འདས་སངས་རྒྱས་ཀྱི་དེ་ནས་མྱང་འདས་དེ་ལ་ཉེས་དམིགས་ཀྱི་ལྟ་དགོས་ལ་མ་རེད། སྐབས་འདི་ཉེས་དམིགས་བསྒོམ་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྫུ་འཕྲུལ་དང་མངོན་པར་ཤེས་པ་ལ་སོགས་པའི་ཡོན་ཏན་དྲན། ཡོན་ཏན་དེ་དག་འབྱུང་རྒྱུ་ཡོད་པ་ལ་ཡིད་ཆེས་བྱེད། དེ་འདྲ་བྱས་ནས་ཡོན་ཏན་དྲན་པར་བྱ་བ་དང་། རང་གཞན་གྱི་དོན་སྒྲུབ་པའི། རང་གཞན་གྱི་དོན་ཐམས་ཅད་འགྲུབ་པའི་སྤྲོ་བ་བྱེད་པ་སྟེ། དེ་འདྲའི་དོན་དག་བདུན་དེ་ལ་བསླབ་དགོས་ལ་རེད་གསུངས་ཏེ་བདུན་ནོ། དེ་ལྟར་བསྒོམས་ན་འཁོར་བའི་ཉེས་དམིགས་མཐོང་བས་སྡིག་པ་བཤགས་པའི་བློ་སྐྱེ་ཞིང་། མྱ་ངན་ལས་འདས་པའི་ཉེས་དམིགས་མཐོང་བས་ཧ་ཅང་སྟོང་པ་ཉིད་ལ་གོམས་པའི་བློ་ལྡོག་ལ། རང་གཞན་གྱི་དོན་རྒྱ་ཆེན་པོ་མཐོང་བས་གསུངས་རེད། དེ་ནི་རང་གི་བཀའ་གདམས་པ་གསུང་རྒྱུ། ཆོས་ལ་སློབ་སྦྱོང་བཟོ་རྒྱུ། མི་ཚེ། དེ་ནི་ད་ལྟ་འདི་གའི་ནང་པ་སངས་རྒྱས་པའི་དགེ་འདུན་གཅིག་གི། དེ་ནས་ལུས་རྟེན་གྱི་ཐོག་ལ་མི་ཚེ་སྐྱེལ་རྒྱུ་དེ། ཡུན་ཐུང་ཚེ་འདི་ཁྱིམ་ཚང་བུ་ཚང་ལྟ་བུ་ཅིག་གི་དོན་ལ་མི་ཚེ་རྫོགས་སོང་བ་དེ་དང་གཏན་ནས་མི་འདྲ། དེ་ནས་ཁྱིམ་མི། དེ་ནས་ལྔ་དྲུག་རེ་ཚོ་ཅིག་གི་དོན་དག་ལས་མི་ཚེ་ཧྲིལ་པོ་དལ་འབྱོར་18་ཚང་བའི་གི་མི་ལུས་རིན་པོ་ཆེ་དེ་མི་བཞི་ལྔ་ལྔ་དྲུག་རེ་ཚོ་ཅིག་གི་དོན་དག་ལས་ཚེ་ཟད་སོང་བ་དེ་དང་མི་འདྲ། རང་གི་དེ་ནས་སྤྱོད་པ་མདོ་ར་དང་མཐུན་པ་བྱས་ནས་ཚུལ་ཁྲིམས་རྣམ་པར་དག་པ་བསྲུང་། དེའི་སྟེང་དུ་ཐེག་པ་ཆེན་པོའི་ཆོས་ལས་ཐོས་བསམ་སྒོམ་གསུམ་བཟོས། སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་དེ་འདྲ་བཟོས་དགོས་ན། དེ་ནི་ཚེ་འདིའམ་ཕྱི་མ་དེའི་ཕྱི་མ་ལ་སོགས་པ་ལ་སེམས་ཅན་བསམ་གྱིས་མི་ཁྱབ་པའི་དོན་ཆེན་པོ་དེ་འདྲ་སྒྲུབ་རྒྱུ་ཡོད་རེད། དེ་ལས་དེ་ནས་ད་དམིགས་ཡུལ་རྒྱ་ཆེན་པོ་དེ་འདྲ་ཡོད་དྲན་ནས་རང་གཞན་གྱི་དོན་རྒྱ་ཆེན་པོ་མཐོང་བས་འཁོར་བ་ལ་སྐྱོ་བ་མི་བྱེད་ཅིང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་མཐོང་བས་གནས་སྐབས་དང་མཐར་ཐུག་གི་འབྲས་བུ་ལ་བྲོད་པ་བྱེད། བྲོད་པ་བྱེད་ཟེར་ན་སྤྲོ་བ་བྱེད་ཟེར། གནས་སྐབས་དང་མཐར་ཐུག་གི་འབྲས་བུ་ལ་བྲོད་པའམ་སྤྲོ་བ་བྱེད་ལ། བླ་མ་དང་དཀོན་མཆོག་ལ་མོས་ཤིང་གསོལ་བ་བཏབ་པས་བདུད་ཀྱི་ལས་མི་འབྱུང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་རླབས་མྱུར་དུ་འཇུག། དེ་ལྟར་འགལ་རྐྱེན་སྤོང་མཐུན་རྐྱེན་སྒྲུབ་པས་བྱང་ཆུབ་ཀྱི་སེམས་འཕེལ་བ་ཡིན་ནོ་གསུངས་རེད། གསུམ་པ་མི་ཉམས་པའི་ཐབས་ལ། ད་ལྟ་དེ་ད་འཕེལ་བའི་རྐྱེན་ཟེར། དེ་མི་ཉམས་པའི་ཐབས་དེ་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་ཚུར་སྐྱེས་ཚར་ནས་དུས་རྒྱུན་དུ་མི་ཉམས་པའི་ཐབས་ཤེས་དེ་ལ་ཅི་དགོས་ལ་རེད་ཟེར་ན། འདི་ལས་ཧ་ལམ་ད་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ནི་སྐྱེས་གྱུར་ཅིག། སྐྱེས་པ་ཉམས་པ་མེད་པའང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་དགོས་ལ་འདྲ་ཅན་གྱི་གོ་བ་ད་ལྟ་དེ་གའི་འདི་བསླབ་བྱ་བརྒྱད་པ་དེ་རེད་འདུག་ལ། བརྒྱད་པ་དེ་དེ་འདྲ་གསུངས་འདྲ་ཅིག་རེད་འདུག་ལ། དེའི་ནང་ནས་གསུམ་པ་མི་ཉམས་པའི་ཐབས་ལ་བླ་མ་དང་དཀོན་མཆོག་ལ་མི་མོས་པར་ཞེ་སྡང་དང་ཕྲག་དོག་གིས་གཞན་གྱི་ཕུན་སུམ་ཚོགས་པ་ལ་མི་བཟོད་ན་ཉམས་ལ་གསུངས་རེད། སེམས་ཅན་གྱི་དོན་ལ་ཆེད་ཆེར་མི་འཛིན་ཞིང་རང་བདེ་བ་དོན་དུ་གཉེར་ན་ཉམས་ལ་གསུངས་རེད། ཉམས་རྫས་ཀྱི་རྐྱེན་དེ་གསུངས་རེད། ཐབས་རྒྱ་ཆེན་པོ་ལ་འབད་མི་ནུས་པར་སེམས་ངོ་འཕྲོད་པ་ཙམ་གྱིས། སེམས་ངོ་འཕྲོད་པ་ཟེར་སེམས་སྟོང་ཉིད་དུ་རྟོགས། ཅིག་སོ་སོ་ད་རིག་ངོ་འདྲ་ཅིག་སྤྲོད་ཙམ་ཅིག་བྱས། དེ་ནས་འདི་སྨོན་འཇུག་གི་བསླབ་བྱ། སྨོན་འཇུག་གི་བློ་སྦྱོང་། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་ཐེག་པ་ཆེན་པོའི་ཆོས་སློབ་སྟངས་སོགས་ད་དེ་འདྲ་མ་བྱས་ནས། ཐབས་རྒྱ་ཆེན་པོ་དེ་འདྲ་ལ་ཐེག་པ་ཆེན་པོའི་ཆོས་ཟེར་གྱི་དེ་ལ་ད་ངོ་མ་བཟོས་ན་བསྡུ་བའི་དངོས་པོ་བཞི་ཟེར་མི། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་མི། སྨོན་འཇུག་གི་བསླབ་བྱ་དང་སྨོན་འཇུག་འདི་སོགས་ལ་བློ་སྦྱོང་སྟངས། ཚད་མེད་བཞི་ལ་བློ་སྦྱོང་སྟངས་སོགས་ཐེག་ཆེན་གྱི་བློ་སྦྱོང་བྱེད་རྩལ་གྱི་སྒོ་འདྲ་དེ་ཧ་ཅང་གི་རྒྱ་ཆེན་པོ་དང་ཐབས་མང་པོ་ཅིག་རེད་བསྡད་དུས་ལ། འདི་ཚོ་ཚང་མ་ལ་ངོ་མ་བྱས་ན་བློ་སྟོབས་ཆེན་པོ་དང་རྒྱ་ཆེན་པོ་བཟོ། གཅིག་ནི་ཐོས་བསམ་བཟོ་ནས་ཤེས་རབ་རྒྱ་ཆེན་པོ། གཉིས་ནི་སྙིང་སྟོབས་ཆེན་པོ། གསུམ་ནི་ཐབས་མཁས་པ་ཟེར་མི་འདྲ་ཅིག་བྱས་ནས་དེ་འདྲ་བྱས་ནས་ཐེག་པ་ཆེན་པོའི་གི་ཆོས་དེ་སྒྲུབ་དགོས་ཀྱི། དེ་ནས་སེམས་ངོ་འཕྲོད་པ་ཙམ་གྱིས་ཆོག་པར་འཛིན་སོང་ན། ཐེག་པ་ཆེན་པོའི་ཆོས་ཉམས་མཛད་ཀྱི་རྐྱེན་རེ་འོང་ནི་རེད་གསུངས་རེད། ཐབས་རྒྱ་ཆེན་པོ་ལ་འབད་མི་ནུས་པར་སེམས་ངོ་འཕྲོད་པ་ཙམ་གྱིས་ཆོག་པར་མཛད་ན་སྙམ་ཞིང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་རྣམས་མི་ཤེས་ཤིང་། རང་དེ་ལྟ་བུའི་ཡོན་ཏན་འཚོལ་བ་ལ་མི་བརྩོན་ན་ཉམས་པས་ན་དེ་དག་གི་གཉེན་པོར་མོས་པ་དང་སྤྲོ་བ་ལ་སོགས་པ་ཅི་རིགས་པ་བསྒོམ་མོ་གསུངས་རེད། དེ་སྨོན་པའི་བསླབ་བྱའོ་གསུངས། གཉིས་པ་འཇུག་པའི་བསླབ་བྱ་ལ་གསུམ་སྟེ། ཡང་བསྡུས་པ་དང་འབྲིང་དང་རྒྱས་པར་བསླབ་པའོ། དེའི་ནང་ནས་དང་པོ་བསྡུས་པ་ནི། སྦྱོར་བ་ལ་ནུས་ཚད་ཀྱིས་སྡིག་པ་སྤོང་ཞིང་དགེ་བ་སྒྲུབ་པ་ལ་བསླབ་གསུངས། ད་འདི་དབུ་མ་ལུགས་དེ་ལ་འདི་འདྲ་ཅིག་ཡོད་ལེ་རེད་འདུག་དེ་ནས་བསླབ་བྱ་དེ་ལ་མཐའ་གཅིག་ཏུ་གཏན་འཁེལ་འདྲ། གྲངས་ཀ་དེ་ཁྲིག་ཁྲིག་ཅིག་མི་བཟོས་ནས། སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚུར་ཞུ་ཚར་དུས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་དེའི་བློ་དེ་མ་ཉམས་པ། དེའི་དམ་བཅའ་དེ་མ་ཉམས་པ་གཞིར་བཞག་གི་ཐོག་ཏུ་དགེ་བ་སྒྲུབ་ཅི་ཐུབ་གོང་དུ་བཞག་ནས་དགེ་བ་ཅི་བསྒྲུབ་ན། དེའི་ཆེད་དུ་ཡིན་དྲན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཡིན་དྲན། སྡིག་པ་སྤོང་ཅི་ཐུབ་གོང་དུ་བཞག་ནས། སྡིག་པ་ག་ཚད་ཅིག་སྤོང་ཐུབ་ན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཡིན་དྲན་ནས། འོ་ད་དེ་ལྷ་འགྲོ་གི་དེ་རེད། དེ་ལས་དབུ་མ་པའི་ལུགས་ཀྱི། དེ་ནས་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་འདི་སྟབས་བདེ་འདྲ་ཅིག་དེ་ནས་གང་ཟག་བློ་རྣོ་རྟུལ་རབ་བར་མ་གསུམ་དེ་ལ། དེ་ནས་སོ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 ་དུ་བཏོན་ནས་དེ་ཅི་ནུས་བྱས་ནས་བསླབ་འདོད་མི་འདྲ་ཅིག་དེ་འདྲ་ཅིག་རེད་འདུག་ལ། ད་བསྡུས་བསྡུས་བྱས་དགོས་ན་དེ་ཡིན་དུས་དང་པོ་ནི་སྦྱོར་བ་ལ་ནུས་ཚད་ཀྱིས་གསུངས་རེད། ཅི་ནུས་གང་ནུས་ཀྱིས་དགེ་བ་སྒྲུབ་ཅི་ཐུབ་གོང་དུ་བཞག་ནས་ཅི་བཟོད་པ་དེ་བྱང་ཆུབ་ཀྱི་ས་ལ་བསྔོ། སྡིག་པ་སྤོང་ཅི་ཐུབ་གོང་དུ་བཞག་ནས་ག་ཚད་སྤོང་བ་དེ་བྱང་ཆུབ་ཀྱི་ས་ལ་བསྔོ་ནས་ད་དེ་བཟོ་དགོས་རེད་གསུངས་རེད། དང་པོ་ནི་སྦྱོར་བ་ལ་ནུས་ཚད་ཀྱིས་སྡིག་པ་སྤོང་ཞིང་དགེ་བ་སྒྲུབ་པ་ལ་བསླབ། དེ་དཔེར་ན་ངས་སུ་ཉན་ཐོས་ཀྱི་སྡེ་སྣོད་ལྟར་དུ་བྱ་དགོས་ལུགས་ཀྱི་འདུལ་བ་གི་བསླབ་བྱ་འདི་གསུངས་འདྲ་ཡིན་ན། དགེ་སློང་དང་དགེ་ཚུལ་དང་དེ་ཚོ་ཚང་མ་ལ་བསླབ་བྱ་གི་རྐང་གྲངས་དེ་ཚད་ངེས་པ་ཅན་འདྲ་བྱས་ནས། དེ་ནས་དགེ་ཚུལ་ལ་འདི་ཚད་དགེ་སློང་ལ་འདི་ཚད་ཟེར་གཏན་འབེབས་བཟོ་དགོས་ཡོད་རེད་ལ། དེ་དཔེ་དེ་མཚུངས་སེམས་ཙམ་པའི་གི་ལུགས་ཀྱི་དབུ་མ་ལུགས་ཀྱི་སེམས་ཙམ་པའི་ལུགས་ཀྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་ཡང་བསླབ་བྱ་དེ་ལ་གྲངས་ཀ་འདྲ་གཏན་འཁེལ་འདྲ་ཁྲིག་ཁྲིག་འདྲ་དེ་འདྲ་འདྲ་ཡོད་འདུག་ལ་རེད་འདུག་ལ། ཡིན་ན་ཡང་དབུ་མ་ལུགས་ཀྱི་དེ་ནས་སེམས་བསྐྱེད་ལ་བློ་སྦྱོང་སྟངས་འདི་ད་ད་ལྟ་ཞུས་པ་བཞིན་དུ་རྨོངས་ཀྱི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བསམ་པ་དེ་ཉི་མ་རེ་རེ་བཞིན་དུ་མ་ཉམས་པ་དེ་གི་གཞི་འཛིན་ས་བཟོ་འོང་དུས་དེ་དེའི་སྟེང་དུ་ན་ལ། དགེ་བ་སྒྲུབ་ཅི་ཐུབ། སྡིག་པ་སྒྲུབ་ཅི་ནུས་བཟོ། དེ་ཚང་མ་དེ་བྱང་ཆུབ་ཀྱི་ས་ལ་བསྔོ། ད་དེ་ཟེར། དབང་མེད་ཀྱི་སྡིག་པ་བྱུང་ན་ཉིན་མོར་བྱས་པ་མཚན་མོར་བཤགས། མཚན་མོར་བྱས་པ་ཉིན་པར་བཤགས་ཤིང་། དགེ་བའི་རྩ་བ་ཅུང་ཟད་རེ་བྱས་པ་ཐམས་ཅད་ཀྱང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་ས་ལ་བསྔོའོ་གསུངས་རེད། སངས་རྒྱས་སུ་བསྔོའོ་གསུངས་རེད། དེ་སྤྱོད་འཇུག་གི་ནང་དུ་གསུངས་པ་བཞིན་དུ་དེ་ངོ་མ་བྱུང་ན། དེ་ནས་ལྟུང་བཤགས་དེ། དེ་ནས་ཚར་རབ་ཏུ་བྱུང་ན་ཉིན་ལན་གསུམ་མཚན་ལན་གསུམ་ཟེར་ལ་རེད། དེ་འདྲ་བྱས་ནས་ཚར་དྲུག་རེ། དེ་ལྟར་མ་བྱུང་ན་ཚར་གསུམ་རེ། དེ་ལྟར་ཡང་མ་བྱུང་ན་ཚར་རེ་རེ་ཚོ་ཆག་མེད་འདྲ་ཞིག་འདོན་ཁ་བྱས་ན། བདེ་བར་གཤེགས་པ་35་དེ་མདུན་གྱི་ནམ་མཁའ་ལ་གསལ་གདབ། དེའི་གི་མདུན་དུ་དེ་ནས་བྱང་ཆུབ་ལྟུང་བཤགས་དེ་དེ་འདྲ་བཟོ་ཡོད་ལ་ཡིན་ན། དེ་ནས་འདི། ཉིན་མོ་བྱས་པ་མཚན་མོ་བཤགས། མཚན་མོ་བྱས་པ་ཉིན་པར་བཤགས་བྱེད་དགོས་ལ་འདྲ། དེ་བཤགས་པ་རེད་འགྲོ་ལ་རེད། དེ་མ་གཞི་དེ་བཟོ་སྟངས་བྱ་ཡི་ལས་གསུངས་འདུག་རྒྱས་པ་བཀའ་དང་། གཞན་ཡང་རྒྱལ་པོ་ལ་སྡོམ་པ་ལས། རྒྱལ་པོ་ཆེན་པོ་འདི་ལྟར་ཁྱོད་ནི་བྱ་བ་མང་བ་བྱེད་པ་མང་བ་སྟེ་ཉིན་མཚན་དུ་སྦྱིན་པ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བར་ལ་བསླབ་པར་མི་ནུས་ཏེ། དེ་བས་ན་རྒྱལ་པོ་ཆེན་པོ་ཁྱོད་ཡང་དག་པར་རྫོགས་པའི་བྱང་ཆུབ་ལ་དད་པ་དང་དོན་དུ་གཉེར་བ་དང་སྨོན་པ་རྟག་ཏུ་དྲན་པར་གྱིས་ལ་ཡིད་ལ་བཟུང་སྟེ་སྒོམས་ཤིག་གཞན་གྱི་དགེ་བ་ལ་ཡང་རྗེས་སུ་ཡི་རང་བར་གྱིས་ཤིག་རྗེས་སུ་ཡི་རང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་རྒྱལ་བ་ཐམས་ཅད་ལ་ཕུལ་ཅིག་ཕུལ་ནས་སེམས་ཅན་ཐམས་ཅད་དུ་ཐུན་མོང་དུ་གྱིས་ཤིག་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་འགྱུར་བ་ཉིན་གཅིག་བཞིན་དུ་བླ་ན་མེད་པའི་བྱང་ཆུབ་ཏུ་བསྔོས་ཤིག་རྒྱལ་པོ་ཆེན་པོ་ཁྱོད་དེ་ལྟར་བྱས་ན་རྒྱལ་སྲིད་ཀྱང་བྱེད་ལ་རྒྱལ་པོའི་བྱ་བའང་ཉམས་པར་མི་འགྱུར་ཞིང་བྱང་ཆུབ་ཀྱི་ཚོགས་ཀྱང་ཡོངས་སུ་རྫོགས་པར་འགྱུར་རོ་ཞེས་གསུངས་སོ་གསུངས། དེ་དེ་འདྲ་རེད་དུས་ལ་རྒྱལ་པོ་འདྲ་ཡིན་ན་དེ་ནི་ཉི་མ་རེ་རེ་བཞིན་དུ་ལ་རྒྱལ་པོའི་གི་བྱ་བ་མང་པོ་ཡོད་ལ་རེད། དེ་རབ་ཏུ་བྱུང་བ་ཡིན་ན་ངོ་མ་བྱས་ན་དེ་ནི་འཇིག་རྟེན་གྱི་བྱ་བ་སྤྲང་མོ་ཅི་མི་དགོས་དུས་ལ་དོན་ཉུང་ཉུང་བྱ་བ་ཉུང་ཉུང་རེད་དེ་དུས་ལ། དང་པོ་ཀུན་སློང་སེམས་བསྐྱེད་ཀྱི་འཕེན་པ་ཡག་མོ་བཟོ། དེ་ནས་མཇུག་ལ་ཡིད་ཆེས་བརྟན་པོ་བཟོ། དེ་བསྔོ་བ་ཡག་མོ་མཚམས་བཞག་དེ་བཟོ་ལ་ཡིན་ན་ངེད་ཚོ་བཤད་གྲྭ་ནང་འདུག་འདུག་མི་འདུག་སོང་ངོ་མ་བཟོས་ན། དགེ་བ་སྒྲུབ་ས་གི་ད་ཁོར་ཡུག་ལས་སྤྲང་མོ་རེད་བསྡད་འདུག་བསམ་བསམ་འདྲ་ཞིག་ཡོད་རེད། ཅི་རེད་ཟེར་དུས། དཔེར་ན་ཉི་མ་རེ་རེ་གི་ལས་ཀ་ལ་བསམ་བློ་ངེད་ཚོ་གཏོང་དགོས་ལ་ཡིན་ན། དེ་ནས་ཆོས་རིམ་མཁས་རིམ་མ་ལ་བསམ་བློ་གཏོང་ཁ་བྱས་ན། དེ་ནས་ཟབ་མདོ་ཚར་གསུམ་འདོན་འགྲོ་ཁ་བྱས་ན་གྲྭ་པ་3000་ཡོད་དུས་ཉི་མ་རེ་ལ་ཟབ་མདོ་3000་ཁ་རོག་འདོན་ཚར་ཡོད་ལ་རེད། གོང་ཀློག་ཚར་སྔ་དྲོ་གསུམ་ཕྱི་དྲོ་གསུམ་འདོན་འགྲོ་ཁ་བྱས་ན། དེ་ནས་གོང་ཀློག་མ་ཚར་6000་ཁ་རོག་དེ་འདྲ་བྱས་ནས་འདོན་ཚར་ཡོད་ལ་རེད། དེ་ནས་གསུང་བསྔོ་ཚར་གཅིག་འདོན་ཁ་བྱས་སམ་བྷོ་ཊ་ཚར་བདུན་རེ་ཚོ་འདོན་ཁ་བྱས་ན་དཔེ་དེ་མཚུངས་དེ་འདྲ་རེད་ཚར་ཡོད་ལ་རེད། དེ་དུས་སེམས་བསྐྱེད་བྱས་སྨོན་ལམ་ལྟར་དེ་འདྲ་བཟོ་བ་ཁ་བྱས་ན། དེ་ནས། བླ་བརྒྱུད་གསོལ་འདེབས་དུས་རྒྱུན་ཆོས་རིམ་གྱི་སྐོར་ལ་དེ་འདྲ་བཟོ་རེ་ལས་མཇུག་ལ་བསྔོ་བ་སྨོན་ལམ་དེ་འདྲ་བཟོ་ལ་རེ་ལས་ཉི་མ་རེ་རེ་བཞིན་དུ། དེ་ནས་དབུ་མ་ནས་བཟུང་སྟེ་གསང་སྔགས་ཀྱི་རྒྱུད་སྡེ་བར་གྱི་བཀའ་པོད་ལྔ་སྔགས་དང་བཅས་པའི་ཆོས་དེ་ལས་མི་ཚང་མ་གི་རྣ་མཆོག་གི་ཉན་ཁ་གི་བཤད་ཟེར་མི་འདྲ་འཆད་ཉན་བཟོ་ནས་ལུས་ངག་ཡིད་གསུམ་ཡོངས་སུ་རྫོགས་པ་དེ། དེ་ནི་ཆོས་ཀྱི་ར་བ་ནང་དུ་ནང་ལས་ཕར་ཚུར་བསྡད་ལས་ཀྱི་ཆོས་དང་འདྲ་གི་རེད་དེ་ལ་རེད། དེ་ནས་དེ་ཚོ་ཚང་མ་གི་གཞི་དེ་ལ་འགའ་རེ་དགེ་ཚུལ་རེད། འགའ་རེ་དགེ་སློང་རེད། དེ་མ་མཐའ་དགེ་བསྙེན་གྱི་སྡོམ་པ་མེད་མཁན་སུ་གཅིག་ཡོད་མ་རེད། དེ་ཡིན་དུས་སྡོམ་པ་ལ་བརྟེན་པའི་དགེ་བ་ཟེར་འདུག་ཚུལ་དེ་སྡོམ་པ་དེ་ཚུར་ཐོབ་རྒྱུ་གི་ཐོབ་ནས་ཕར་གཏོང་རྒྱུ་གི་གཏོང་མ་སོང་གི་བར་དུ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཅི་བྱས་བསྡད་ན་ཡང་སྡོམ་པ་ལ་བརྟེན་པའི་དགེ་བ་ཟེར་འདུག་མེད་ད་རྒྱུན་ཆགས་རེད་དེ་ཡོད་ལ་རེད། གཞན་དག་གི་དགེ་བ་དེ་བཟོ་ཚད་ཀྱི་དགེ་བ་དེ་རེད། སྡོམ་པ་ལ་བརྟེན་པའི་དགེ་བ་ཟེར་འདུག་ཅི་དེ་ཚུར་ཐོབ་ཚར་ནས་ཕར་གཏོང་མ་སོང་གི་བར་དུ་ལས་སྡོམ་པ་ལ་བརྟེན་པའི་དགེ་བ་དེ་རྒྱུན་ཆགས་ཟེར་མི་འདྲ་བྱས་ནས་དེ་འདྲ་བྱས་ནས་སླེབས་བསྡད་དེ་ལས་ངེད་ཚོའི་ཡིད་ཆེས་དེ་དང་། དེ་ནས་བསམ་པ་དེ་གི་ངོས་དེ་ཟིན་ཐུབ་ཁ་བྱས་ན་གྲྭ་པ་དགེ་འདུན་པ་འདི་ཚད་ཀྱི་ཚུལ་ཁྲིམས་དང་ལྡན་ཐོས་པ་བྱས་བསམ་པ་བྱས་དེ་ནས་ཇི་ལྟར་འདོན་འདིར་འཆད་ཉན་བཟོ་དེ་བཟང་གི་བསོད་ནམས་དངོས་པོ་ཕྲ་ཆེན་བསོད་ནམས་རླབས་ཆེན་ཚོགས་བསགས་རླབས་ཆེན་ལས་སྤྲོ་མི་གཅིག་ཉི་མ་རེ་རེ་བཞིན་དུ་སྤྱིར་བཏང་དུད་འགྲོ་རེད་དེ་རེད་དེ་དེ་བཟོ་འོང་དུས་དེ་ལྟ་བུའི་གི་དགེ་བའི་རྩ་བ་དེ་ཚོ་ཚང་མ་དེ་སེམས་ཅན་ཐམས་ཅད་དུ་ཐུན་མོང་དུ་བྱས་ནས་ཉི་མ་རེ་རེ་བཞིན་དུ་སྨོན་ལམ་དང་བསྔོ་བ་དང་གསོལ་འདེབས། དེ་ནས་རྣམ་པར་དག་པ་ཨ་འདྲའི་ནང་ལ་གསོལ་འདེབས་བཟོ་དང་ད་མང་པོ་གསུངས་སོང་ལས་འདི་བཟོ་འདྲ་བཟོ་དེ་བཟོ་དགོས་ལ་ཡིན་ན་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་ཀྱི་དེ་100%་རེད། དེ་འདྲ་ཡིན་དུས་རང་རང་སོ་སོ་གི་རྒྱུད་ཡག་པོ་རེད་འོང་རྒྱུ་རེད། བསྟན་པ་དང་སེམས་ཅན་ལ་དེ་ངེད་ཚོ་སྤྱི་མཐུན་གྱི་ཐོག་ནས་དེ་ནས་བསྟན་པ་དང་སེམས་ཅན་ལ་དེ་ནས་ཕན་ཐོགས་ཡོང་དེ་ཙམ་ཞིག་གི་རྒྱ་ཆེན་པོ་སླེབས་འོང་རྒྱུ་རེད། དེ་ལས་དེ་ནས་བློ་སྟོབས་མཐོན་པོའི་ཐོག་ནས་ཡིད་ཆེས་ཆེན་པོའི་གི་ཐོག་ནས་དེ་དུད་འགྲོའི་དུས་རྒྱུན་སྨོན་ལམ་བཟོ་ལ་ཡིན་ན་དེ་ནི་བྱིན་རླབས་ཀྱི་ཚན་ཁ་བསམ་གྱིས་མི་ཁྱབ་པ་ཡིན་ཤག་པ་རེད། གཉིས་པ་འབྲིང་དུ་བསླབ་པ་ནི། ནག་པོའི་ཆོས་བཞི་སྤོང་ནས་དཀར་པོའི་ཆོས་བཞི་སློབ་པ་ལ་བརྟེན་པ་སྟེ་དཀོན་མཆོག་བརྩེགས་པ་ལས་ཆོས་བཞི་དང་ལྡན་ན་བྱང་ཆུབ་ཀྱི་སེམས་རྒྱས་པར་འགྱུར་ཏེ་ཟེར། ད་འདི་མདོ་ཕྱོགས་ཀྱི་དེ་ནས་བཤད་འོང་དུས་ལས་རྒྱས་ལས་རེད་དུས་ལས་དེའི་ནང་རྒྱས་འགྲོ་རྒྱུ་གི་མདོ་ཕྱོགས་མ་རྒྱས་པ་དེ་ལ་བརྟེན་དགོས་རེད་ཟེར་ཞེས་བཤད་རེད། དེ་ཡིན་དུས་བཞི་གང་ཞེ་ན་བླ་མ་དང་མཆོད་པར་འོས་པ་བསླུ་བ་དང་། རང་གི་བླ་མ་དང་མཆོད་པར་འོས་པ་དེ་དག་ཡོན་ཏན་ཆེན་པོ་ཅན་གྱི་ཞིང་དེ་འདྲ་རྫུན་ལབ་ནས་བསླུ་བ་དང་། གཞན་འགྱོད་པའི་གནས་མ་ཡིན་པ་ལ་འགྱོད་པ་བྱེད་པ་དང་ཟེར། ངོ་མ་བྱས་ན་འགྱོད་འོས་པ་མ་ཡིན་པ་དཔེར་ན་ད་གཅིག་གིས་གྲྭ་པ་བཟོ་དགོས་ག་ཟེར་ན་ཁྱོད་གྲྭ་པ་བཟོ་རྒྱུ་དེ་ནོར་ཚར་ལེ་རེད་ཟེར་མི་འདྲ་དང་། དེ་ནས་གཅིག་གིས་དཔེ་ཆ་བལྟས་ནས་བསྡད་བསྡད་ན་ཁྱོད་དཔེ་ཆ་བལྟས་ནས་འདུག་འདུག་རྒྱུ་དེ་ནོར་ཚར་རེད་ཟེར་མི་འདྲ་དང་། དེ་དེ་གི་བཟོ་ལྟར་འགྱོད་གཞན་འགྱོད་པའི་གནས་མ་ཡིན་པ་ལ་འགྱོད་པ་བྱེད་པ་དང་། དེ་ནས་ཐེག་པ་ཆེན་པོ་ལ་ཞུགས་པའི་སེམས་ཅན་རྣམས་ལ་མི་བསྔགས་པ་དེ་ད་ཐེག་པ་ཆེན་པོའི་གི་ཆོས་དེ་དེ་ནས་ཆོས་རྣམ་དག་མ་རེད་ཟེར་མི་འདྲ། ཐེག་པ་ཆེན་པོའི་གི་དེ་ནས་ལམ་དེ་ལམ་རྣམ་དག་མ་རེད་ཟེར་མི་འདྲ། ཐེག་པ་ཆེན་པོའི་གི་བདེན་དོན་དེ་དེ་ནས་སངས་རྒྱས་ཀྱི་གསུང་མ་རེད་ཟེར་མི་འདྲ། ད་དེ་ཚོ་དངོས་སུ་སྨྲ་བ། དེ་ནས་དེ་ཚོ་ཚིགས་བཅད་ཀྱི་སྒོ་ནས་དེ་ནས་ཚུར་རྩོམ་འོང་རྒྱུ་སོགས་མི་བསྔགས་པ་དང་ཚིགས་སུ་བཅད་པ་མ་ཡིན་པར་འབྱིན་པ་དང་། སྒྱུ་དང་གཡོ་གཞན་ལ་ཉེས་པར་སྤྱོད་ཀྱི་ལྷག་པའི་བསམ་པས་མ་ཡིན་པའོ་ཞེས་སོ། སྒྱུ་དང་གཡོ་ཟེར་གྱི་དེ་རང་གི་ཡོན་ཏན་མེད་བཞིན་དུ་ཡོན་ཏན་གཞན་ལ་མཐོང་ཐབས་བྱེད་པ་དང་། ཉེས་པ་ཡོད་བཞིན་དུ་ཉེས་པ་མི་མཐོང་བར་བྱེད་པ་གཉིས་ལ་གཡོ་སྒྱུ་གཉིས་ཟེར་ལ་རེད་འདུག་ལས། སྒྱུ་དང་གཡོ་གཞན་ལ་ཉེས་པར་སྤྱོད་ཀྱི་ལྷག་པའི་བསམ་པས་མ་ཡིན་པའོ་ཞེས་སོ། དཀར་པོའི་ཆོས་བཞི་ནི་ཆོས་བཞི་དང་ལྡན་ན་ཤི་བ་ཐམས་ཅད་དུ་ཤི་མ་ཐག་ཏུ་བྱང་ཆུབ་ཀྱི་སེམས་མངོན་དུ་འགྱུར་ཞིང་གསུངས་ལ། ད་འདི་གནད་ཆེན་པོ་རེད་འདུག་ལས། ཆོས་བཞི་དང་ལྡན་ན་ཤི་བ་ཐམས་ཅད་དུ་ཟེར་ལ་རེད། ཤི་བ་ཐམས་ཅད་དུ་ཟེར་ཚར་དུས་དུས་ཚོད་རིང་པོ་སྤྲོ་མི་ཟེར་ཚར་ལ་རེད། ད་ལྟ་གི་ཤི་བ་དེའི་ཤི་བ་རྗེས་མ་དེའི་རྗེས་མ་དེའི་རྗེས་མ་ནས་སངས་མ་རྒྱས་ཀྱི་བར་དུ་ལས་ཐེག་པ་ཆེན་པོའི་ཆོས་མི་བརྗེད་ནས་ཐེག་པ་ཆེན་པོའི་ཆོས་དང་མི་འབྲལ་མཛད་ཀྱི་རྒྱུ་བཞི་ཡོད་རེད་གསུངས་རེད། དེ་དུས་ཆོས་བཞི་དང་ལྡན་ན་ཤི་བ་ཐམས་ཅད་དུ་ཤི་མ་ཐག་ཏུ་བྱང་ཆུབ་ཀྱི་སེམས་མངོན་དུ་འགྱུར་ཞིང་བརྗེད་པར་མི་འགྱུར་ཏེ་གསུངས་རེད། བཞི་གང་ཞེ་ན། ཤེས་བཞིན་དུ་རྫུན་དུ་མི་སྨྲ་བ་དང་གསུངས་རེད། དེ་མི་ཤེས་ནས་རྫུན་རེད་འགྲོ་རྒྱུ་དེ་དེ་ཅི་བྱེད་མེད་རེད་ལས། ཤེས་བཞིན་དུ་ད་རྫུན་མི་སྨྲ་བ་དང་གཅིག་གཡོ་སྒྱུ་མེད་པའི་སྒོ་ནས་སེམས་ཅན་གྱི་དྲུང་ན་ལྷག་པའི་བསམ་པས་གནས་པ་དང་ཟེར། སེམས་ཅན་ཚང་མ་ཡག་པོ་བྱུང་ན་སྐྱིད་པོ་བྱུང་ན་སེམས་ཅན་ཐམས་ཅད་དྲིན་ཆེན་ཡིན་དྲིན་ལན་འཕྲོད་དགོས་དྲན་རྒྱུ་གི་ལྷག་བསམ་རྣམ་དག་གི་ཐོག་ནས་དེ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་མཉམ་དུ་བསྡད་བསྡད་རན་འདྲ་ཅིག་དེ་ལས་བློ་སྦྱོང་རྒྱུ་དང་གཉིས། བྱང་ཆུབ་སེམས་དཔའ་ཐམས་ཅད་ལ་ད་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་མཁན་གྱི་བྱང་ཆུབ་སེམས་དཔའི་དགེ་འདུན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ལ་རང་གི་སྟོན་པ་ལྟ་བུ་འདུ་ཤེས་བྱེད་ཅིང་དེ་དག་གི་ཡང་དག་པའི་བསྔགས་པ་དེ་དེ་དག་གི་ཡོན་ཏན་ཕྱོགས་བཞིར་བརྗོད་པ་དང་གསུམ་རེད། སེམས་ཅན་རྣམས་ཡོངས་སུ་སྨིན་པར་བྱེད་པ་དེ་སེམས་ཅན་ཐེག་པ་ཆེན་པོའི་ཆོས་ལ་མ་དད་པ་རྣམས་དད་ལུས་བྱེད། དད་པ་རྣམས་དད་པ་གོང་ནས་གོང་དུ་འཕེལ་བ་ལ་སོགས་པའི་སྒོ་ནས་ཐེག་པ་ཆེན་པོའི་མཐོང་ལམ་ཤེས་རུང་ལྟ་བུ་རེ་ཐག་ཅི་དྲག་བཟོ་རྒྱུ་དེ་སྨིན་པར་བྱེད་པ་དེ་དག་ཉི་ཚེ་བའི་ཐེག་པར་མི་འདོད་པར་བླ་ན་མེད་པའི་བྱང་ཆུབ་ཡང་དག་པར་འཛིན་དུ་འཇུག་པའོ་ཞེས་གསུངས་པས་ན། ད་དེ་བཞི་དང་མ་བྲལ་ལ་བྱས་ན་དེ་ཤི་བ་ཐམས་ཅད་དུ་ཐེག་པ་ཆེན་པོའི་ཆོས་དང་བྲལ་འགྲོ་ལེ་རེད་གསུངས་ནས་དེ་དག་སྤོང་བ་དང་བསྟེན་པ་ལ་བསླབ་པའོ་གསུངས། དེ་འབྲིང་པོ་རེད། གསུམ་པ་རྒྱས་པར་བསླབ་པ་ལ་གསུམ་ལ་དང་པོ་འཇུག་པ་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་ནི་སྨོན་པ་སེམས་བསྐྱེད་ལ་བློ་ཞུགས་ལ་དེ་འཕེལ་བའི་ཐབས་ཚོལ་ཞིང་ཉམས་པའི་རྒྱུ་སྤོང་བ་དང་གསུངས་རེད། དང་སྨོན་པ་སེམས་བསྐྱེད་དེ་ལ་བློ་སྦྱོང་། དེ་འཕེལ་བའི་ཐབས་འཚོལ་ཞིང་ཉམས་པའི་རྒྱུ་དེ་རྣམས་སྤོང་བ་དང་། འཁོར་བའི་སྡུག་བསྔལ་དང་མྱ་ངན་ལས་འདས་པའི་ཉེས་དམིགས་སྒོམ་ཞིང་སེམས་ཅན་ཐམས་ཅད། འཁོར་བ་ལས་མྱུར་དུ་བསྒྲལ་བ་དང་མྱ་ངན་ལས་འདས་པ་ལ་ཟས་དུག་ཅན་ལྟར་ལྡོག་པའོ། འདི་མྱ་ངན་ལས་འདས་པ་ལ་ཟས་དུག་ཅན་ལྟར་དུ་སྒོམ་ཞིང་ཐེག་དམན་གྱི་མྱང་འདས་དེར། གཉིས་པ་འཕེལ་བའི་རྐྱེན་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དང་བཅས་པ་དྲན་པར་བྱས་ལ་ཉིན་ལན་གསུམ་མཚན་ལན་གསུམ་དུ་ཡན་ལག་བདུན་པ་བྱའོ་གསུངས། ཡན་ལག་བདུན་ཟེར་རྒྱུ་ནི་ཕྱག་འཚལ་བ། མཆོད་པ་ཕུལ་བ། སྡིག་པ་བཤགས་པ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་རྒྱུ། དེ་ནས། ཆོས་མི་དར་འདུག་ས་འདྲ་དང་། དེ་བཞིན་དུ་ཆོས་མི་ཤེས་འདུག་ས་དེ་རྣམས་ལ་ཆོས་གསུང་རོགས་གྱིས་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་བསྐུལ་མ་འདེབས་རྒྱུ། དེ་ནས་ད་ལྟ་འདི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་བསྟན་པ་དང་འགྲོ་བའི་དོན་དུ་མྱ་ངན་ལས་མི་འདའ་བར་ཡུན་རིང་དུ་བཞུགས་རོགས་གྱིས་ཟེར་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་རྒྱུ། དེ་ནས་དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ་དང་བཅས་ཏེ་དེའི་དོན་དུ་ཡན་ལག་བདུན་རེད། དེའང་རྒྱས་པ་ནི་བཟང་སྤྱོད་དང་གསུངས་ལ། བཟང་སྤྱོད་ཀྱི་ནང་དུ་ན་ལ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར། དེ་ནས་མི་རིམ་པ་བཞིན་དུ་འདོན་འགྲོ་ལ་ཡིན་ན། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འོད་ཟེར་གྱི་དེ་མ་ཐུག་གི་མགོ་དེ་ནང་ལ། དེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར་རྒྱུ་གི་ཡན་ལག་བདུན་ཆ་ཚང་ཡོད་རེད། བཟང་སྤྱོད་ཀྱི་མགོ་དེ་ནང་ལ་བཟང་སྤྱོད་དང་། ཡང་ན་བྱང་ཆུབ་ལྟུང་བཤགས་སམ། ཡང་ན་བྱམས་པའི་སྨོན་ལམ་མམ། སློབ་དཔོན་ཀླུ་སྒྲུབ་ཀྱི་ཚིགས་བཅད་20པའམ། སློབ་དཔོན་ཞི་བ་ལྷ་ཡི་སྤྱོད་འཇུག་གི་ནང་དུ་ན་ལ་ཡང་ཐེག་ཆེན་སེམས་བསྐྱེད་ལེན་རྒྱུ་གི་སྔོན་འགྲོ་དུ་ན་ལ་ཡན་ལག་བདུན་པ་གྱིས་གསུངས་པ་རེད། དེ་ཡིན་དུས་སློབ་དཔོན་ཞི་བ་ལྷ་ཡི་སྤྱོད་འཇུག་གིས་བྱའོ། དེ་ཙམ་མི་ལྕོགས་ན་ཁོ་བོའི་མཁན་པོས་མཛད་པའི་ཟེར། ཁོ་བོའི་མཁན་པོ་ཆོས་ཀྱི་ས་བོན་ཁོ་བོའི་མཁན་པོ་ཁ་ཆེ་པཎ་ཆེན་ཤྲཱི་བྷ་དྲ་གསུངས་ཟེར། དེ་ཡིན་དུས་དེས་མཛད་པའི་ཡན་ལག་བདུན་པའམ། ཡང་ན་ཆོས་ཀྱི་ས་བོན་ཁོ་བོས་བཤད་པའི་ཆོས་སྤྱོད་10པ་ལ་འབད་པར་བྱའོ། ཆོས་སྤྱོད་10པ་ཟེར་རྒྱུ་དེ་དེའི་ཡན་ལག་བདུན་དེའི་ཁ་དུ་ན་ལ་སྐྱབས་འགྲོ། སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། དེ་གསུམ་ཡང་བསྣན་ཡོང་དུས་ལས་ཆོས་སྤྱོད་10ཟེར་མི་རེད་འགྲོ་རེད། ད་ལྟའི་འཕེལ་བའི་རྐྱེན་དེ་འཕེལ་ཟེར་རྒྱུ་དེ། དེ་རིང་གི་ང་རང་གི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དེ་སང་ཉིན་དེ་ལས་ལྷག་ཟེར་གྱི་རེད། ད་ལོ་གི་ང་རང་གི་རྒྱུད་ལ་ཡོད་དེ་ལས་ཀྱི་བྱང་ཆུབ་ཀྱི་སེམས་དེ་ལོ་རྗེས་མ་ལ་དེ་ཡི་ལྷག་ཟེར་གྱི་རེད། དེ་ནས་ང་རང་ཕོ་གསར་རེད་ནས་ད་ལྟ་ལོ་ཆུང་ཆུང་རེད་འདུག་ཟེར་གི་དེའི་གི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དེ་བླ་རྒན་མགོ་སེར་སེར་རེད་འོང་དུས་དེ་ཡི་རག་ཚེ་ཡར་རྒྱས་འགྲོ་ཚར་མི་ཅན་གྱི་དེ་རེད་ཟེར་གི་རྐྱེན་དེ་ལ་ཉི་མ་རེ་རེ་བཞིན་དུ་ཡན་ལག་བདུན་པའམ་ཆོས་སྤྱོད་10པ་དེ་ཆག་མེད་བྱས་ནས་དེ་བློ་སྦྱོང་རྒྱུ་དེ་རེད་གསུངས། གཞན་ཡང་བཤེས་པའི་རིགས་སྣ་ཚོགས། བཤེས་པའི་རིགས་སྣ་ཚོགས་ནས་འབྱུང་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ཅི་ནུས་སུ་བསླབ་པའོ། གསུམ་པ་མི་ཉམས་པའི་ཐབས་ནི་ནམ་མཁའི་སྙིང་པོའི་མདོ་ལས་འབྱུང་བའི་རྩ་བའི་ལྟུང་བ་རྣམས་དང་དཀོན་མཆོག་བརྩེགས་པ་ལ་སོགས་པ་མདོ་གཞན་ནས་འབྱུང་བའི་རྩ་བ་དང་ཡན་ལག་གི་ལྟུང་བ་རྣམས་གཉེན་པོ་ཕྱིས་ལ་མི་འབྱུང་བར་བྱ་བ་དང་། དེ་བཞིན་གཤེགས་པའི་ཡི་གེ་100པ་ལ་སོགས་པ་སྡིག་པ་དང་ལྟུང་བ་འདག་པའི་ཐབས་སྣ་ཚོགས་ལ་བསླབ་པར་བྱའོ་གསུངས་རེད། ད་དེ་རྣམས་རེ་རེ་བཞིན་དུ་བཤད་ནའང་དུས་ཚོད་འདྲ་ཡང་འགོར་གྱི་འགྲོ་འདུག་དེ་ནས་ད་བཤད་ཤོག་ཤོག་ཟེར་མི་འདུག་ད་ལྟ་བཟང་སྤྱོད་མགོ་གི་ཡན་ལག་བདུན་པ་འགྲུབ་དང་། དེ་ནས་ལྟུང་བཤགས་ཚར་གསུམ་རེ་འདོན་གྱི་འགྲུབ་དང་། དེ་ནས་ཆོས་སྤྱོད་10པ་དེ་ས་ཆ་སྐམ་པོ་ནང་ལྟ་ལས་ཡིན་ན་ཡོད་རེད་ལས་དེ་ཚོ་འདོན་གྱི་འདྲ་དང་། དེ་འདྲ་ཚོ་ནི་ད་གང་ལྟར་སྦྱོང་སྟངས་ག་འདྲ་བྱས་ན་ཡང་འདྲ་དེ་ཉི་མ་རེ་ལ་ཐེག་པ་ཆེན་པོའི་གི་བློ་སྦྱོང་དེ་ཐེངས་རེ་རེ་ཚོ་ལ་ཐ་ན་མི་བརྗེད་ལས་ཀྱི་ཐོན་བསྡད་ན་དེ་ཡག་མོ་སྤྲོ་མོ་ཡོད་ལ་རེད་དེ་ལས། སྣ་ཚོགས་ལ་བསླབ་པར་བྱའོ་ཞེས་བྱ་བ་གསུངས་སོ།